དེ་རིང་བགྲོ་གླེང་ཚོགས་འདུ་དེའི་ཚོགས་ཐེངས་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། དེ་རིང་ཚོགས་ཐེངས་གཉིས་པའི་གི་གཏམ་བཤད་གནང་མཁན་གསུམ་གྱི་ངས་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཐོག་མ་དེ་བསྟན་འཛིན་དཔལ་མོ་ལགས་ཡིན་ན། དེ་སྔ་སུ་ཇཱ་སློབ་གྲྭར་དགེ་རྒན་ལོ་གསུམ། ལོ་གསུམ་དང་ཕྱེད་ཀ་གནང་ཡོད་རེད། དེ་ནས་རྗེས་ཁ་བ་དཀར་པོ་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཡང་ལོ་གསུམ་ཕྱག་ལས་གནང་། ཨ་ནི་དེ་ནས་བྱས་ཨ་ནི་སྲིད་ཞི་ལས་བྱེད་འཛུལ་བྱས་འཛུལ་བ་དང་ཕལ་ཆེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ད་ལྟའི་བར་དུ་ཕྱག་ལས་གནང་བཞིན་ཡོད་རེད། གསུང་བཤད་གནང་མཁན་གཉིས་པ་ད་ལྟ་བསྟན་འཛིན་བདེ་ལྡན་ལགས་འདྲ་པོ་ཆ་བཞག་ན། བོད་ནས་མར་འབྱོར་བྱས་དེ་སྔ་ནོར་བུ་གླིང་ག་ལ་ཉམས་ཞིབ་པའི་ངོ་བོ་ཐོག་ནས་ལོ་བཞི་ཕྱག་ལས་གནང་ཡོད། དེ་ནས་བོད་ཀྱི་དཔེ་མཛོད་ཁང་ལ་ཡང་ལོ་དྲུག་ཉམས་ཞིབ་པའི་ངོ་བོ་ཐོག་ཕྱག་ལས་གནང་། དེ་ནས་ཐའེ་ཝན་ལ་ལོ་གཅིག་སློབ་སྦྱོང་ཕེབས། ཐའེ་ཝན་རྗེས་ཚུར་འཁོར་བའི་རྗེས་ཡང་ཐོག་མར་བདེ་སྲུང་ལས་ཁུངས་བྱས། དེ་ནས་སྲིད་བྱུས་ཉམས་ཞིབ་ཁང་ལ་ཕྱག་ལས་མུ་མཐུད་གནང་བསྡད་ཡོད་རེད། ཉམས་ཞིབ་པའི་ངོ་བོ་ཐོག་ད་གསུང་བཤད་གནང་མཁན་གསུམ་པ་བསྟན་འཛིན་ནོར་བུ་ལགས་ཆ་བཞག་ན་དེ་སྔ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཕལ་ཆེར་ལོ་བརྒྱད་ཅིག་ཉམས་ཞིབ་པའི་ངོ་བོ་ཐོག་ནས་ཕྱག་ལས་གནང་ཡོད་པ་དང་། དེ་ནས་ཨ་རིའི་ Tufts University་ལ་ལོ་གཉིས་སློབ་སྦྱོང་སྤེལ། དེ་ནས་ཚུར་འཁོར་བའི་རྗེས་ལ་ད་ལྟའི་ཆར་སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་པའི་ངོ་བོ་ཐོག་ནས་ཕྱག་ལས་གནང་བཞིན་ཡོད་རེད། ད་ཕལ་ཆེར་ངོ་སྤྲོད་མདོར་བསྡུས་འདི་ཙམ་ཞུ་ཡིན། ཨ་ནི་དེ་རིང་གི་ཚོགས་ཐེངས་འདི་གི་དུས་ཚོད་སྐོར་ལ་ངོ་སྤྲོད་ཞུས་པ་ཡིན་ན། གསུང་བཤད་གནང་མཁན་ཚང་མས་ཀྱི་སྐར་མ་20་20་གསུང་བཤད་གནང་ཡ་བྱས། དེ་ནས་འདི་གི་རྗེས་ལ་ཆུ་ཚོད་ཕྱེད་ཀ་ཅིག་ང་ཚོ་དྲི་བ་དྲིས་ལན་དུ་བཀག་བཞག་ཡོད། གསུང་བཤད་གནང་མཁན་ཐོག་མ་དེ་བསྟན་འཛིན་དཔལ་མོ་ལགས། བསྟན་འཛིན་དཔལ་མོ་ལགས་ཀྱི་བརྗོད་གཞི་དེ་བོད་ནང་དུ་བོད་མིའི་སྐད་ཡིག་གནས་སྟངས། བསྟན་འཛིན་དཔལ་མོ་ལགས་གསུང་བཤད་གནང་རོགས་ཞུ། ཐོག་མར་དེ་ལ་སྲི་ཞུ་བ་ལས་རོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་གོང་དུ་དོན་གྲུབ་ལགས་གསུངས་བཞིན་སོང་ང་རང་གི་བརྗོད་གཞི་དེ་སྤྱི་ཡོངས་ནས་བོད་ནང་དུ་ཡོད་པའི་ང་ལྟར་བོད་ཀྱི་སྐད་ཡིག་གི་གནས་སྟངས་ཐོག་ལ་ད་ཉམས་ཞིབ་བྱེད་བཞིན་པ་ཡིན། ཨ་ནི། ད་ཚང་མ་ལ་མར་སྤྱན་འབུལ་ཞུ་ཡས་དེ་ད་ལྟ་སྐབས་སུ་བབས་པའི་ང་རང་གི་ཉམས་ཞིབ་ཀྱི་བརྗོད་གཞི་དེ་ཨ་ནི་རྒྱ་ནག་གི་སྐད་ཡིག་སྤྱི་དང་ལྷག་པར་དུ་བོད་ནང་གི་བོད་ཀྱི་སྐད་ཡིག་གི་གནས་སྟངས་ག་འདྲ་ཡོད་མེད་དེའི་ཐོག་ལ་ཉམས་ཞིབ་བྱས་ཡོད། ཨ་ནི་ང་རང་གི་ཉམས་ཞིབ་ཀྱི་སྒྲོམ་གཞི་དེ་རྣམ་པ་ཚོ་ལ་རོབ་ཙམ་ཞུས་པ་ཡིན་ན། ཐོག་མ་དེ་ལ་ངོ་སྤྲོད་བྱས། ཨ་ནི་དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་དེ་ག་ནང་བཞིན་གྱི་ཁྲིམས་ཡིག་གཞན་དག་གི་ནང་ལོགས་ལ་མི་རིགས་ཚང་མས་ཀྱི་ཨ་ནི་སྐད་ཡིག་ལ་རང་དབང་དང་ཐོབ་ཐང་ག་འདྲ་གནང་ཡོད་མེད་དེའི་ཐོག་ལ་གཅིག་བྱས། ཨ་ནི་དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་ཡོད་པའི་གི་སྐད་ཡིག་གཞན་པ་མང་པོ་ཡོད་རེད། གྲངས་ཉུང་མི་རིགས་55་ཙམ་ཡོད་རེད། དེ་ན་ད་གང་ལྟར་སྐད་ཡིག་དེ་ཚོ་ཚང་ད་གང་འགའ་ཤས་ཀྱི་གནས་སྟངས་ག་འདྲ་ཡོད་མེད་བྱས། ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་འགའ་ཤས་ཅིག་བྱས། དེ་ནས་བོད་ནང་གི་བོད་ཀྱི་སྐད་ཡིག་གི་གནས་སྟངས་དང་ཨ་ནི་གཞིས་བཞུགས་བོད་མི་ཚོའི་སྐད་ཡིག་གསོན་པོ་གནས་པའི་གི་འབད་བརྩོན་ག་འདྲ་གནང་གི་ཡོད་པ། དེའི་གི་རྐྱེན་གྱིས་ཨ་ནི་རེ་བ་ག་འདྲ་ཅིག་ཡོད་མེད། ཨ་ནི་མཇུག་སྡོམ་འདི་ང་རང་གི་ཉམས་ཞིབ་ཀྱི་སྒྲོམ་གཞི་ཅིག་ཡིན། ད་ད་རིང་ང་ཚོ་དུས་ཚོད་རྐྱེན་པས་ཨ་ནི་འདིའི་ནང་ལོགས་ནས་ང་རང་ནང་གསེས་གཉིས་ཐོག་ལ་ཨ་ནི་རྣམ་པ་ཚོ་ལ་ཞུ་ཡས་ཡིན། དེ་ག་རེ་ཡིན་ཞུས་པ་ཡིན་ན། བོད་ནང་དུ་ཡོད་པའི་བོད་ཀྱི་སྐད་ཡིག་གི་གནས་སྟངས་དེ་ཨ་ནི་ག་འདྲ་ཆགས་ཡོད་མེད་དང་། ཨ་ནི་དེའི་མཉམ་དུ་གཞིས་བཞུགས་བོད་མི་ཚོས་ཡང་ཨ་ནི་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཐོག་ལ་ཨ་ནི་ཕྱག་ལས་ག་འདྲ་གནང་གི་ཡོད་མེད་དེའི་ཐོག་ལ་ཅིག་ཞུ་ཡས་ཡིན། ད་ངོ་སྤྲོད་མདོར་ཅིག་ཞུས་པ་ཡིན་ན། ང་ཚོ་སྤྱི་བཏང་འཛམ་བུ་གླིང་ནང་ལོགས་ལ་སྐད་ཡིག་ཧང་སང་མང་པོ་ཡོད་རེད། 6000་ལྷག་ཅིག་ཡོད་རེད། ཡིན་པ་ཡིན་ནའི་འཛམ་བུ་གླིང་ནང་སྐད་ཡིག་ཚང་མ་ཅིག་ག་འདྲ་རེད། སྐབས་དང་དུས་ལ་བསྟུན་བྱས་ནས་གང་ལྟར་འཕོ་འགྱུར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་འདི་རྦད་ད་འཇིག་རྟེན་ཆོས་ཉིད་རེད། འདི་ལ་ང་ཚོ་བཀག་ཡས་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་སྐད་ཡིག་འགའ་ཤས་རྒྱུ་མཚན་འདྲ་མིན་ལ་བརྟེན་ནས་ཡར་རྒྱས་གོང་འཕེལ་འགྲོ་གི་ཡོད་རེད། ཡིན་ནའི་འགའ་ཤས་ཉམས་རྒུད་འགྲོ་གི་ཡོད་རེད། རིམ་པས་རྩ་བརླག་ཏུ་འགྲོ་གི་ཡོད་རེད། ད་དེ་འདྲའི་གི་གནས་སྟངས་ནང་ལོགས་ལ་ང་ཚོ་ ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ཡང་གོང་དུ་ཞུས་པ་ནང་བཞིན་ཨ་ནི་སྐད་ཡིག་མ་འདྲ་བ་100་ལྷག་ད་130་དེ་འདྲས་ཡོད་རེད་རེད་བ། ད་དེ་ཚོའི་ནང་ལོགས་ལ་ཡང་གནས་སྟངས་དེ་དེ་བཞིན་རེད། ད་གང་ལྟར་འགའ་ཤས་དཔེ་ཉམས་རྒུད་འགྲོ་གི་ཡོད་རེད། རྩ་བརླག་ཏུ་འགྲོ་བའི་ཉེན་ཁ་སླེབས་བསྡད་ཡོད་རེད། ཨ་ནི་རེ་གཉིས་ཨ་ནི་ཡར་རྒྱས་གོང་འཕེལ་ཞིག་འགྲོ་གི་ཡོད་རེད། ད་གནས་སྟངས་དེ་འདྲ་ཅིག་གི་འོག་ལ་ད་བོད་ནང་དུ་ཡོད་བོད་ཀྱི་སྐད་ཡིག་གི་གནས་སྟངས་དེ་ད་ག་འདྲས་ཅིག་ལ་ཆགས་ཡོད་མེད་ཞུ་ཡས་ཡིན། ད་ང་རང་གི་ཉམས་ཞིབ་ཀྱི་གཞི་བཞག་ས་དེ་གཙོ་བོ་དེ་བོད་ནང་དུ་ཡོད་པའི་གི་མཁས་དབང་དང་བླ་ཆེན་ཁག་རེད་བ། དེ་ནང་ལོགས་ལ་ཨ་ནི་དགེ་རྒན་ཡིན་ནའི་རེད། རྩོམ་པ་པོ་ཡིན་ནའི་རེད། ཨ་ནི་དེང་དུས་ང་རང་ཚོ་འདྲ་བོ་རེད་བ། མི་མང་དཀྱུས་མ་ནས་ཡིན་པ་ནས་ཁོ་རང་ཚོའི་གི་བསམ་ཚུལ་བྲིས་གནང་ཤོག་དང་། དེ་ནང་བཞིན་གྱི་རྒྱ་ནག་གཞུང་ལ་ཡ་ཨ་ནི་ཞུ་ཡིག་ཕུལ་བཞག་རྒྱུ། སྙན་ཞུ་ཕུལ་བཞག་རྒྱུ་རེད་བ། ད་དེ་འདྲས་ལ་ཨ་ནི་གཞི་གཙོ་བོ་བཞག་དེའི་མཉམ་དུ་ལ་ཨ་ནི་རྒྱ་ནག་གཞུང་གི་གང་ལྟར་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། ཁོ་རང་ཚོས་བཏོན་བཞག་པའི་གི་ཡིག་ཆ་ཁག་ཡིན་པ་ཡིན་ནའི་རེད། དེ་ཚོ་ལ་གཞི་གཅིག་བཞག་གི་ཡོད། དེ་ནས་གསུམ་པ་དེ་ཨ་ནི་ང་ཚོ་བོད་པ་མ་ཡིན་པའི་གི་ད་གང་ཕྱི་རྒྱལ་བ་ཚོས་གི་ཉམས་ཞིབ་མཐིལ་ཕྱིན་པ་གནང་བཞག་རྒྱུ་དེ་ཚོ་ལ་ཨ་ནི་གཞི་བཞག་གི་ཡོད། ད་དེ་ཚོ་གསུམ་ལས་ལྷག་པ་ཅིག་ང་ཚོ་ད་ང་ཚོ་ལས་བྱེད་ཚང་མ་སྤྱི་ཡོངས་གཅིག་མཚུངས་རེད། ང་རང་ད་རྒྱ་གར་ནང་ལོགས་ལ་བོད་ནས་གསར་དུ་འབྱོར་བའི་བོད་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་རྩ་ལ་བཅར་ནས་ཨ་ནི་ས་གནས་ས་ཐོག་གི་གནས་སྟངས་ག་འདྲས་ཡིན་མིན་དེའི་ཐོག་ལ་ང་ཚོ་བཅར་འདྲི་ཞུས་རྗེས་གང་ལྟར་ང་རང་ཚོ་ཉམས་ཞིབ་ལ་ཡི་གནས་ཚུལ་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད། ད་ཐོག་མ་དེ་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ང་ཚོ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལོགས་ལ་དོན་ཚན་བཞི་པའི་ནང་ལོགས་ཨ་ནི་གསལ་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་མི་རིགས་སོ་སོ་ལ་རང་ཉིད་ཀྱི་སྐད་ཡིག་དེ་གང་ལྟར་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་གི་གང་ལྟར་ཐོབ་ཐང་དང་རང་དབང་ཡོད་པ་དེ་ཨ་ནི་གསལ་ཞིང་གསལ་བ་ཅིག་གསལ་ཡོད་རེད། དེ་དང་མཉམ་དུ་ཨ་ནི་ང་ཚོ་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡང་དོན་ཚན་མི་ཉུང་བ་ཅིག་གང་ལྟར་མི་རིགས་ཚང་མའི་གི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་ལ་ཨ་ནི་དེ་འདྲས་ཀྱི་དོན་ཚན་མང་པོ་ཅིག་ང་ཚོ་མཇལ་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཡོད་པ་རེད། ད་རྒྱ་ནག་གཞུང་གིས་དུས་རྒྱུན་དུ་རེད་བ། འཛམ་བུ་གླིང་ལ་ཁྱབ་བསྒྲགས་གནང་ཡ་ཡིན་པ་ནས་རེད། ཡང་ན་ཁོ་རང་ཚོའི་ཡིག་ཆ་ནང་ལ་མར་བྲིས་གནང་ཡ་ནས་རེད། གང་ལྟར་ཁོ་རང་ཚོས་ག་རེ་གསུང་གི་ཡོད་རེད། ད་ང་ཚོའི་གི་གྲངས་ཉུང་མི་རིགས་ཚང་མའི་གི་སྐད་ཡིག་དེ་ཧང་སང་ཡག་པོ་བྱས་ནས་སྲུང་སྐྱོབ་བྱེད་བཞིན་ཡོད་རེད། དེའི་གི་དཔང་རྟགས་གཙོ་བོ་དེ་ང་ཚོའི་རྩ་ཁྲིམས་ནང་ལ་དེ་འདྲ་དེ་འདྲ་ཡོད་རེད། དེ་དང་མ་ཡིན་པའི་གི་ང་ཚོའི་གི་ད་རྒྱལ་ཁབ་ཡིན་ནའི་རེད། ས་གནས་ཀྱི་ཡིན་ནའི་རེད། གང་ལྟར་ཨ་ནི་ཁྲིམས་ཡིག་ཁག་དང་སྲོལ་ཡིག་ཁག་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་སྐད་ཡིག་དེ་ཚོ་ཚང་མ་ང་ཚོས་སྲུང་སྐྱོབ་བྱེད་བཞིན་ཡོད་རེད། དེ་འདྲ་གསུང་གི་ཡོད་རེད་བ། ད་ང་ཚོའི་གི་མར་ཅིག་ལྟ་དང་ཁོ་རང་ཚོའི་གི་ཡིག་ཐོག་ལ་ཡོད་པ་འདི་གཅིག་བྱས། ཞལ་ནས་མར་གསུང་བ་འདི་དང་གཉིས། ད་ལག་ལེན་ལ་ག་འདྲ་ཡོད་མེད་ཅིག་ང་ཚོ་མར་ཅིག་གཟིགས་དུས་སྐབས་ལ། ད་ཐོག་མ་དེ་སྐད་ཡིག་རང་དབང་དང་ཐོབ་ཐང་ཟེར་བའི་གི་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཁྲིམས་ཡིག་ཁག་ནང་ལོགས་ལ་དོན་ཚན་མང་པོ་ཅིག་ཡོད་རེད། ད་ལྟ་བར་དུ་ང་རང་གི་ཉམས་ཞིབ་དཔྱད་གཞི་བྱེད་ས་གི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་འདི་རེད་ཤག་ཁྲིམས་ཡིག་ཁག་གི་ནང་ལོགས་ལ་ཡོད་པའི་གི་གང་ལྟར་སྐད་ཡིག་སྲུང་སྐྱོབ་ཀྱི་དོན་ཚན་མང་པོ་ཅིག་ཡོད་རེད། ཚང་མ་ག་རེ་བོད་པའི་ཆེད་དུ་ཡང་ན་ད་གང་ལྟར་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཆེད་དུ་ཨ་ནི་ལག་ལེན་ལ་རྩ་བ་ནས་མེད་པ། ད་འདི་དཀའ་ངལ་ཧང་སང་གི་ཆེན་པོ་ཅིག་རེད་ཤག་རེད་བ། དེ་མ་ཟད། མཉམ་དུ་ལ་ད་སྔོན་མ་ད་དཔེར་ན་82་ལོ་ལ་རྩ་ཁྲིམས་ཡོད་རེད། དེ་ནས་86་ལ་ང་ཚོ་ཁྲིམས་ཡིག་རབ་དང་རིམ་པ་མང་པོ་ཅིག་ཡིན་གྱི་ཡོད་རེད། དུས་དང་བསྟུན་ནས་དམར་ཤོག་གི་ཁོ་རང་ཚོའི་གི་དགོས་མཁོ་ལ་བསྟུན་ནས་ཨ་ནི་ག་རེ་མར་དོན་ཚན་དེ་ཚོ་མར་མེད་པ་བཟོ་ཡ། བརྗེ་པོ་རྒྱག་ཡ་དེ་འདྲས་ཀྱི་གནས་སྟངས་ཅིག་མཐོང་ཐུབ་ཀྱི་འདུག་དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ང་ཚོ་འོས་འགན་སློབ་གསོའི་བཅའ་ཁྲིམས་དེ་86་ལོ་ལ་གཏན་འབེབས་གནང་བཞག་པ་ཞིག་རེད། དེའི་ནང་ལོགས་ལ་དོན་ཚན་དྲུག་པའི་གི་ནང་ལོགས་ལ་ཡང་ད་གང་ལྟར་སློབ་གྲྭ་ཁག་ནང་ལོགས་སློབ་གྲྭ་ད་ཚང་མ་ལ་ཨ་ནི་རྒྱ་ཡི་སྐད་ཡིག་དེ་བེད་སྤྱོད་བཏང་དགོས་རེད། ཡིན་པ་ཡིན་ནའི་སློབ་གྲྭ་འདི་ནང་ལོགས་ལ་གྲངས་ཉུང་མི་རིགས་ཀྱི་སློབ་ཕྲུག་མང་པོ་ཡོད་པ་ཡིན་ན་ཨ་ནི་དེ་ལ་གྲངས་ཉུང་མི་རིགས་དེ་གའི་སྐད་ཡིག་བེད་སྤྱོད་བཏང་ན་འགྲིག་གི་རེད་ལབ་འདི་འདྲ་གསལ་བོ་ཅིག་གསུངས་ཡོད་རེད། ཡིན་པ་ཡིན་ན་ཡང་ཁྲིམས་ཡིག་འདི་2006་ལོ་ལ་བསྐྱར་བཅོས་ཅིག་གནང་བའི་སྐབས་ལ་ཨ་ནི་དོན་ཚན་འདི་རྦད་མེད་པ་ཆགས་བཞག་སོང་ཙང་དུས་ཚོད་ལ་བརྟེན་ནས་གང་ལྟར་དེ་འདྲས་ཀྱི་མེད་པ་འགྲོ་ཡས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་དེ་ག་ནང་བཞིན་གྱི་གཉིས་པ་དེ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་མཐོང་ཆུང་ཁྱད་གསོད་དང་དེ་ག་ནང་བཞིན་གྱི་སྦྱོང་སྤྱོད་སྤེལ་གསུམ་བྱ་རྒྱུའི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་ཆོད་སེམས་མེད་པ། དེའི་ཐད་ཀར་དེ་གང་ལྟར་རྒྱ་ནག་གཞུང་གི་ངོས་ནས་གང་ལྟར་ད་ཁྲིམས་དེ་ཚོ་གཏན་འབེབས་གནང་ཡོད་རེད་བ། ཡིན་པ་ཡང་འདི་ལག་བསྟར་གནང་མཁན་དེ་ས་གནས་ས་ཐོག་གི་ཨ་ནི་རྒྱ་གཞུང་དཔོན་རིགས་ཁག་དེ་ཚོ་རེད། ཨ་ནི་ས་གནས་ས་ཐོག་གི་ལས་བྱེད་ཚོ་རེད། ད་ཁོ་རང་ཚོ་མང་པོ་ཅིག་ལ་ཨ་ནི་དངོས་གནས་གྲངས་ཉུང་མི་རིགས་ཚོའི་སྐད་ཡིག་དེ་འོ་ཙི་ད་སྲུང་སྐྱོབ་བྱེད་དགོས་འདུག་དེ་ཚོ་ཉམས་རྒུད་འགྲོ་གི་འདུག་རེད་བ། ད་སླར་གསོ་བྱེད་དགོས་འདུག་ དེ་འདྲའི་གི་ད་ཆབ་སྲིད་ཀྱི་ཆོད་སེམས་དེ་མེད་པ་ཅིག་ཡང་གང་ལམ་གསལ་པོ་འདུག་ཁོང་ཚོ་འགའ་ཞིག་གིས་ག་རེ་གསུང་གི་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་བོད་ཡིག་སློབ་ཚན་ཁྲིད་པ་ཡིན་ན་གཞུང་གི་འགྲོ་གྲོན་ཆད་རོགས་རེད་ཤག་འགའ་ཤས་ཀྱིས། ད་ང་ཚོའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཚོ་དཔེ་རྗེས་ལུས་ཐེབས་ཤག་ད་དེང་སང་ང་ཚོ་དུས་རབས་21་པའི་ནང་མཉམ་དུ་ལ་ཨ་ནི་དེ་ཚོ་འགྲོ་ཐུབ་ས་མ་རེད། ད་དེ་ལས་དེ་ཚོ་མར་ག་ལེ་ག་ལེ་མར་སྐད་ཡིག་དེ་མར་རྩ་མེད་འགྲོ་ན་ཡག་གི་རེད། རེད་བ། དེ་འདྲའི་གི་གང་ལྟར་ཁོ་རང་ཚོ་དེ་ཚོ་ལབ་མཁན་དེ་ཚོ་གི་ཕྱིན་ཆད་མ་རེད། དཔོན་རིགས་ནང་ལོགས་ལ་དེ་འདྲ་གསུང་མཁན་ཡོད་རེད། སོང་ཙང་གསལ་པོ་ཅིག་ག་རེ་འདུག་ཆབ་སྲིད་ཀྱི་ཆོད་སེམས་བརྟན་པོ་མེད་པ་ཅིག་ཧ་ལས་གསལ་པོ་རེད་ཤག་དེ་ནང་བཞིན་གྱི་ད་རྒྱུ་མཚན་འདི་ཚོ་ལ་བརྟེན་ནས་ཨ་ནི་རྒྱ་ནག་དམར་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས། ང་ཚོ་འཛམ་གླིང་རྒྱལ་ཁབ་ག་འདྲས་ཕྱིན་པ་ཡིན་ན་སྲིད་བྱུས་ག་རེ་ཡིན་ན་སྲིད་བྱུས་འགའ་ཤས་ཅིག་ག་རེ་མཐོང་ཡ་དང་ཐོས་ཡ་དང་རང་བྱས་ཡོད་རེད། རིགས་གཅིག་མཐོང་ཡ་ཡོད་མ་རེད། ཐོས་ཡ་ཡོད་མ་རེད། ཡིན་ནའི་ལག་བསྟར་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་དེ་འདྲས་ཀྱི་གང་ལྟར་མཐོང་ཐོས་མེད་པའི་གི་སྲིད་བྱུས་མང་པོ་ཅིག་ཡོད་པ་དེ་ག་ལ་གང་འཚམ་ཅིག་གསལ་པོ་རེད་ཤག་སྲིད་བྱུས་དེ་ཚོ་ལ་བརྟེན་བྱས་ནས་གང་ལྟར་ཡང་སྐད་ཡིག་ཉམས་རྒུད་ཤུགས་ཆེན་པོ་འགྲོ་གི་ཡོད་པ་རེད་བ། ད་འདི་ད་སྔོན་མ་ནས་ང་ཚོ་ད་ལོ་གྲངས་50་ནང་ལོགས་ལ་སྲིད་བྱུས་དེ་འདྲས་མང་པོ་ཅིག་མཐོང་ཡས་འདུག་དེ་ནང་བཞིན་གྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་ལ་སྲིད་དོན་གྱི་ནག་ཉེས་གཡོགས་པ། ད་དེ་ང་ཚོ་རྣམ་པ་ང་ཚོ་ཚང་མས་ཀྱིས་མཁྱེན་གྱི་རེད་བ། ད་ང་ཚོ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོས་ཀྱིས་གང་ལྟར་བོད་ཀྱི་སྐད་ཡིག་ཉམས་རྒུད་འགྲོ་གི་འདུག་འདིའི་ཐོག་ལ་ང་ཚོ་གཅིག་བྱེད་དགོས་འདུག་རེད་བ། ལས་འགུལ་ཞིག་སྤེལ་དགོས་འདུག་གང་ལྟར་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་ཚིག་གཅིག་བཤད་པ་ཡིན་ནའི་ཁོང་ཚོ་སྲོག་ལ་ཉེན་ཁ་སླེབས་བསྡད་ཡོད་རེད། གཞས་པ་བྱས་ནའི་རེད། རེད་བ། ཨ་ནི་རྩོམ་པ་པོ་བྱས་པ་ཡིན་ནའི་རེད། དགེ་རྒན་བྱས་ནའི་རེད། ཐ་ན་སློབ་ཕྲུག་བྱས་པ་ཡིན་ནའི་རེད། མི་མང་དཀྱུས་མ་བྱས་པ་ཡིན་ནའི་རེད། གང་ལྟར་དེ་འདྲའི་ལ་གང་ལྟར་བཙོན་འཇུག་བྱེད་ཡ། བཀག་ཉར་བྱེད་ཡ། རེད་བ། ཁོང་ཚོ་ལ་ནི་དེ་འདྲའི་ཁྲིམས་ཐག་བཅད་ཡ་ལ་སོགས་པའི་གི་དེ་འདྲའི་གི་གང་ལྟར་ནག་ཉེས་ཡོང་ཡ། རེད་བ། དེ་ནང་བཞིན་གྱི་ད་སློབ་གྲྭ་མང་པོ་ཅིག་གང་ལྟར་ད་གཞུང་གི་སྟངས་འཛིན་འོག་ལ་ཡོད་མཁན་གྱི་སློབ་གྲྭ་གི་མང་པོ་ཅིག་ནང་ལོགས་ལ་ང་ཚོ་བོད་པ་ལ་དགོས་ཡས་ཀྱི་གང་ལྟར་སློབ་སྦྱོང་དེ་འདྲ་རག་གི་ཡོད་མ་རེད། དེ་ལ་བརྟེན་ནས་གང་ལྟར་དེའི་རྐྱེན་གྱིས་ཨ་ནི་བོད་པ་ད་གང་ལྟར་གཏོང་ཕོད་ཅན་རེད་བ། འབྱོར་ལྡན། དེ་ག་ནང་བཞིན་བླ་ཆེན་ཁག་ད་གང་ལྟར་ཡང་ཤེས་ཡོན་མཁྱེན་པ་ཡག་པོ་ཡོད་མཁན་ཁོ་རང་ཚོས་ཀྱི་ཐུགས་ཁུར་བཞེས་ནས་ཡང་སློབ་གྲྭ་དེ་འདྲའི་སྒེར་ཚུགས་སློབ་གྲྭ་དེ་འདྲ་བཙུགས་གནང་གི་ཡོད་རེད། དེ་ཚོ་ལ་དམ་དྲག་རེད་བ། ཁྱེད་རང་ཚོས་ཀྱི་བོད་ཡིག་གཅིག་པུ་ལབ་ཀྱི་འདུག་ཡིན་ན་ཁྱེད་རང་ཚོས་ཀྱི་སློབ་ཕྲུག་གསོ་སྐྱོང་བྱེད་སྟངས་འདི་ང་ཚོའི་རྒྱལ་ཁབ་ཀྱི་འདི་དང་ནོར་གྱི་འདུག་དེ་འདྲའི་གི་གང་ལྟར་ཆབ་སྲིད་ཀྱི་དེ་འདྲ་ཟེར་ནས་མ་ཉེས་ཁ་གཡོགས་དེ་འདྲ་བྱེད་བྱས་ནས་གང་ལྟར་དགེ་རྒན་སློབ་གྲྭ་ནས་ཕུད་ཡས། ཐ་ན་ང་ཚོ་སློབ་གྲྭ་རང་རྦད་སྒོ་བརྒྱབ་ཡ་དེ་འདྲའི་གི་གནས་སྟངས་དེ་འདྲ་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་སློབ་ཁྲིད་ཀྱི་བརྒྱུད་ལམ་སྐད་ཡིག་གི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་འདུག་ད་འདི་ང་ཚོ་འཛམ་གླིང་སྤྱི་ཡོངས་ནང་ལ་ད་ལྟ་རྦད་ཚང་མས་མཁྱེན་གསལ་རེད་བ། སློབ་གྲྭའི་ནང་ལོགས་ལ་གང་ལྟར་ད་དམིགས་བསལ་གྱི་སློབ་ཆུང་གི་ནང་ལོགས་ལ་ཨ་ནི་སློབ་ཁྲིད་ཀྱི་བརྒྱུད་ལམ་སྐད་ཡིག་དེ་སོ་སོ་མ་སྐད་ཐོག་ལ་བྱས་པ་ཡིན་ན་སློབ་ཕྲུག་དེ་གི་གང་ལྟར་སོ་སོའི་གི་གང་ལྟར་སློབ་སྦྱོང་ཤེས་དེ་ལས་སླ་བ་མ་ཟད་མ་འོངས་པ་ལ་སྐད་ཡིག་གཞན་པ་ཤེས་ཡ། སློབ་ཚན་གཞན་པ་གང་ལྟར་སྦྱང་ཡ། དེ་ཚོ་ཚང་མ་ལ་ཧང་སང་ཡ་གི་ཕན་ཐོགས་པོ་ཡོད། དེ་ང་རང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ང་རང་ཚོ་ཤེས་ཚན་ཡུ་ནེ་སི་ཀོ་རེད་བ། ཨིན་ཇི་ནང་ལ་ཁོ་རང་ཚོས་གི་རྦད་ངོས་ལེན་གནང་གི་ཡོད་རེད། དེ་ག་ནང་བཞིན་སྐད་བརྡ་རིག་པ་བ་མང་པོ་ཅིག་གིས་ད་གང་ལྟར་འདི་གང་ལྟར་ཚང་མ་གཅིག་མཚུངས་འདྲ་བོ་རེད། ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་བོད་ཕྲུག་ཚོ་ལ་དེའི་ཐོག་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་རྒྱ་ཡིག་ནང་ལ་སློབ་ཚན་ཁྲིད། ཁོ་ཚོས་གོ་བརྡ་མ་ལེན། ཨ་ནི་སློབ་ཆུང་འགྲོ། དེ་ནས་མར་སློབ་གྲྭ་ནས་མར་ཐོན་དགོས་ཁེལ་རེད་བ། ཡང་མིན་ན་ད་སློབ་འབྲིང་ལ་ཡར་འགྲོ་དུས་སྐབས་ལ་རྒྱ་ཡིག་ལ་བརྒྱུད་ནས་རྒྱ་མི་སྤུ་གུ་མཉམ་དུ་འགྲན་བསྡུར་ཡོང་མ་ཐུབ་ཡས་འདྲ་བོ་ཅིག་ཆགས་དུས། ད་གང་ལྟར་ང་ཚོ་བོད་ཕྲུག་ཚོ་ལ་གྱོང་གུད་ཆེན་པོ་ཞེ་དྲག་ཅིག་རག་ཡ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཤག་དེ་ནང་བཞིན་གྱི་ད་ནི་ངས་གོང་དུ་ཞུ་བ་ནང་བཞིན་རེད། བོད་ནང་ལོགས་ལ་བོད་མི་ལ་འཚམས་པའི་གི་ཤེས་ཡོན་ལྟེ་གནས་ཧ་ཅང་གི་དཀོན་པོ་རེད་ཤག་རེད་བ། ང་ཚོ་བོད་པ་ལ་ག་རེ་དགོས་ཀྱི་རེད། དངོས་གནས་བོད་པའི་གི་ཆོས་རིག་གཞུང་རྒྱལ་རབས་ལོ་རྒྱུས། ད་རྒྱལ་རབས་ལོ་རྒྱུས་ཞེ་དྲག་མེད་ནའི་གི་ང་ཚོ་བོད་ཕྲུག་འདི་བོད་པ་ཅིག་སྔོན་ལ་ཆགས་ཡ་རེད་བ། བོད་པ་ཅིག་སྲ་བརྟན་པོ་ཟིན་པ་ཡིན་ན་དེའི་རྗེས་ལ་ང་ཚོ་རིག་གནས་ག་རེ་སྦྱངས་པ་ཡིན་ནའི་གང་ལྟར་ཚུར་ཡར་དྲང་ཡ་རེད་བ། སོ་སོའི་གི་མི་རིགས་དང་སྐད་ཡིག་ལ་ཕན་ཐོགས་ཡོང་ཡ་དེ་འདྲ་དེ་གང་ལྟར་ཧ་ཅང་གི་དཀོན་པོ་ཆགས་བསྡད་ཤག་དེའི་གི་ད་གང་ལྟར་ང་ཚོ་དཔང་རྟགས་ཆེ་ཤོས་ཅིག་ད་ང་རང་ཚོ་བོད་ནང་ལོགས་ནས་ཚུར་སོ་སོའི་གི་སྲོག་འབེན་ལ་བཙུགས་ནས་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ནས་གང་ལྟར་མང་པོ་ཅིག་ཚུར་བྲོས་བྱོལ་ཕེབས་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་གང་ལྟར་ཚད་ལྡན་ཅིག་རག་ཡ་ཆེད་དུ། དེ་ནང་བཞིན་གྱི་ད་ང་ཚོ་གི་སྐད་ཡིག་ཉམས་རྒུད་འགྲོ་ཡ་ལ་ཨ་ནི་ཉེན་ཁ་ཆེན་པོ་གཅིག་དེ་ཨ་ནི་སྐད་ཡིག་མཉམ་བསྲེས་ཧ་ཅང་གི་ད་ཤུགས་ཆེན་པོ་ཆགས་ཤག་ལྷག་པར་དུ་ཨ་ནི་བོད་ནང་ལོགས་ལ་གྲོང་ཁྱེར་དང་གྲོང་རྡལ་ཁག་དེ་བ་ལ་རེད་བ། ད་ཚང་མས་ཀྱིས་ང་ཚོ་བོད་སྐད་མཉམ་དུ་ལ་རྒྱ་ཡི་སྐད་ཡིག་འདི་ཧ་ལས་པའི་གི་ཤུགས་ཆེན་པོ་མཉམ་བསྲེས་གནང་གི་འདུག་རེད་བ། ད་འདི་བས་ད་ཕྱིའི་ཁོར་ཡུག་དང་ད་མང་པོ་ཅིག་གི་རྐྱེན་པས་རེད། ད་ད་ལྟ་གྲོང་གསེབ་ཁག་དང་དེ་ཚོ་ལ་ད་ག་ལ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཀྱི་གྲོང་ཁྱེར་དང་གྲོང་སྡེ་ཁག་དུ་མ་ཕྱིན་པ་ཡིན་ན་ད་བོད་པ་གཉིས་སྐད་ཆ་བཤད་བསྡད་པ་ཡིན་ན་བོད་པ་གསུམ་པ་གཅིག་གིས་ཁོ་ཚོའི་གཉིས་ཀྱི་གླེང་སློང་འདི་གི་100%དོན་དག་རྟོགས་ཐུབ་ཀྱི་མི་འདུག་ག་རེ་ཞུས་པ་ཡིན་ན་ཁོ་ཚོའི་གི་ནམ་རྒྱུན་གྱི་གླེང་སློང་ནང་ལོགས་ལ་ཡང་གང་ལྟར་རྒྱ་ཡི་རྒྱ་མི་གི་ཚིག་མང་པོ་ཅིག་བླུགས་བྱས་ནས་དེ་འདྲས་ཀྱི། དེ་མ་ཟད་ཕ་མ་བུ་ཕྲུག་གི་བར་ལ་མི་རབས་རྒན་གཞོན་གྱི་བར་ལ་གོ་བརྡ་མ་འཕྲོད་ཀྱི་དེ་འདྲས་ཀྱི་ཧ་ལས་པའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་རེད་ཤག་དེ་མ་ཟད་ད་ང་རང་ཚོ་བོད་ཕྲུག་ཚོ་རྒྱ་མིའི་གི་སློབ་གྲྭ་ནང་ལོགས་ལ་དེ་འདྲས་སེ་སློབ་གྲྭ་ཕྱིན་བྱས་ཐ་ན་ད་གཞུང་ཞབས་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། དེ་འདྲས་སེ་ནས་སྤྱི་ཚོགས་ནང་ལ་མར་ཕྱག་ལས་གནང་ག་ཕེབས་དུས་སྐབས་ལ་ཡང་ཁོ་རང་ཚོའི་གི་འཇོན་ཐང་དང་ནུས་པ་དེ་གང་ཡོད་མར་སྤུངས་ཐུབ་མི་འདུག་དེའི་དཀའ་ངལ་ཅིག་ག་རེ་ཤག་སྐད་ཡིག་གོ་བརྡ་མ་འཕྲོད་པ་བྱས་ནས། ད་དེ་ང་རང་ཚོ་གཅིག་པུ་ཅིག་ལ་གྱོང་གུན་མ་རེད་ཤག་རེད་བ། རྒྱ་ནག་དམར་ཤོག་ཁོ་རང་ཚོ་ལ་ཡང་གྱོང་གུན་ཤུགས་ཆེན་པོ་ཅིག་རེད་ཤག་གང་ཡིན་ཞེ་ན། ད་ང་ཚོ་གྲོང་གསེབ་ཁག་ལ་འགྲོ་དུས་སྐབས་ཁོ་རང་ཚོས་ཀྱི་མར་བཤད་དགོས་ཡ་དེ་དམར་ཤོག་གི་ལྟ་བ་དང་ཅིག་མང་པོ་ཅིག་འགྲེལ་བཤད་རྒྱག་དགོས་ཡོད་རེད། རྒྱ་མི་གཞུང་གི་ཅིག་ཡར་རྒྱས་འདི་ཕྱིན་ཡོད་རེད། གཅིག་བྱས་ཡོད་གཉིས་བྱས་ཡོད་རེད། ད་དེ་ཚོ་ཡང་ཕར་ཕྱོགས་ལ་གོ་བརྡ་མ་སྤྲད། ཁོ་རང་ཚོའི་གི་གསང་བའི་ཡིག་ཆ་ནང་ལོགས་ལ་ཡང་དེ་འདྲས་ཀྱི་སྡུག་སྐད་ཤོར་རྒྱུ་དེ་འདྲས་མཐོང་ཡས་འདུག་སོང་ཙང་ང་ཚོ་ད་གང་ལྟར་སྐད་ཀྱི་ཆ་ནས་དཀའ་ངལ་འདི་ད་གང་ལྟར་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་ཡིག་རིགས་ཁ་སྐད་ཅན་དུ་གྱུར་པ་འདི་འགྲེལ་བརྗོད་ཞུས་པ་ཡིན་ན། སྤྱིར་ང་ཚོས་ཀྱི་ད་བོད་ཀྱི་སྐད་དང་ཡི་གེ་ལབ་དུས་ག་ལ་ང་ཚོས་ཀྱི་བོད་ཀྱི་ཡི་གེ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཡོད་ལབ་ན། ང་ཚོ་མདོ་དབུས་ཁམས་གསུམ་གྱི་ད་བོད་མི་ས་ཡ་6་གང་ཚང་ད་གཅིག་ཏུ་སྒྲིལ་ཐུབ་པའི་གི་ནུས་པ་ཅིག་ཡོད་རེད། རེད་བ། ང་ཚོ་མདོ་དབུས་ཁམས་གསུམ་ང་ཚོ་ཨ་མདོ་ཕྱོགས་ནས་ཡིན་པ་ཡིན་ནའི་གི་སྐད་ཀྱི་གོ་བརྡ་མ་འཕྲོད་པ་ཡིན་ན་ཡང་ཡི་གེ་གཅིག་བྲིས་པ་ཡིན་ན་ཨ་མདོ་མི་གཅིག་ཡ་ང་རང་ཚོ་ད་ཡ་དབུས་ཕྱོགས་ལ་གནས་སྐོར་ལ་ཕེབས་པ་ཡིན་ནའི་སྐད་ཀྱི་གོ་བརྡ་མ་འཕྲོད་པ་ཡིན་ན་ཡིག་ཐོག་ལ་བྲིས་པ་ཡིན་ན་གོ་བརྡ་འཕྲོད་ཐུབ་ཡ། ང་རང་ཚོ་ས་ཡ་3་གྱི་བོད་མི་གཅིག་པུ་མ་རེད་ར། དེ་ནས་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་བྱས་ནས་ད་དེ་ནས་བརྒྱུད་ནས་བལ་ཡུལ་དང་རྒྱ་གར་དང་ར། ཨ་ནི་འབྲུག་དང་དེ་ནས་མོན་རྟ་དབང་ཕྱོགས། དེ་ནས་ཡང་ཨ་ནི་སོག་ཡུལ་དང་ཨུ་རུ་སུ། ཐ་ན་པ་ཀི་སི་ཐན་ཕྱོགས་ལ་ཡང་ང་ཚོ་བོད་ཀྱི་ཡི་གེ་བེད་སྤྱོད་བཏང་མཁན་མང་པོ་ཡོད་རེད། སོང་ཙང་ད་ས་ཡ་10་ལྷག་ཅིག་གང་ཚང་གཅིག་ཏུ་སྒྲིལ་ཐུབ་ཡས་ཀྱི་ནུས་པ་དེ་བོད་ཀྱི་ཡི་གེ་ལ་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་བོད་ནང་ལོགས་ལ་ཨ་ནི་ད་བོད་མི་མང་པོ་མ་རེད། འགའ་ཤས་ད་གང་ལྟར་ད་དེའི་གནས་ཚད་ག་རེ་ཤག་བོད་ཀྱི་སྐད་ཡིག་གནས་ཚད་མཐོ་པོ་མེད་པ་འབྲིང་དེ་ཚོ་རེད་ཤག་སོ་སོའི་གི་ཁ་སྐད་འདི་མར་ཡིག་ཐོག་ལ་བྲིས་མཁན་རེད་བ། དགེ་རྒན་ཡིན་ནའི་རེད། རྩོམ་པ་པོ་ཡིན་ནའི་རེད། རེད་བ། ད་སྤྱིར་བཏང་གི་བྲིས་མཁན་དེ་འདྲ་ཡིན་པ་ཡིན་ནའི་རེད། ཁོ་རང་ཚོས་གི་སོ་སོའི་ཁ་སྐད་དེ་མར་བྲིས་བྱས་འདི་བྱེད་དུས་གང་ལ་ཨ་ནི་དེ་ཡིག་ཆ་དེ་ཚོ་མདོ་སྨད་ཕྱོགས་ལ་བྲིས་པ་དེ་དབུས་གཙང་ཕྱོགས་ལ་དཔེ་གོ་བརྡ་སྤྲོད་མ་ཐུབ་ཡ་རེད་བ། དབུས་གཙང་ཕྱོགས་ལ་དེ་ཅིག་ལྷ་སའི་གི་ཁ་སྐད་ལ་བྲིས་བཞག་རྒྱུ་དེ་མར་ཨ་མདོ་ཕྱོགས་ལ་གོ་བརྡ་མ་སྤྲོད། དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་དེའི་གི་ང་རང་ཚོའི་གི་ཆིག་སྒྲིལ་གི་ནུས་པ་དེ་ཨ་ནི་ཉམས་ཡ་ལ་ཨ་ནི་ཤུགས་རྐྱེན་སྤྲད་ཀྱི་འདུག་ཞུ་ཡ་ཡིན་རེད་བ། ད་དེ་ནས་བོད་པས་བོད་སྐད་དང་བོད་ཡིག་མ་ཤེས་པ་རེད་བ། ད་འདི་ང་རང་ཚོའི་གི་རྒྱལ་རབས་ལོ་རྒྱུས་ནང་ལ་ཐོག་མར་ཆགས་བསྡད་ཡོད་རེད། བོད་པས་བོད་སྐད་ཤེས་ཀྱི་མི་འདུག་བོད་པས་བོད་སྐད་གཙང་མ་རྒྱག་ན་མགོ་ཚོས་ཀྱི་ཡོད་མ་རེད། བོད་པས་བོད་སྐད་གཙང་མ་རྒྱབ་ཤེས་ཀྱི་ཡོད་མ་རེད། ད་འདི་དངོས་གནས་ཀྱི་ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་ཛ་དྲག་པའི་གི་གནས་སྟངས་ཅིག་ངས་ཀྱི་མཐོང་གི་འདུག་རེད་བ། ད་ང་ཚོ་བོད་ཡིག་ཤེས་མ་ཤེས་ལབ་ཡ་འདི་ང་རང་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་རག་མ་རག་ལ་རག་ལས་ཀྱི་ཡོད་རེད། ཡིན་པ་ནས་བོད་སྐད་མ་ཤེས་ལབ་ཡ་འདི་ང་རང་ཚང་མས་ཀྱི་ད་མཁྱེན་གྱི་རེད་རེད་བ། ད་འདི་ཛ་དྲག་པོའི་གི་གནས་སྟངས་ཅིག་རེད། ཐ་ན་ད་ང་རང་ཚོས་མདོར་བསྡུས་ནས་ཞུས་པ་ཡིན་ན་བོད་ནང་ལོགས་ལ་ང་ཚོའི་བོད་ཀྱི་སྐད་ཡིག་གི་རིན་ཐང་དང་བེད་སྤྱོད་དེ་དཔེ་ཧ་ལས་པའི་གི་ཉུང་དུ་འགྲོ་གི་ཡོད་རེད། ཐ་ན་ད་དཔེ་ས་ཤོར་བ་དང་འདྲ་བོ་ཆགས་བསྡད་ཀྱི་འདུག་ད་ང་ཚོའི་གི་ལས་ཀ་ད་ལས་ཀ་ཆེན་པོ་དང་ཚོང་ཆེན་པོ་དང་དེ་ཚོར་ད་ཨ་ཅང་ཅང་ང་ཚོ་བོད་པའི་སྐད་ཡིག་གི་ཅིག་ག་ལ་གང་འཚམ་ཞིག་ད་ག་འདྲ་བེད་སྤྱོད་མེད་པ་ཅིག་ཐ་ན་ང་རང་ཚོའི་མི་ཚེའི་ནང་ལོགས་ལ་མི་ཚེ་ད་ག་རང་ཚོའི་མི་ཚེ་དཀྱུས་མའི་ནང་ལོགས་ལ་རེད་བ། ཁྲོམ་ལ་ཅིག་འགྲོ་བ་ཡིན་ན་རེད། སྨན་ཁང་ཞིག་འགྲོ་བ་ཡིན་ན་རེད། དྲ་ཁང་འགྲོ་བ་ཡིན་ན་དངུལ་ཁང་ལ་འགྲོ་བ་ཡིན་ན་རེད་རེད་བ། ཐ་ན་སྤྱི་སྤྱོད་རླངས་འཁོར་ཞིག་ནང་འགྲོ་བ་ཡིན་ན་གི་ཨང་ཀི་དེ་ཚོ་ཚང་མ་རྒྱ་ཡིག་ནང་བྱས། གང་ལྟར་དེ་འདྲས་ཀྱི་ཧ་ལས་པའི་ད་གང་ལྟར་བོད་ནང་ལོགས་ལ་རྒྱལ་ས་དེ་ཚོ་ལ་སླེབས་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་གྲོང་སྡེ་དང་གྲོང་ཁྱེར་རྒྱལ་ས་ཅིག་ནང་སླེབས་པ་འདྲ་བོའི་གི་རྣམ་པ་མ་གཏོགས་བོད་པའི་ས་ཁུལ་ཅིག་ལ་ཡིན་པའི་གི་རྣམ་པ་དེ་ཧ་ཅང་གི་ཉུང་ཉུང་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ད་འདི་ད་ངེད་ཀྱི་སྤྱི་ཡོངས་ཀྱི་རེད་བ། བོད་ནང་གི་བོད་སྐད་ཡིག་ཉམས་རྒུད་ག་འདྲས་འགྲོ་གི་འདུག་འདི་ལ་མ་འདི་ཡིན། ད་ད་ལྟ་མ་འགྲེལ་བརྗོད་བྱས་པ་དེ་གས་ང་རང་ངོས་ནས་ཅིག་སྤྱིར་བཏང་རྩོམ་རྒྱག་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཚོ་ཚང་མ་ད་བ་གཤམ་ལ་དུས་ཚོད་བྱུང་བ་ཡིན་ན་མ་ཁུངས་དེ་ཚོ་མ་བ་ལ་སྤྱན་འབུལ་ཞུ་ཡ་ཡིན། ད་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རེད། ང་རང་གི་ད་ལྟ་ཉམས་ཞིབ་འདི་ལ་ རྒྱ་ནག་གི་ད་ག་འདྲ་ནོར་འཁྲུལ་ཅན་གྱི་སྲིད་ཇུས་འགའ་ཤས་དང་དེ་ག་ནང་བཞིན་རྒྱ་ནག་དཔོན་རིགས་དང་ལས་བྱེད་ཚོས་ཀྱི་ཆབ་སྲིད་ཀྱི་ཆོད་སེམས་བརྟན་པོ་མེད་པའི་རྐྱེན་གྱིས་བོད་ཀྱི་སྐད་ཡིག་དེ་ཉམས་རྒུད་ཏན་ཏན་ཞིག་འགྲོ་གི་འདུག་རེད་བ། དེ་དང་ཆབས་ཅིག་ཏུ་བོད་ནང་ལོགས་ལ་ཡོད་པའི་གི་བོད་མི་ཚོའི་གི་གང་ལྟར་འགྱུར་བ་མེད་པའི་སྙིང་སྟོབས་དང་སེམས་ཤུགས་དང་མི་རིགས་ཀྱི་ལ་རྒྱ་དེ་ཚོ་ལ་བརྟེན་པའི་གི་ཡང་བོད་ཀྱི་སྐད་ཡིག་ལ་ཅིག་གོ་གནས་ཅིག་རེད་བ། ས་ཡང་ལོགས་ཀ་ཅིག་གང་ལྟར་ཡར་རྒྱས་འགྲོ་གི་ཡོད་པ། སླར་གསོ་ཡོང་གི་ཡོད་པ། དེ་འདྲའི་གི་རྣམ་པ་ཡང་གསལ་པོ་ཅིག་མཐོང་གི་འདུག་ད་དེ་ལ་ངས་ཀྱང་ད་དཔེ་མཚོན་འགའ་ཤས་ཅིག་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ད་ད་ལྟ་འདི་ད་ང་རང་ཚོ་ད་བོད་ནང་ལོགས་ལ་ས་ཁུལ་དེ་འདྲའི་གི་འདྲ་པར་ཁ་ཤས་ཅིག་ཡོད། ཐ་སྙད་གསར་པ་དེ་འདྲས་ད་ང་རང་ཚོ་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་རེད། སྐད་དང་ཡི་གེ་ལ་དེ་ཚོ་གང་ལྟར་དུས་ཚོད་དང་བསྟུན་ནས་འགྱུར་བ་འགྲོ་བསྡད་ཅིག་རེད་ར། རྒྱུན་མཁོའི་ཡོ་བྱད་གསར་པ་མང་པོ་སླེབས་ཀྱི་ཡོད་རེད་ར། ད་ང་ཚོ་ཚན་རིག་དང་འཕྲུལ་ཆས་གསར་པ་མང་པོ་སླེབས་དུས་ག་ལ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་བསྡད་པ་ནང་བཞིན་གྱི་ང་ཚོའི་སྐད་ཡིག་དེ་ཚོ་ཡང་ག་རེ་འགྱུར་བ་ཞིག་འགྲོ་དགོས་རེད། འགྱུར་བ་དེ་ང་ཚོ་བཏང་བ་ལ་ག་རེ་ལེགས་པའི་ཆ་ནས་འགྱུར་བ་བཏང་ཡ། བོད་ནང་ལོགས་ལ་ཐ་སྙད་གསར་པ་དེ་ཚོ་གི་ཁོ་རང་ཚོ་སྒེར་གྱི་དང་དུ་བླངས་ནས་སྦྱར་ཡིག་དེ་འདྲས་མར་བཟོས། པར་སྐྲུན་བྱས། མི་མང་ནང་ལ་བཀྲམ། སྦྱང་དགོས་རེད་དེ་ཚོ་རེད་བ། ཨ་ནི་ལྷག་དཀར་གྱི་སྐབས་དེ་ཚོ་ལ་ཁོ་རང་ཚོ་ཚིག་དེ་ཚོ་ཡང་ཕར་ཚུར་འདི་བྱས་ནས་མར་བགྲོ་གླེང་བྱེད་ཡ། དེ་ཚོ་དེ་ཡང་འདྲ་པར་དེ་ཚོ་བོད་ནང་ལོགས་ལ་གང་ལྟར་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་གི་བགྲོ་གླེང་བྱེད་ཡ། ཚོགས་འདུ་སྐོང་ཡ་རེད་བ། ཨ་ནི་ཚགས་པར་བཀྲམ་ཡ། དེ་ནང་བཞིན་གྱི་རྩོམ་ཡིག་སྤེལ་ཡ། དེ་ནང་བཞིན་གྱི་ལྷག་དཀར་གྱི་སྐབས་ལ་ཁོ་རང་ཚོ་ལ་ད་དམིགས་བསལ་ཡང་ལས་འགུལ་དེ་འདྲའི་ཕ་སྐད་གཙང་མ་སྨྲ་བའི་ལས་འགུལ་ལ་ནི་ཁོ་རང་ཚོ་གི་དམ་བཅའ་བཞག་ཡ་དེ་འདྲ་རེད་བ། ད་ནི་ད་ང་ཚོ་མ་བྱུང་ནས་ལྷག་དཀར་རྟག་པར་ང་ཚོ་ཕ་སྐད་གཙང་མ་རྒྱག་གི་ཡིན་ད་ཟེར་བ། ད་དེ་འདྲ་གང་ལྟར་མང་དུ་བཏང་ཡ་གང་ཐུབ་ཐུབ། དགོངས་དག་དེ་ནས་ང་རང་ཚོ་གི་ཚང་མས་མཁྱེན་གསལ་རེད། ད་ང་ཚོ་བོད་ནང་ལོགས་ལ་ད་2009་ནས་བཟུང་བྱས་ནས་ད་ལྟ་བར་དུ་ད་རང་ལུས་མེར་སྲེག་ཅིག་ཧ་ལས་པའི་གི་མང་པོ་ད་130་དེ་འདྲའི་གྲངས་ཀ་སླེབས་ཡོད་རེད། དེའི་ནང་ལོགས་ནས་མང་པོ་ཅིག་གིས་ཚང་མའི་སེམས་པ་ནང་ལོགས་ལ་གང་ལྟར་ད་ང་ཚོ་བོད་ནང་ལོགས་ལ་ང་རང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་ང་ཚོའི་སྐད་ཡིག་དེ་དཔེ་ཟུར་དུ་བཞག་གི་འདུག་ང་ཚོའི་སྐད་ཡིག་དེ་བེད་སྤྱོད་མེད་པ་ཆགས་ཀྱི་འདུག་དེ་འདྲའི་གི་དངངས་སྐྲག་གི་ཡར་ཞུ་འབུལ་བྱས། ད་དེ་འདྲའི་ཁོ་རང་ཚོ་ད་མང་པོ་ཅིག་ལ་ད་ཚེ་རིང་སྐྱིད་ཡིན་ན་ད་ང་རང་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཡིན་ན་ད་དེ་ནང་ཡོད་མཁན་གྱི་ཚང་མ་ཕག་མོ་ཐར་ཡིན་ནའི་རེད། སྙིང་ག་བཀྲ་ཤིས་ཡིན་ནའི་རེད། འཇམ་དཔལ་ཁོ་རང་ཚོ་ཚང་མས་ཀྱི་གང་ལྟར་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་གི་གང་ལྟར་སྐད་འབོད་དེ་འདྲ་རྒྱག་གནང་ཡོད་རེད། དེ་ག་ནང་བཞིན་གྱི་བོད་ནང་ལོགས་ལ་ད་ཡང་སློབ་སྦྱོང་ཚད་མཐོ་པོ་ཡོད་པ་མཁས་དབང་ཚོས་ཀྱང་ག་རེ་གནང་གི་འདུག་ཁོ་རང་ཚོ་དང་བླངས་ངོས་ནས་ཡར་འཛོམས་བྱས་ནས་རེད་བ། དབྱར་དགུན་མེད་པར་འཛོམས་ནས་ད་བོད་ཀྱི་སྐད་ཡིག་དེ་ཕྱུག་ཏུ་ག་འདྲས་གཏང་དགོས་འདུག་ཐ་སྙད་གསར་པ་གཏན་འབེབས་གནང་ཡ། དེབ་འདི་ཚོ་གཉིས་ད་ང་རང་ལ་གང་རག་པ་དེ་དཔེ་མཚོན་ཙམ་ཅིག་རེད། དེབ་འདི་གཉིས་ནང་ལོགས་ལ་གང་ལྟར་ཟླ་བ་གསུམ་གསུམ། དགོངས་དག་ལོ་གསུམ་གསུམ་གྱི་ནང་ལོགས་ལ་གཅིག་ལ་ཡིག་འབྲུ་ཚིག་ཁྲི་1་དང་དེ་ནས་6000་དེ་འདྲས་ཀྱི་ཁོ་རང་ཚོས་ཀྱི་ད་གང་ཐུབ་ཅི་ཐུབ་ཀྱི་རེད་བ། ཚིག་གསར་པ་བཟོས་དེ་འདྲས་གནང་གི་འདུག་དེ་ནང་བཞིན་གྱི་ཧང་སང་ཡ་གཅིག་ག་རེ་ཞིག་ལབ་ན་ང་རང་ཚོས་ཀྱི་བོད་ནང་ལོགས་ཡོད་པའི་བོད་མི་ཚོས་ཀྱི་དྲ་རྒྱ་དང་ཟིན་བྲིས་དེ་འདྲ་ཧང་སང་ཡ་མང་པོ་འདུག་ང་རང་ཚོ་མཐོང་ཡ་ཡོད་པ་ཁོ་རང་ད་60་ལྷག་ཅིག་ད་མཐོང་སོང་། བོད་ཀྱི་སྐད་ཡིག་རང་ནང་ལོགས་ལ། དེ་ཚོ་ཡང་ད་ག་རང་མི་མང་རང་གི་མ་སྐུལ་དང་བླངས་ཐོག་ནས་ཁོ་རང་ཚོས་ཀྱི་ཨ་འདྲ་གནང་བཞག་ཡོད་ཅིག་རེད། དེ་ནང་བཞིན་གྱི་བོད་ནང་ལ་ཡོད་པའི་གཞས་པ་གཞས་མ་ཚོས་ཡང་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བ་ཡོད་རྒྱུ་གི་གཞས་མང་པོ་རྩོམ་ཡ། རྒྱལ་ཞེན་དང་འབྲེལ་བ་ཡོད་རྒྱུ་རེད་བ། ཡང་ན་སོ་སོའི་གི་སྐད་ཡིག་རང་གཙང་མ་གཙང་རྐྱང་ཐོག་ལ་ཨ་འདྲ་ཟེར་ནས་གླུ་གཞས་བཏང་གནང་ཡ་རེད་བ། དེ་ནས་དཔེ་མཚོན་ཙམ་ཞུས་པ་ཡིན་ན་པར་རིས་ནས་ཡིན་པའི་གི་གླུ་མ་རིག་འཛིན་སྒྲོལ་མ་ལགས་ཁོ་རང་ཡིན་པ་ཡིན་ནའི་སོ་སོའི་ཕ་སྐད་རང་ཐོག་ལ་ཨ་འདྲ་ཟེར་ནས་གཞས་བཏང་གནང་མཁན་ཅིག་རེད། དེ་མ་ཟད་ཁོ་རང་ཆུང་དུས་ནས་པར་རིས་ལ་གང་ལྟར་སོ་སོ་ལ་སློབ་སྦྱོང་གོ་སྐབས་མ་རག་པའི་རྐྱེན་གྱིས་གང་ལྟར་ཨ་ནི་ཅིག་དངོས་གནས་དེ་སྐྱོན་ཤུགས་ཆེན་པོ་ཅིག་རེད་ཤག་དེ་འདྲའི་བསམ་ནས་གང་ལྟར་ཨ་ནི་ཁོ་རང་གིས་གླུ་གཞས་བཏང་བའི་གི་དེ་ནས་ཡོང་འབབ་ཁྲལ་ཆེན་པོ་ཡོད་པ་དེ་གིས་ཕ་གི་ལ་སློབ་གྲྭ་བཙུགས་རེད་བ། དགེ་རྒན་གྱི་འགྲོ་གྲོན་བཏང་། ཨ་ནི་སློབ་གྲྭའི་གི་ཉིན་རེའི་གི་འགྲོ་སོང་དེ་ཚོ་མོ་རང་གིས་བྱས་ནས་གང་ལྟར་མོ་རང་གི་པར་རིས་ཀྱི་རྫོང་ནང་ལོགས་ལ་ཡང་མོ་རང་གི་སྐད་ཡིག་གི་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་ཞལ་འདེབས་དེ་འདྲ་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་སློབ་ཕྲུག་ཚོས་ཀྱི་ཞི་རྒོལ་ཧ་ལས་པའི་ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། 2010་ནས་ཕྱིན་ནས་གང་ལྟར་བོད་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་གི་ཞི་རྒོལ་ཧ་ལས་པའི་གི་ད་2010 11 12་ཚང་མ་ལ་འདི་འདྲ་འགྲོ་ཆགས་བསྡད་ཡོད་རེད། དེ་ནས་ལགས་སོ། ཨ་ནི་ད་དེ་དཔེ་མཚོན་སེམས་ཤུགས་སྤར་ཡས་ཅིག་རེད་ཤག་རེད་བ། བོད་ནང་ལོགས་ལ་བོད་མི་དཔེ་རྒན་གོག་ལོ་60 70 80 90་དེ་འདྲ་ཟིན་མཁན་དེ་ཚོས་ཀྱང་རེད་བ། ང་ཚོ་མ་ཤི་སྔོན་ལ་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་སྦྱང་ཐུབ་པ་བྱེད་ཀྱི་ཡིན་ལབ་རེད་བ། དེ་འདྲས་ཀྱི་གང་ལྟར་སེམས་ཤུགས་ཀྱི་ད་གང་ལྟར་ཆུང་བ་དེ་ཚོ་ལ་སེམས་ཤུགས་སྤར་ཡ་མིག་དཔེ་སྟོན་ཡའི་ཆེད་དུ་དེ་འདྲས་ཀྱི་གང་ལྟར་ལས་འགུལ་དེ་འདྲས་སྤེལ་གྱི་འདུག་དེ་ནང་བཞིན་གྱི་ད་ཞུ་ཡིག་དེ་འདྲས་རེད་བ། རྒྱ་ནག་གཞུང་ལ་སྙན་ཞུ་དེ་འདྲས་ཀྱི་ད་ཉེ་ཆར་དེ་ཕུལ་བ་རེད། སོང་ཙང་ད་འདི་ཚོ་ཚང་མ་ངེད་ཀྱིས་ད་གང་ལྟར་ལུང་དྲངས་ གྲངས་གསལ་གྱི་ད་ལྟ་མཁས་དབང་དང་བླ་ཆེན་དང་དེ་ཚོ་དཔེ་མཚོན་ཁུངས་ལུང་དེ་ཚོ་ཡིན། ད་གང་ལྟར་ད་མཇུག་བསྡོམས་དེ་ལ་ག་རེ་ཞུ་ངེས་འགྲོ་ཞུས་པ་ཡིན་ན་རེད་བ། བོད་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་གང་ལྟར་སྲིད་བྱུས་ནོར་གྱི་ཡོད་པ་དང་། ཨ་ནི་དཔོན་རིགས་དེ་ཚོ་ལ་ཆབ་སྲིད་ཀྱི་ཆོད་སེམས། ལས་བྱེད་དེ་ཚོ་ལ་ཆབ་སྲིད་ཀྱི་ཆོད་སེམས་མེད་པའི་རྐྱེན་གྱིས་བོད་ཀྱི་སྐད་ཡིག་ཉམས་རྒུད་འགྲོ་གི་འདུག་ཡིན་པ་ཡིན་ན་ཡང་བོད་ནང་གི་བོད་མི་ཚོས་ཀྱི་སྙིང་སྟོབས་ལ་བརྟེན་ནས་ཨ་ནི་སྐད་ཡིག་དེ་ལ་སླར་གསོ་ཅིག་ཡང་ཡོང་གི་འདུག་ཡིན་པ་ཡིན་ན་ཡང་ཁོ་ཚོས་ཀྱི་ཉི་མ་དེ་གང་ལྟར་དེ་འདྲའི་གི་ལས་འགུལ་དེ་ཚོ་ལ་སྲོག་གི་ཉེན་ཁ་ཡོད་པ་ཡིན་ན་ཡང་ད་དུང་གནང་གི་འདུག་རེད་བ། ད་གལ་ཏེ་བོད་ནང་གི་ཡོད་པའི་བོད་མི་ཚོས་ཀྱི་དེ་འདྲས་ཀྱི་སོ་སོའི་གི་སྲོག་དེ་གང་ལྟར་མ་འཛེམ་པ་བྱས་ནས་ལས་འགུལ་དེ་འདྲས་མ་སྤེལ་བ་ཡིན་ན། བོད་ཀྱི་སྐད་ཡིག་འདི་ཉམས་རྒུད་ད་འགྲོ་དང་འགྲོ་བཞིན་པ་རེད། རྩ་བརླག་ཏུ་འགྲོ་བའི་ཉེན་ཁ་ཡང་སླེབས་མ་སྲིད་པ་ཅིག་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་གང་ལྟར་འདི་གི་འགན་ཆེན་པོ་གཅིག་དེ་རྒྱ་ནག་གཞུང་ཁོ་རང་ཚོ་ལ་ཡང་གང་ལྟར་རྩ་ཁྲིམས་དང་ཁྲིམས་ཡིག་གཞན་པ་དེ་ཚོ་ལག་ལེན་ལ་འཁེལ་དེ་འགན་ཆེན་པོ་ཅིག་འདུག་དེ་དང་མཉམ་དུ་བོད་མི་སྤྱི་བོ་གནམ་བསྟན་ལ་ཧ་ཅང་གི་འགན་ཆེན་པོ་ཞིག་འདུག་མི་སྒེར་སོ་སོ་ངོས་ལ་འགན་ཧ་ཅང་གི་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གསུང་བཤད་གནང་མཁན་གཉིས་པ་བསྟན་འཛིན་བདེ་ལེགས་ལགས་བཅས་ཁོ་རང་གི་བརྗོད་གཞི་དེ་བོད་ནང་རྒྱ་ནག་གི་དམག་དཔུང་གྲ་སྒྲིག་ཟེར་དེ་བཞིན་གསུང་བཤད་དེ་བསྡད་ས་འཇམ་འཇམ་བྱེད་ཚུལ། རྣམ་པ་ལྷན་རྒྱས། ཤར་རེ་མ་སོང་། རེ་ལ་ཡར་ཡར་བཞག་ས་ན་རང་ནས་སྟོང་པ་ཡོད་མ་བཞག་རང་སྐུ་པར་དེ་ལ་ཁ་ཏེ་ཁྱེད་ཀྱང་བ། དེ་ཡར་ཞིག་ན་ཡར་ལ་སྐུ་ངོ་དང་སྐུ་མགྲོན་རྣམ་པ། ཆེད་བཅར་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངའི་བརྗོད་བྱ་འདི་རྒྱ་ནག་གི་དམག་དོན་སྐོར་རེད། འདི་ལ་བརྗོད་བྱ་འདི་ལ་འདི་ད་ང་རའི་ག་རེ་ཟེར་བ་རེད། སྲིད་བྱུས་ཉམས་ཞིབ་ཁང་གི་ང་ཚོ་ཉམས་ཞིབ་ཀྱི་རྣམ་གྲངས་ཅིག་རེད། འདི་ཙམ་པ་འདི་ནང་ལོགས་ལ་ནང་གསེས་ངའི་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ནས་ནང་གསེས་གཉིས། ཚན་ཁག་གཉིས་ཅིག་ལས་མ་གོ་རེད། ཉམས་ཞིབ་བྱེད་དགོས་རེད། དེ་ནང་བཞིན་དེ་རིང་འདིར་མར་ངོ་སྤྲོད་གནང་ཙམ་པ་ལ་གཉིས་ཅིག་མར་ངོ་སྤྲོད་གནང་གི་རེད། ཨ་ནི་ག་རེ་ཟེར་ན་དང་པོ་དེ་རྒྱ་ནག་གི་སྤྱི་གི་དྲག་པོའི་དཔུང་ཚོགས་འདི་སྒྲོམ་གཞི་དེ་གང་འདྲ་ཅིག་ཡིན་མིན། དེ་དམག་དཔུང་ཁ་བྲལ་ཚུལ་དང་དེ་དམག་དཔུང་གི་སྟོབས་ཤུགས་དང་དེ་ལ་སོགས་པ་ངོ་སྤྲོད་བྱེད་ཡ་ཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་བོད་ནང་ལོགས་ནས་བོད་ས་ཁུལ་ནང་ལོགས་ནས་རྒྱ་ནག་གི་དམག་དོན་ཁ་བྲལ་ཚུལ་དེ་ག་འདྲ་ཅིག་ཡིན་མིན། དམག་གི་གནས་གཞི་དེ་ག་འདྲ་ཅིག་ཡིན་མིན་དེའི་སྐོར་ལ་མར་ཞུ་གི་ཡོད་རེད། ད་ཡིན་ན་ཡང་དེ་རིང་ང་ཚོ་འདི་ནས་དུས་ཚོད་སྐར་མ་20་མ་གཏོགས་མེད་ཙམ་པ་འདི་ནས་ཡོད་ཚད་དེ་ཁ་ཚང་མ་ཞུ་ཡིན་ན་ཡོང་ས་མ་རེད། ལས་བཟོ་ཚགས་མ་རེད། དེ་གི་དེ་རིང་ད་ལྟ་འདི་གི་བརྗོད་བྱ་ནི་ག་རེ་ཡིན་ཟེར་ན་གཙོ་བོ་རྒྱ་ནག་གི་སྤྱི་གི་དམག་དོན་སྐོར་ཞུ་དུས་ཙམ་པ་རྒྱ་ནག་གི་དམག་གི་འགྲོ་གྲོན་སྐོར་ཅིག་ཨ་ནི་གཉིས་པ་དེ་ཐད་ཀའི་འཕུར་མདའ་དམག་དཔུང་གི་གནས་གཞི་ཆེན་པོ་དྲུག་ཡོད་རེད། དེའི་སྐོར་དེ་མར་ཅིག་ཞུ་ཡིན། གསུམ་པ་དེ་ག་རེ་ཟེར་ན་2013་ལོ་རྒྱ་ནག་གི་ཤར་ག་རེ་ཟེར་བ་ཅིག་མར་སྔོག་འདོན་འདྲ་མོ་བྱས་ནོ་གི་དེང་རབས་ཀྱི་མཚོན་ཆ་ཁག་10་དེ་མར་ཅིག་གཏོང་གི་ཡོད། དེ་ནས་དོན་ཚན་བཞི་པ་དེ་བོད་ནང་གི་གནས་ཚུལ་རེད། བོད་ནང་གི་གནས་ཚུལ་ཡིན་ཙམ་པ་བོད་ཀྱི་ནང་ལོགས་འདི་ང་ཚོ་ག་རེ་ཟེར་དགོས་རེད། དམག་ཁུལ་ཆེན་པོ་གཉིས་བདུན་གྱི་ཡ་གྱལ་ཁྲིན་ཏུའུ་དང་ལན་ཀྲུའུ་དམག་ཁུལ་ག་འདྲ་ཅིག་འཛིན་བཟུང་བྱས་ཡོད་མེད་དེ་སྐོར་ཅིག་བྱས། ལྔ་བ་དེ་ག་རེ་ཟེར་ན་བོད་ཀྱི་ས་ཁུལ་གི་མཐའ་སྲུང་དམག་གི་སྐོར། ཨ་ནི་དྲུག་པ་དེ་ག་རེ་ཟེར་ན་ད་ལྕགས་ལམ་རྒྱང་སྲིང་སྐོར་རེད། ཨ་ནི་དེ་ནས་མཇུག་སྡོམ་འོ་དེ་འདྲ་ཅིག་རེད། དེ་ནི་ཙམ་པ་ད་དང་པོ་ངས་མ་འདི་སྔོན་གྱི་དེ་ངོ་མ་ཡིན་ན་ང་ཚོ་ཚོགས་འདུའི་སྟེང་ངོ་མ་ཡིན་ན་ལ་སྤྱི་གི་སྒྲོམ་གཞི་སྐོར་དེ་ཚང་མ་ཞིག་མ་ཞིག་ཞུས་ཚར་རེད། ད་དེ་རིང་འདི་ནས་དུས་ཚོད་རྫོགས་ས་མ་རེད། དེ་སང་ཉིན་དཔེ་དེ་ཞུ་རྒྱུ་ན་ཚར་ས་མ་རེད། དེ་གི་ད་ལྟ་འདི་ནས་སྐར་མ་10་གི་ནང་དེ་ནས་20་ནང་ད་ཞུ་ཡ་དེ་གཙོ་བོ་རྒྱ་ནག་གི་དང་པོ་དེ་དམག་གྲངས་སྐོར། རྒྱ་ནག་གི་དམག་གྲངས་འདི་ག་རེ་ཟེར་ན་ད་ལོ་2014་གི་ལོ་གི་དམག་གི་འགྲོ་གྲོན་འདི་ད་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་གི་ཐོག་ནས་མར་ཁྱབ་བསྒྲགས་བྱས་པ་ཡིན་པ་དེ་ན་དམག་གྲངས་རྒྱ་མིའི་སྒོར་དུང་ཕྱུར་8082དང་གྲངས་ཆུང་3་རེད། དེའི་འཕར་ཚད་ན་ནིང་དུ་བསྡུར་བ་ཡིན་ན་བརྒྱ་ཆ་གི་12དང་གྲངས་ཆུང་2་རེད། ཨོ་དེ་ནང་བཞིན་ད་འདི་ད་ལོ་22་པའི་ལོ་གསུམ་གི་ནང་ལོགས་གི་འཕར་ཚད་ཆེ་ཤོས་ཅིག་རེད། ད་གི་འགྲོ་གྲོན་དེ་ད་ལྟ་ངས་རི་མོ་བཏང་ཡ་འདི་ག་རེ་ཟེར་ན་རྒྱ་ནག་གི་ལོ་14་གི་ནང་ལོགས་གི་དམག་གི་དམག་གྲངས་འཕར་ཚད་དེ་ག་འདྲ་ཅིག་ཡིན་མིན་དེ་རེད། དེ་ནང་བཞིན་ད་ལོ་དེ་ལ་ཡོད་རེད། དེ་ཙམ་པ་འདི་གི་འདིའི་སྟེང་དེ་ལས་རྒྱ་ནག་གི་དམག་དོན་གི་འགྲོ་གྲོན་འདི་ག་དེ་ལས་ཕྱི་རྒྱལ་གི་མཁས་པ་དེ་ཚོས་རྒྱ་ནག་སྐྱོན་བརྗོད་ཞེ་པོ་ཅིག་ཡོད་རེད། ཕྱི་གསལ་ནང་གསལ་མི་འདུག་ཟེར། ད་དུང་ཁག་ཅིག་དེ་ག་རེ་ཟེར་ན་རྒྱ་ནག་གི་དམག་གི་འགྲོ་གྲོན་དེ་མི་ཉུང་བ་ཅིག་ད་དུང་དམག་དོན་འགྲོ་གྲོན་ནང་ཚུད་མི་འདུག་ཟེར། དཔེར་ན་མེ་ཤུགས་འཕུར་མདའ་དང་མིས་བཟོས་འཁོར་སྐར་གྱི་ཞིབ་འཇུག་བཟོ་སྐྲུན། དེ་ནང་བཞིན་མཁའ་དབྱིངས་རྟོག་ཞིབ་ལ་སོགས་པའི་རྣམ་གྲངས་ཐད་ཀྱི་འགྲོ་གྲོན་དེ་ཁ་ཚང་རྒྱལ་ཁབ་ཀྱི་ཚན་རྩལ་འགྲོ་གྲོན་ནང་ལོགས་བཅུག་འདུག་ཟེར། དོན་དངོས་ཐོག་བཤད་ལས་སོང་ན་དེ་རྒྱ་མི་གི་དམག་དོན་གྱི་བྱ་སྤྱོད་ཁོ་ན་གཅིག་རེད་ཟེར། དེ་ན་ཚུད་མི་འདུག་ཟེར་ནས་དེ་འདྲ་བྱེད་དགོས་རེད། ཡིན་ན་དེ་ལས་རྒྱ་མི་ག་རེ་བྱེད་དགོས་ཟེར་ན་དབང་གྲགས་མི་སྣ་དེ་ཚོས་དེ་ལན་འདྲ་མོ་ག་འདྲ་བྱེད་དགོས་རེད་ཟེར་ན། འོ་ད་རྒྱ་མི་གི་དམག་མི་གི་འགྲོ་གྲོན་དེ་ཤུགས་ཆེན་པོ་ཡར་འཕར་གི་འདུག་ཟེར། དེ་ཟེར་ཙམ་པ་དེ་གི་ལན་དེ་ག་འདྲ་ཞིག་རྒྱག་དགོས་ཡོད་རེད་ཟེར་ན། འོ་དེ་ཨ་རི་དང་ཉི་ཧོང་གི་ལོ་གཅིག་གི་ནང་གི་དམག་མི་རེ་རེ་མི་རེ་རེ་འགྲོ་གྲོན་ལ་བསྡུར་བ་ཡིན་ན་ང་ཚོ་དེ་འགྲོ་གྲོན་དེ་འཕར་མི་འདུག་ཟེར། དེ་ནས་ཨ་རི་གི་དེ་འགྲོ་གྲོན་དང་ག་འདྲ་ཅིག་ཟེར་ན་ཨ་རི་གི་ལོ་གཅིག་ནང་དམག་མི་རེ་རེ་གི་འགྲོ་གྲོན་དེ་ཨ་སྒོར་འབུམ་4དང་ཁྲི་3། རྒྱ་བོད་ན་འབུམ་2་རེད། རྒྱ་མི་ལྟ་བུ་ཡིན་ན་ཁྲི་ལྔ་དང་ཨ་སྒོར་ཁྲི་ལྔ་དང་7000་རེད་ཤག་དེ་ཡིན་ཙམ་པ་ཁོ་ཚོས་ཨ་རི་གི་ཨ་སྒོར་ནང་བཞིན་ཡར་ཁོ་རེ་ཨ་རི་གི་དམག་གི་འགྲོ་གྲོན་ནང་བཞིན་འཕར་ཡིན་ན་ལོ་གཅིག་ན་འགྲོ་གྲོན་9977་ལྷག་ཙམ་འགྲོ་དགོས་འདུག་འོ་དེ་འདྲ་རེད་ཟེར། ཁོ་ཚོས་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་ང་ཚོས་འདིའི་ཐོག་ནས་ག་རེ་ཤེས་དགོས་རེད་ཟེར་ན། མ་འོངས་པ་ད་དུང་རྒྱ་ནག་གི་མུ་མཐུད་དུ་དམག་མི་གི་འགྲོ་གྲོན་འདི་ཡར་འཕར་རྒྱུ་ཡིན་པ་བརྒྱ་ཆ་100་རེད། འོ་དེ་ད་འདི་ཡང་རྒྱལ་ཁབ་ཁག་13་14་གི་ནང་ན་དམག་གི་འགྲོ་གྲོན་གི་བསྡུར་ཚད་རེད། དེ་བར་ནས་དང་ཨ་རི་དང་པོ་རེད། གཉིས་པ་རྒྱ་ནག་རེད། བར་ནས་འདི་འདྲ་ཆེ་རྒྱུ་དེ་རེད། འདི་ཨ་རི་དང་རྒྱ་ནག་གཉིས་ཀའི་བར་གྱི་དམག་གི་འགྲོ་གྲོན་གྱི་བསྡུར་ཚད་དེ་ཕར་སོང་དུས་ཙམ་པ་2014་ནས་15་གཉིས་ཆ་ཡོད་རེད། གཉིས་ཆ་ལ་15་དེ་ག་འདྲ་ཞིག་ཡིན་པ་ཟེར་ན་ད་ཚོ་ཨ་མེ་རི་ཀ་པྲེ་སི་ཌེན་ཊི་ཨོ་བྷ་མ་གི་ཁྱབ་བསྒྲགས་བྱས་ལ་མུ་མཐུད་དུ་མ་ཁོ་རེ་ན་ནིང་མ་ཁོ་རེ་མ་སྤེལ་ཡ་རེད་ཟེར། ཉུང་འཕྲི་བྱས་རེད་ཟེར། ཉོ་བཏང་རེད་ཟེར། ད་ལོ་རྗེས་མ་ད་དུང་མུ་མཐུད་གཏོང་གི་ཡིན་ཟེར། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་གི་མར་ཉུང་རུ་གཏོང་ཡ་དེ་གི་བསྡུར་ཚད་དེ་ག་ཚོད་རེད་ཟེར་ན་བརྒྱ་ཆ་གི་5་དང་གྲངས་ཆུང་9། དེ་ལས་ལྡོག་སྟེ་རྒྱ་མི་ག་རེ་རེད་ཟེར་ན་ལོ་རེ་ན་བརྒྱ་ཆ་12་དང་གྲངས་ཆུང་2་ཡར་འཕར་ཡོང་གི་རེད། ད་ལྟ་ངས་འདི་གི་15་གི་ལོ་དེ་ཉིས་སྟོང་ག་ས་བརྒྱ་ཆ་12་དང་གྲངས་ཆུང་2་གི་བསྡུར་ཚད་ལས་ཡར་ཁོ་རེ་རྩིས་བྱས་ལས་སོང་ན་ད་ལྟ་དེ་འདི་རེད། དེ་ལྟར་ཨ་རི་མར་འཕར་དགོས་རེད། རྒྱ་ནག་ཡར་འགྲོ་དགོས་རེད། དམག་དོན་གི་ཐོག་ནས། འདི་ཅི་རེད། དམག་དོན་འགྲོ་གྲོན། ཨ་ནི་འདི་གཅིག་གི་ད་གི་དེ་རིང་གི་བརྗོད་བྱ་དེ་ག་རེ་ཟེར་ན། འཐབ་ཇུས་འཕུར་མདའ་དམག་ཁོངས་གི་ང་ཚོ་གན་གཅིག་གནས་གཞི་ཆེན་པོ་དྲུག་ཡོད་རེད། གནས་གཞི་ཆེན་པོ་དྲུག་འདི་ག་བ་ནས་ཡོད་རེད་ཟེར་ན། འདི་ཚང་མ་འདིའི་ཐོག་གི་གནས་གཞི་འདི་ཁ་ཚང་ང་ཚོ་GPS ཐོག་ནས་མ་ཁོ་རེ་གནས་ཐིག་གཏན་འཁེལ་གཏན་འབེབས་བྱས་བཞག་རེད། ད་ག་ཟེ་ཁོ་འོ་ཚོད་འདྲ་མོ་ཅིག་ལས་མ་ཁོ་རེ་སྐད་ཆ་བྱུང་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་བོད་ཀྱི་ས་ཆ་ལ་འབྲེལ་བ་བྱེད་དུས་ག་རེ་རེད་ཟེར་ན། འདི་ད་གི་གནས་གཞི་འདི་ གནས་གཞི་དྲུག་པོ་འདི་ག་རེ་ག་འདྲ་ཞིག་ཁོ་མར་གན་ཅི་ཤོག་ཟེར་ན། ནམ་བར་བྱས་ཨང་གྲངས་51ནས་56པ་དེ་རེད། 56ནང་56པ་དེ་མཚོ་སྔོན་ཟི་ལིང་ནས་ཡོད་རེད། ཟི་ལིང་གི་56པ་གི་གནས་གཞི་འདིའི་ཁོངས་གཏོགས་ནས་ཨ་ནི་ད་མཚོ་སྔོན་ས་ཆ་གི་རྟ་ཐང་གཅིག་བྱས། གཏེར་ལེན་ཁ་གཅིག་ཨ་ནི་ཚ་འདན་ས་ཁུལ་དང་མཚོ་ནུབ་ས་ཆ་ནས་ཡོད། དེ་ནས་བོད་རང་སྐྱོང་ལྗོངས་ནང་ལོགས་ནས་ནག་ཆུ། གཞིས་ཀ་རྩེ། ཉིང་ཁྲི། ཨ་ནི་མངའ་རིས། དིང་རི་ས་ཆ་དེ་བ་ནས་ཡོད། དེ་ནས་ཚང་མ་ད་ལྟ་ངས་མ་ཁོ་རེ་མ་གན་གྱི་ཡོང་ནོ་དེ་ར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 ེ་མ་ཁོ་རེ་གན་གྱི་ཡོང་ནོ་དེ་GPS ཐོག་ཨ་ནི་དེ་ཏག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 ་གཏན་འབེབས་བྱས་ལེ། དེ་ནང་བཞིན་ཁོ་གི་བསྡུ་ཁུངས་འཕྲོད་ས་དེ་གང་འདྲ་ཡིན་མིན་ཧ་རི་གི་གནས་གཞི་འདི་གི་ད་ཁོང་གི་དུས་ཚོད་གི་འདི་ཚང་མ་ལོ་མ་ཁོ་རེ་མི་བཤད་ཀྱི། 56པ་ང་ཚོ་བོད་ལ་འབྲེལ་བ་ཡོད་ཅུང་འདི་གི་བསྡུ་ཁུངས་འཕྲོད་ས་མ་འཕྲོད་ས་དེ་ས་ཆ་གང་དུ་ཁེལ་ཡོད་གི་ཟེར་ན། བསྡུ་ཁུངས་འཕྲོད་ས་དེ་གཙོ་བོ་རྒྱ་གར་དང་ཨུ་རུ་སུ། རྒྱ་གར་དང་ཨུ་རུ་སུ་བཅས། དེ་ནང་བཞིན་56པ་གི་འདི་55པ་གི་དེ་གི་བསྡུ་ཁུངས་འཕྲོད་ས་དེ་ག་ཚོད་རེད་ཟེར་ན་ཨུ་རུ་སུ་དང་ཡུ་རོབ་ས་ཁུལ། དེ་ནང་བཞིན་ཁོ་ཚོ་བསྡུ་ཁུངས་འཕྲོད་ས་ག་རེ་ག་རེ་ག་རེ་ཡིན་མིན་དེ་རེ་རེ་སྐད་ཅིག་འདུག་དེ་འདི་འདྲ་ཅིག་རེད། ད་གི་མེ་ཤུགས་འཕུར་མདའ། འཕུར་མདའ་གི་གནས་གཞི་ཆེན་པོ་དྲུག་གི་འདི། དེ་ནང་བཞིན་འཕུར་མདའ་གི་གནས་གཞི་རེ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 ་གསང་བའི་ཨང་གྲངས་ནས་ཚང་མ་ཡོད། གསང་བའི་ཨང་གྲངས་དེ་ག་རེ་ཟེར་ན་རྒྱ་ནག་ནང་ཁུལ་ལྟ་བས་ན་ཁོ་རང་ཚོའི་དམག་མི་འདི་དཔེར་ན་དམག་མི་ལ་གསང་བའི་ཨང་གྲངས། གསང་བའི་ཨང་གྲངས་དེ་དེ་སྟེར་གི་མ་གཏོགས། དཔེར་ན་མངའ་རིས་དམག་ཟེར་ལས་ཟེར་ཡ་ན་མ་དང་ལྷོ་ཁ་དམག་ཟེར་ལས་ཁོ་ཚོས་མྱིང་འདི་འབོད་གི་མ་རེད། བས་བཞག་ན་ཡང་དེ་ས་ཆ་དང་དོ་རེད་བ། གི་ནས་ཡོད་ན་ཤེས་དོ་རེད། དེ་ད་ཁོ་ཚོས་ཨང་གྲངས་གྲངས་བྱེད་དོ། ད་དེ་འདི་ཙམ་པ་ངས་འདི་ནས་མ་ཁོ་རེ་གནས་ཐིག་གི་ཐོག་ནས་GPS ཐོག་ནས་ད་དཔེར་ན་ད་གི་56པ་གི་འདི་ག་རེ་ན་འཕྲེད་ཐིག་གི་འདྲ་ཡོད་ལ་གཞུང་ཐིག་གང་ཁེལ་ཡོད་མེད་དེ་ཚང་མ་དཔེར་ན་ཀམ་པུ་ཊར་ཐོག་ནས་བཙལ་དགོས་ན་ག་རེ་ན་ཏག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 ་ས་ཆ་དེ་འགྲོ་དགོས་རེད། ད་དེ་ད་གི་འདི་གི་གནས་གཞི་གི་འདི་གི་ཐོག་དེ་ལས་ཉན་ཤེས་ཀྱི་འདུག་དེ་སུ་ཅིག་གྲུབ་འབྲས་འདྲ་མོ་ཅིག་རེད། ད་འདི་ལྟ་བས་ན་ཨ་རི་གི་མེ་ཤུགས་འཕུར་མདའ་གི་ཤུགས་ཚད་དེ་གང་དུ་ཐོན་དགོས་རེད་ཟེར་ན། ད་ཕལ་ཆེར་སའི་གོ་ལ་ནང་ལོགས་ནས་ཨར་ཇེན་ཊི་ན་མ་གཏོགས་མི་ཐོན་ས་ཡོད་མ་རེད་ཟེར། དེ་འདྲ་བྱས་DF-41ཟེར་ནས་དེ་ཟེར་བ་ཟེར་ཆོག་ཅིག་དེ་རེད་ཤག་ད་ལྟ། ད་འདི་རྒྱ་ནག་གི་ན་ནིང་2013ལོ་ཕྱིར་བཏང་བྱས་ད་གི་སྔོན་ཐོན་ཅན་གྱི་མཚོན་ཆ་ཁག་10མ་ཐོན་རེད། ད་འདི་ག་རེ་བྱས་པ་ཟེར་ན། རྒྱ་ནག་གི་ད་ལྟ་གི་སྲིད་ཇུས་འཛིན་སྟངས་དེ་ག་རེ་ཟེར་ན། སྔོན་ན་ཏེང་ཞའོ་ཕིང་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་ག་འདྲ་ཅིག་ཟེར་ན། བག་ཡོད་དང་ཁེངས་སྐྱུང་། དེ་ནས་ནུས་ཤུགས་ཕྱིར་མི་མངོན་པའི་གི་ཕྱི་འབྲེལ་གྱི་སྲིད་ཇུས་འཛིན་སྟངས་དེ་ད་ལྟ་ཞི་ཅིན་ཕིང་དང་འདི་ཚོས་ཕྱིར་ར་བཞག་ཕར་བཞག་བཏང་ཚར། ད་ག་རེ་སྲིད་ཇུས་ཅིག་ཁོ་ཚོས་འཛིན་དགོས་ཡོད་རེད་ཟེར་ན། རྒྱལ་ཁབ་སྟོབས་ཆེན་པོ། རྒྱལ་ཁབ་ཕྱུག་པོ་དང་དམག་མི་སྟོབས་ཆེན་པོ་ཡིན་པ་དེ་རྒྱབ་རྟེན་བྱས་ཏེ་དང་དྲག་པོའི་ཕྱི་འབྲེལ་གྱི་སྲིད་ཇུས་ཅིག་ལག་ལེན་དེ་བྱེད་དགོས་རེད། དཔེར་ན། ད་ཉི་ཧོང་དང་འབྲེལ་བའི་གླིང་ཕྲན་གྱི་རྩོད་གཞི་དང་། ཨ་ནི་ཨ་མེ་རི་ཀ་དང་འབྲེལ་བའི་སྟོབས་ཤུགས་དཔལ་འབྱོར་གྱི་རྩོད་གཞི། དེ་ནས་ལྷོ་མཚོ་དང་ཤར་མཚོ་གི་རྩོད་གཞི། འདི་རུ་གང་ག་ནང་ནས་ཕྱི་འབྲེལ་གྱི་ཕྱོགས་ནས་རྒྱ་མིས་ཕྱི་ནས་གོམ་པ་གང་ལ་བཏགས་ཡོད་མ་རེད། ཁོ་ཚོས་དཔེ་དྲག་པོ་གི་སྲིད་ཇུས་ཁོ་ན་བཟུང་ཡིན། དེ་ཅིག་དེ་ཕྱི་འབྲེལ་སྲིད་ཇུས་ལ་རྒྱ་མི་གི་འགྱུར་བ་ཅིག་རེད། དེའི་སྟེང་དེ་ནས་ག་རེ་བྱས་རེད་ཟེར་ན། ད་2013གི་ལོ་བ་དམག་དོན་དེང་རབས་ཅན་གྱི་འཛུགས་སྐྲུན་འདི་ཧ་ཅང་མགྱོགས་པོ་ཅིག་ཆགས། 2013ལོ་བ། དེ་ནང་བཞིན་ད་ལྟ་ངས་ཞུ་ཡ་འདི་2013ལོ་གི་མཚོན་ཆ། སྔོན་ཐོན་མཚོན་ཆ་ཁག་10དེ་མ་ཁོ་རེ་2013ལོ་ཐོན་ནས། འདིའི་རྒྱབ་ལྗོངས་ནས་ཞི་ཅིན་ཕིང་ལ་ད་ག་རེ་བྱས་ཟེར་ན། ད་ཀྲུང་གོ་མི་ལན་ཟེར་ཡ་དེ་གི་ནང་དོན་གཙོ་བོ་དེ་ག་རེ་ཟེར་ན། ད་རྒྱལ་ཁབ་སྟོབས་ཕྱུག་པོ་ཆགས་དང་དམག་མི་སྟོབས་ཆེན་ཞིག་ཆགས། དེའི་ནང་དོན་གཙོ་བོ་གཅིག་ཞི་ཅིན་ཕིང་གི་ཀྲུང་གོ་མི་ལན་གི། འོ་ད་དེ་ཡིན་དུས་ཙམ་པ་འདི་དམག་མི་གི་གོ་མཚོན་འདི་ང་ཚོས་མ་རེ་རེ་ཁོ་རང་གི་ག་རེ་ཟེར་བ་རེད་ཅེས། ད་ཤེས་ནུས་འདྲ་མོ་དང་། ཤེས་ནུས་ཟེར་ག་ཤེས་ནུས། Performance། འདི་ག་འདྲ་ཅིག་ཡིན་མིན་དང་། དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་མིན་དང་། འདི་ཚན་རིག་ལག་རྩལ་གྱི་རྩིས་སྦྱོང་གི་ཁོ་གི་སྐད་རྐྱང་རྐྱང་ནང་བཞག་ཡོད་དུས་ཙམ་པ་ང་ཚོས་འགྲེལ་བཤད་བྱེད་ལས་ངས་འགྲེལ་བཤད་བྱེད་ལས་ཡོང་གི་མ་རེད། དེ་ལྟར་མ་གཞི་གི་འདི་ནས་འདི་འདྲ་ཅིག་མཐོང་རེད་ཟེར་ནོ་མ་གཏོགས་དེ་མ་གཏོགས། དེ་གཅིག་རེད། དེ་ནང་བཞིན་ག་རེ་ཟེར་ན་ད་གི་དཔེར་ན་འདི་ལྟ་བུ་ཡིན་ན། F-10 fighter ཟེར་འདུག་བ། འདི་10རེད་འདུག་བ། ད་གོང་ནས་ཅིག་བཞག་འདི་ན་ནིང་སྟོན་རྒྱུ་མ་རེད། འདི་16རེད་འདུག་བ། 16། དེ་ནང་བཞིན་ན་ནིང་མར་བཤད་བཏང་ནོ་འདི་རེད། འོག་དང་འདི་གོང་གི་འདི་རེད། དེ་10དེ་མ་གཏོགས་སྟོན་ཡོད་མ་རེད། སྟོན་ཡ་དེ་རྒྱ་མིས་ག་རེ་སྟོན་དགོས་ཟེར་ན་དཔེ་གསལ་བ་གསལ་རྐྱང་དེ་མར་སྟོན་དགོས་ཡོད་རེད་ཟེར་ན་སྟོན་དགོས་ཡོད་མ་རེད། དཔེར་ན་ནན་ཁྲུན་ནང་ལ་ཅིག་ག་ཟེར་བ་རེད། Second generation། ཨ་ནི་fourth དང་five generation ལས་ཚེ་ན་ད་second generation མར་སྟོན་ཡ་འདྲ་མོ། དེ་མ་གཏོགས་དཔེ་ཆེས་གསལ་བ་གསལ་རྐྱང་དེ་མར་སྟོན་དགོས་ཡོད་མ་རེད། དེ་ནང་བཞིན་ད་ལྟ་འདི་ནང་ནས་ད་ག་རེ་མཚོན་དགོས་ཟེར་ན་འདི་10དེ་སྟོན་དགོས་རེད། ཡིན་པ་ད་དུང་16ཐོན་ཚར་རེད། འདི་ད་དེ་ལས་སྟོབས་ཆེ་དང་དེ་ལས་མྱུར་བ་དང་། འདི་གི་ད་fighting ག་ས་པན་ཅིང་ད་ཁོ་གི་ཐོན་ཚན་འདི་ལྟ་བུ་ན་ཨ་མེ་རི་ཀ་གི་ག་ས་སན་ཧྥ་རན་སིས་ཀོ་ཐོན་གི་ཡོད་རེད་ཟེར་ཕ། འདི་ལྟ་བུ་ན་ཨེ་ཤི་ཡ་གི་ནང་ལོགས་དང་ཧ་ཅང་ཞིབ་ཕྲ་ཞིབ་ཕྲ་ཐོན་ཐུབ་མེད། ཡུ་རོབ་ས་ཆ་ཟིན་མ་སོང་མ་གཏོགས། འོ་དེ་འདྲ་རེད། ད་ན་ནིང་སྟོན་ཡ་དེ་ཁོ་གི་འདི་ཐོན་རེད། འདི་ཐོན་ནས་གང་ལྟར་ཀྱང་ཨ་རི་ནས་ལས་ཀུན་དགའ་གི་དཔེ་ཞེ་པོ་དོ་སྣང་ཆེན་པོ་ཞེ་པོ་བྱས་རེད། དེ་ད་རྒྱ་མི་གི་ད་ག་རེ་བྱེད་དགོས་ཡ་ཟེར་ན་ད། ག་ས་མི་ལ་ཆ་རིག་མ་ས་ཅིག་ངོ་ཐོག་ན་མི་ཅིག་སུ་ལ་བ་ད་དེ་ཁོ་གི་དེ་ཅིག་བ་དེ་ནང་བཞིན་ངས་བཤད་ཡ་ནང་བཞིན་ད་ལྟ་འདི་ད་དུང་མུ་མཐུད་དུ་ཁོ་ཚོ་དོ་ཤུགས་ཆེ་ཡ་དེ་མུ་མཐུད་བཞག་འདུག་བ་ད་ཅིག་རེད། ད་གཙོ་བོ་ངས་ཅིག་བོད་ནང་གི་ཁ་ཅིག་ཁ་ཅིག་ཡོད། ད་འདི་ཡིན་དུས་ཙམ་པ་བོད་ནང་གི་ང་ཚོ་བོད་ཀྱི་མདོ་དབུས་གཙང་གསུམ་གྱི་ས་ཁུལ་དེ་རྒྱ་ནག་གི་དམག་མི་ག་ཟེར་བ་རེད། དམག་ཁུལ་ཆེན་པོ་བདུན་གྱི་ཡ་གྱལ་ལན་ཀྲུའུ་དང་ཁྲིན་ཏུའུ་དམག་ཁུལ་དེ། འདི་ལན་ཀྲུའུ་གྱི་དེ་ནང་དེ་ཁྲིན་ཏུའུ་དམག་ཁུལ། ཁྲིན་ཏུའུ་དམག་ཁུལ་ཁོངས་གཏོགས་ནས་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ཁ་ཚང་ད་སྟོད་མངའ་རིས་མ་གཏོགས་ཁ་ཚང་ཡོད་རེད། དེ་ནས་ཁྲིན་ཏུའུ་དམག་ཁུལ་ནང་ལོགས་ནས། མདོ་སྨད་ས་ཁུལ་གྱི་མཚོ་སྔོན་དང་ཀན་སུའུ། ཞིང་ཆེན་ལ་སོགས་པ་འདི་རུ་ཁ་ཚང་ཚུད་ཚར། ད་ལྟ་མདོ་ཁྲིན་ཏུའུ་དང་ག་ས་ལན་ཀྲུའུ་དམག་ཁུལ་གཉིས་ཀའི་ནང་ནས་ད་བོད་ཀྱི་ས་ཁུལ་འདི་གཅིག་པུ་མ་རེད། ད་ས་ཁྲ་ཐོག་ནས་མཐོང་ཆུང་འདི་རེད། དཔེར་ན་ལན་ཀྲུའུ་དམག་ཁུལ་ནང་ཁོངས་ནས་ཞིང་ཆེན། ཧྲན་ཞི་ཞིང་ཆེན། ཀན་སུའུ་ཞིང་ཆེན། ད་ལྟ་རྒྱ་མི་གི་སྐད་བྱེད་གོ་ནོ་དེ། ད་གི་མཚོ་སྔོན་ཞིང་ཆེན། ཉིང་ཞ་རང་སྐྱོང་ཧུའེ་རིགས་རང་སྐྱོང་ཁུལ། ཤིན་ཅང་ཡུ་གུར་རིགས་རང་སྐྱོང་ཁུལ། དེ་གི་ད་རང་ཞིང་ཆེན་གསུམ་དང་རང་སྐྱོང་ཁུལ་གཉིས་ཡོད། དེ་ནང་ལོགས་ནས་དམག་མི་འབུམ་གཉིས་ཁྲི་བརྒྱད་ཁོངས་གཏོགས་ནས། ད་ཁྲིན་ཏུའུ་དམག་ཁུལ་ཁོངས་ལྟ་བུ་ན་སི་ཁྲོན་ཞིང་ཆེན། ཡུན་ནན་ཞིང་ཆེན། ཀུའེ་ཀྲོའུ་ཞིང་ཆེན། བོད་རང་སྐྱོང་ལྗོངས། ཁྲུང་ཆིང་། ཐད་གཏོགས་གྲོང་ཁྱེར། དེ་བཞིན་ད་ཞིང་ཆེན་གསུམ་དང་རང་སྐྱོང་ལྗོངས་གཅིག་ཨ་ནི་ཐད་གཏོགས་གྲོང་ཁྱེར་གཅིག་ཁོ་ལ་དམག་མི་འབུམ་གཉིས་ཁྲི་ལྔ། ཨོ་དེ་འདྲ་ཅིག་རེད། དེ་ནས་ལན་ཀྲུའུ་དམག་ཁུལ་ཁོ་རང་གི་ལན་ཀྲུའུ་དམག་ཁུལ་གི་ད་གི་འདི་གི་ལས་འགན་འདྲ་མོ་ག་འདྲ་ཅིག་རེད་ཟེར་ན། ཀྲུང་གོ་གི་ནུབ་བྱང་ས་ཁུལ་གི་འགོག་སྲུང་འཛིང་རགས་བཅའ་སྲུང་བྱེད་རྒྱུ། དེ་མ་ཟད་ད་དུང་ཤིན་ཅང་རང་བཙན་གྱི་ལ་དོགས་ཟོན་འགོག་སྲུང་བྱེད་དགོས། གཙོ་བོ་ལན་ཀྲུའུ་དམག་ཁུལ་ལས་འགན་དེ། དེ་ནང་བཞིན་ད་ཁོ་གི་དམག་འཁྲུག་བྱུང་ན་གལ་ཏེ་དེ་ཤིན་ཅང་དང་ནུབ་རྒྱུད་ཀྱི་ས་ཁུལ་གཅིག་གྱུར་ཡོང་བ་ལ་འགན་འཁུར་བྱེད་དགོས་པ་རེད། ལན་ཀྲུའུ་དམག་ཁུལ་གི་ལས་འགན། ཨ་ནི་ཁྲིན་ཏུའུ་དམག་ཁུལ་ལས་འགན་དེ་ག་རེ་ཟེར་ན། ཁྲིན་ཏུའུ་གྲོང་ཁྱེར་དང་ཁྲུང་ཆིང་གྲོང་ཁྱེར། དེ་ནང་བཞིན་དམག་གི་བཟོ་གྲྭ་དེ་ནས་སི་ཁྲོན་ས་ཆ་དང་བོད་ཀྱི་ས་ཆ་ནས་མང་པོ་དེ་སྲུང་སྐྱོབ་བྱེད་ཡ་དེ། གཅིག་ད་གཉིས་པ་དེ་བོད་རང་བཙན་ལ་འགོག་སྲུང་བྱེད། ཁྲིན་ཏུའུ་དམག་ཁུལ། དེ་ནས་རི་བོ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་རྒྱ་གར་གྱི་ཚུར་རྒོལ་བྱས་ན་དེ་འགོག་སྲུང་བྱེད། འོ་དེ་འདྲ་རེད། དེ་ག་ད་ཁྲིན་ཏུའུ་དམག་ཁུལ་གྱི་1950ལོ་ང་ཚོ་18军军区交接པ་ཟེར་དེ་ལ་ཁྲིན་ཏུའུ་དམག་ཁུལ་ནང་ཁོངས་ཀྱི་ཅུན་ཤོག་集团军13པ་འདི་རེད། དེའི་ནང་ཁོངས་ནས་ཡར་དམག་བོད་ཀྱི་ནང་དང་པོ་དེ་ཡོང་རྒྱུ་རེད། ང་1962ལོ་རྒྱ་གར་ལ་དམག་འཐབ་བྱས་ནས་དེ་ལ་ཡང་དེ་ཁྲིན་ཏུའུ་དམག་ཁུལ་ད་གི་དམག་དཔུང་13པ་འདི། དེ་འདྲ་ཅིག་རེད། ད་འདི་བོད་ཀྱི་ས་ཁུལ་འབྲེལ་ཡོད་ཀྱི་དམག་དོན་འགོ་ཁྲིད་པ་རེད། ད་རེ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 ་མ་གོ་རེད། གན་ཅི་ཡིན་ན་གོ་ས་རེད། དེ་གི་ད་འདི་ལྟ་བུ་ཡིན་ན། བོད་རིགས་དམག་ཁྲིམས་དམག་གི་འགོ་ཁྲིད་ཆེ་ཤོས་གཅིག་རེད། ད་འདི་ལས་ཆེ་ས་བོད་པ་དེ་བས་ཚང་སོང་ནས་མི་འདུག་མཚོ་སྔོན་ཞིང་ཆེན་དམག་ཁུལ་ཁང་གི་དམག་སྤྱི་གཞོན་པ་གཅིག་རེད། བསོད་ནམས་ངག་དབང་ཟེར་རོང་བ་གཅིག་རེད། ད་ངས་འདི་ནས་ཞུ་ཡ་དེ་གཙོ་བོ་ང་ཚོ་མཐའ་མཚམས་ས་ཁུལ་གྱི་དམག་མི་གཅིག་ཞུ་ཡ་ཡིན། མཐའ་མཚམས་ས་ཁུལ་ནི་བོད་ཀྱི་ས་ཁུལ་ནི་ད་བོད་ཆོལ་ཁ་གསུམ་ནང་ནས་མཐའ་སྲུང་དམག་མི་བོད་རང་སྐྱོང་ལྗོངས་ཟེར་ས་དེའི་ནང་ཁོངས་ནང་ནས་མ་གཏོགས་གཞན་དག་ཁམས་དང་མདོ་སྨད་ས་ཆ་ནས་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱལ་མཚན་ཁུལ་ཡོད་མེད་ཙམ་པ་བོད་རང་སྐྱོང་ལྗོངས་ཁོངས་ནང་རེད། བོད་རང་སྐྱོང་ལྗོངས་ནང་ལོགས་ནས་མཐའ་སྲུང་ཡན་ལག་དམག་ཁུལ་བཞི་ཡོད་གི། མངའ་རིས་དང་ཉིང་ཁྲི། གཞིས་ཀ་རྩེ། ལྷོ་ཁ། འདི་ཚོ་རེད། ད་མ་རིམ་པ་རིམ་པ་བྱས་ནས་ཞུ་སོང་ཡོང་བ་ཡིན་ན། ཨ་ནི་དཔེར་ན་འདི་མངའ་རིས་རེད། མངའ་རིས་ལྟ་བུ་ཡིན་ན་ཁོམ་པ་ནི་6་དང་འདི་ཞིག་ཡོད། འདི་གི་ས་ཆ་གི་ས་དེ་དེ་རེད། ད་དུས་ཚོད་ཞེ་དྲག་མེད་གི། ཡང་མགྱོགས་སུ་མ་འགྲོ་གི། ད་འདི་མ་གོ་འདི་ཡང་མཐའ་མཚམས་ཀྱི་དམག་མི་འདི་ཡང་གཙོ་བོ་ག་རེ་ཟེར་ན། ད་GPS་ཐོག་ནས་ཡང་ཏག་ཏག་གཏན་འཁེལ་བྱས་ནས་ཁོ་ས་ཆ་ས་ཆ་གི་ནས་ཡོད་ན་ཏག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 ་ཡོད་རེད། ཁོ་ཚོད་དཔག་བྱས་ནས་མ་དེ་བྱས་ཆོག་ཆོག་མ་རེད། དེ་ནང་བཞིན་དམག་མི་གི་གྲངས་ག་ཚད་ཡོད་མེད་ག་ཚད། ཨ་ནི་ཁོ་གི་ལས་འགན་ག་རེ་སྒྲུབ་གི་ཡོད་མེད་དེ་ཁ་ཚང་མ་གོ་རེད། སྙན་ཞུ་འདྲ་མོ་བྱས་ནས་མ་དེ་ཐོན་ཡོད་རེད། དེ་ཆི་རེད། ད་མ་གོ་རེད། ས་ཁྲ་ཐོག་ནས་བལྟས་བསྡད་ཡོད་ཞིག་བལྟས་ཡིན་ན་ཡང་འདི་འདྲ་ཅིག་རེད། ད་མཐའ་མཚམས་གི་དམག་གི་གནས་གཞི་དེ་ག་བ་ག་བ་ནས་ཡོད་མེད་དེ་ནས་མ་དེ་ཆི་རེད། མངའ་རིས་ས་ཁུལ་དང་དེ་ནས་གཞིས་ཀ་རྩེ། དེ་ནས་མ་གོ་རེད། ཉིང་ཁྲི་དང་འདི་ལྷོ་ཁ་དང་ཉིང་ཁྲི་ས་ཁུལ། དེ་ནས་ལྕགས་ལམ་རྒྱང་སྲིང་གི་སྐོར་ལ་མ་ཅིག་བཤད་གི་ཡིན། ཨ་ནི་ལྕགས་ལམ་རྒྱང་སྲིང་གི་སྐོར་དེ། ད་ལྟ་རྒྱ་མི་གི་ཡར་ལྷ་ས་བར་དུ་ཐོན་ཚར་རེད། ལྷ་ས་རེད། ལོ་རྗེས་མ་གི་ནས་ཉིང་ཁྲི་ཐོན་འདུག་ཉིང་ཁྲི་ནས་དེ་ནས་ད་ཁོ་རང་གི་ད་གི་འཆར་གཞི་ད་གཉིས་པ་དེ་ག་རེ་རེད་ཟེར་ན། དེ་འདྲ་ཅིག་རེད། འདི་ལྟ་བས་ན་འཆར་གཞི་ཐོག་མ་རེད། དེ་ནས་ད་འཆར་གཞི་གཉིས་པ་དེ་ག་རེ་ཟེར་ན། ད་གཞིས་ཀ་རྩེ་ནས་ནི་ད་འདྲེན་ནས་ལས། དེ་ནས་ལྷ་ས་ནས་མར་ཉིང་ཁྲི། དེ་ནས་མར་ཁོང་ཡོང་ན་ཁོ་མིན་ས་ཆ། དེ་ནས་ཧར་ཁྲིན་ཏུའུ་ས་ཆ། དེ་ནས་ཡར་དེ་བྱས་ལས་ཤིན་ཅང་ས་ཆ། གང་ག་ལ་དེ་བྱས་ལས་ལྕགས་ལམ་གྱི་དྲ་བ་ལས་ཡག་གི་ཁོ་འཆར་གཞི་དེ་འདྲ་ཅིག་རེད། དེ་དང་ཞོར་གུ་ང་འདི་ནས་ད་ཞུ་དགོས་ཡ་ཅིག་ག་རེ་ཟེར་ན། ཉི་མ་ཁ་ཤས་ཀྱི་སྔོན་ན་གསར་འགྱུར་འདྲ་མོ་དང་ཁ་ནང་ནས་ཀྲུང་གོ་རྒྱང་ལྟ་ཟེར་ནས་འདི་འདྲ་ཅིག་ནས་མཐོང་ཡ་དེ་ག་རེ་ཟེར་ན། ཁོ་ཚོས་རྒྱ་ནག་གི་གསང་བའི་ལྕགས་ལམ་ཅིག་ས་ཁྲ་གང་གི་ཐོག་ནས་ལ་རྩ་ལས་མི་རྙེད་པ་ཅིག་དེ་འདྲ་ཅིག་གི་ནས་ཡོད་རེད་ཟེར་ན། ག་ས་རང་རྒྱལ་གྱི་མེས་རྒྱལ་གྱི་བྱང་རྒྱུད་ས་ཁུལ་ནས་ཡོད་ཟེར། དེ་རིང་ཚད་ལ་ཀི་ལོ་མི་ཊར་253་ཡོད། 271་ཡོད་རེད་ཟེར། དེ་འདྲ་ཅིག་གི་ཐོག་ནས་ལྕགས་ལམ་དེའི་སྒང་ནས་ག་རེ་བྱས་ཡོད་རེད་ཟེར་ན། ཁོ་ཀྲུང་གོ་རྒྱལ་ཁབ་ཀྱི་མིས་བཟོས་འཁོར་སྐར་དང་པོ། རླུང་སྐྱོད་འཕུར་མདའ་དང་པོ། ལྷ་དབང་རྟགས་ཅན་གྱི་འཕུར་གྲུ་གཅིག་འཕུར་གྲུ་དེ། དེ་བཞིན་རྒྱང་སྐྱོད་རྟགས་ཅན་གྱི་མེ་ཤུགས་འཕུར་མདའ་ལ་སོགས་པ་དེ་ཁ་ཚང་ལྕགས་ལམ་དེའི་བརྒྱུད་ལས་མར་འཕེན་ས་གི་འབེན་ར་ན་འཕེན་ར་ན་ཁྱེར་སོང་། དེ་ནས་ད་ནམ་མཁའ་བཏང་ཡ་ཡིན་ཟེར། དེའི་སྒང་ནས་ད་ང་ཚོས་ཤེས་ཐུབ་པ་ཅིག་ག་རེ་ཟེར་ན། ས་ཆ་གཏན་འཁེལ་བྱེད་ཐུབ་མི་འདུག་ད་ཡིན་ནའང་གཏན་འཁེལ་བྱེད་ཐུབ་པ་ཅིག་ག་རེ་ཟེར་ན། ཁོ་དེ་རྒྱ་ནག་གི་མཁའ་སྐྱོད་ཚན་རིག་ལག་རྩལ་གྱི་ལྟེ་གནས་ས་ཆ་ཅིག་ཡིན་པ་ས་ཆ་དེ་ཧ་གོ་གི་རེད། དེ་ད་དེ་ང་ཚོས་ངས་ང་རང་གི་མུ་མཐུད་དུ་འབད་བརྩོན་བྱས་ནས་མར་གན་ཅིག་འཇོག་ཡིན། ས་ཆ་གནས་གཞི་དེ་ཏག་ཏག་གི་ནས་བ་ན་དེ་ཅིག་ཤེས་འཇོག་ཡིན། དེ་ད་མཇུག་དོན་དེ་ག་རེ་ཟེར་ན། ད་དམག་དོན་ཟེར་ཡ་དེ་ང་ཚོ་ཆབ་སྲིད་ཀྱི་དམིགས་བསལ་གྱི་ལས་འགན་སྒྲུབ་བྱེད་ཀྱི་དྲག་པོའི་དཔུང་ཚོགས་ཅིག་ཟེར་གི་ཡོད་རེད། འདི་རྒྱལ་ཁབ་ཀྱི་དེང་སང་ཅིག་གི་གྲུབ་ཆ་གཙོ་བོ་ཅིག་ཡིན་པ་རེད། ཚད་ངེས་ཅན་ཅིག་གི་ཐོག་ནས་བཤད་སོང་ན། རྒྱལ་ཁབ་ཅིག་གི་སྟོབས་ཤུགས་དེ་མཐར་ཐུག་ན་དམག་དོན་སྟོབས་ཤུགས་རེད། དམག་དོན་སྟོབས་ཤུགས་དེ་ལ་དཔལ་འབྱོར་དང་ཚན་རིག་ལག་རྩལ་གྱི་སྟོབས་ཤུགས་ཐོག་ནས་རྨང་གཞི་ཐོག་ནས་ཡར་རྒྱས་གཏོང་དགོས་རེད། དེ་ད་ང་ཚོས་རྒྱ་ནག་གི་དམག་དོན་འདི་ལ་ཉམས་ཞིབ་ཅིག་བྱས་ཡིན་ན། ང་ཚོས་ཤེས་ཐུབ་པ་དེ་ག་རེ་ཟེར་ན། རྒྱ་ནག་གི་འཐབ་ཇུས་ཀྱི་ལྟ་བ་དང་དམག་འཁྲུག་ལ་གྲ་སྒྲིག་དེ་དུས་ནམ་ཡང་ཁོ་འགྱུར་བ་གཉིས་དང་མི་འགྱུར་བ་གཉིས་དང་འགྱུར་བ་གཅིག་ཡོད་རེད། མི་འགྱུར་བ་གཉིས་དེ་ད་ག་རེ་ཟེར་ན། འཐབ་ཇུས་ཀྱི་ལྟ་བ་གཅིག་དང་དམག་འཁྲུག་གི་གྲ་སྒྲིག་དེ་གཅིག་རེད། དེ་འགྱུར་བ་ག་དུས་ན་ཡོད་མ། ད་ག་དུས་ན་དམག་འཁྲུག་གྲ་སྒྲིག་རེད། དེ་ནང་བཞིན་ ཆབ་སྲིད་དང་དམག་དོན་གཉིས་ཀ་ག་དུས་ཡིན་ན་ཟུང་འབྲེལ་བྱེད་ཆོག་དེ་འགྱུར་བ་ཡོད་མ་རེད། དེ་མི་འགྱུར་བ་ཅིག་རེད། ད་འགྱུར་བ་ཡོད་པ་དེ་ག་རེ་ཟེར་ན། བདེ་འཇགས་ཁོར་ཡུག་གི་འཕོ་འགྱུར་དང་དེང་རབས་ཆ་འཕྲིན་གྱི་སྤྱི་ཚོགས་སླེབས་པ་དང་སླེབས་པ་ལ་གདོང་གཏད་དེ། ཨ་ནི་དམག་འཐབ་ཀྱི་བསམ་བློ་དང་དམག་དཔུང་བཀོལ་སྤྱོད་ཀྱི་སྲིད་ཇུས་འདི་ཡང་ཡང་ལེགས་སྒྲིག་བྱས་ལེ། དེ་ནས་ད་དཔུང་ཁག་ག་རེ་ཟེར་ལེགས་སྒྲིག་བྱས་ལེ་ད། འཐུས་སྒོ་ཇེ་ཚང་དང་། རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་སྲུང་གི་ཁེ་ཕན་གྱི་ཐོག་ཐད་བྱེད་ཀྱི་ཡོད་རེད། ད་དེ་འགྱུར་བ་ཅི་ཡོད་མ་རེད། ཁོ་རང་གི་དུས་རབས་ལ་བསྟུན་ཏེ་དང་ཡར་རྒྱས་ཡར་རྒྱས་དང་དམག་དང་དམག་འཐབ་ཀྱི་བསམ་བློ་ནས་ཡར་རྒྱས་དང་དུ་བསྡད་ཡོད་རེད། ཨོ་དེ་གི་ད་ང་ཚོས་འདིའི་སྒང་ནས་ད་ང་ཚོ་ལ་ག་རེ་ཟེར་སློབ་ཚན་ཡོད་རེད། དེ་ནས་ད་གཅིག་ཞུ་དགོས་ཡ་གཅིག་ག་རེ་ཟེར་ན། ད་ལྟ་ངས་ཞུ་ཡ་འདི་རྒྱ་མི་གི་དམག་མི་སྟོབས་ཆེན་པོ་དེ་ཡིན་པ་དང་དེ་འདྲ་མཚོན་ཆ་ཡོད་པ་ཡིན་ཟེར་རྒྱུ་བ་འདྲ་མོ་ཞིག་ཆགས་ཚོད་རེད། ཡིན་ན་ཡང་ཁོ་རང་ཞན་ཆ་མེད་པ་མ་རེད། ཁོའི་ཞན་ཆ་དེ་ག་རེ་ཟེར་ན། ཁོ་རང་རྒྱ་མི་གི་གཅིག་གི་ཞན་ཆ་དེ་རྒྱལ་སྤྱིའི་ཐོག་གི་ཞན་ཆ་དེ་ག་རེ་ཟེར་ན། མཁའ་སྐྱོད་དང་མཚོ་དམག་གི་ཕྱོགས་ནས་ཧ་ཅང་ཞན་པོ་རེད། གཞན་རྒྱ་ཨ་རི་དང་གཞན་དག་དེ་ན། དེ་ནང་བཞིན་བོད་ཀྱི་ས་ཁུལ་ནས་ཡོང་ནོ་དེ་ཚོ་རྒྱ་མིའི་དམག་མི་དེ་ཚོ་ང་ཚོ་ས་ཆུ་འཕྲོད་མ་འཕྲོད་དང་དེ་ཁོ་རང་ཚོ་དཔེ་ཏག་ཏག་བཟོས་ཤོག་ཁ་བ་གི་མ་འདང་ང་རྣག་ཁྲག་ཡོང་བ་པུས་མོ་ན་སྙིང་ན་ཚ་ཡོང་བ། ཁོ་རང་ཚོ་ཡར་ཡོང་དུས་ཙམ་པ་ལོ་གཅིག་གཉིས་ནང་ནས་ས་ཆུ་མ་འཕྲོད་ལ་ཁོ་རང་ཚོ་དམག་ཆགས་ད་ཕར་ཞོག་བྱུང་། ད་དེ་ནས་ནད་པ་ནང་ཚང་མ་ཆགས་ཚར། སེམས་ཤུགས་ཆག་ལུས་དང་སེམས་གཉིས་ཀ་ཁོ་དཔེ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་དགོས་རེད། དེ་གི་ད་ང་ཚོ་བོད་ཀྱི་ས་ཆ་འདི་ག་རེ་ཟེར་ན། བོད་གངས་ཅན་གྱི་ལྗོངས་ཀྱི་མི་དེ་གི་བདག་པོ་དེ་ཁ་བ་ཅན་ཁོ་ན་ཡིན་ན་མ་གཏོགས་ཁོ་རང་ཚོས་རྒྱ་མི་གི་དེ་བདག་པོ་ཆགས་ཐུབ་ཀྱི་མ་རེད། སྤྱིར་བཏང་ཡིན་ན་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་དམག་མི་དེ་ས་ཆ་དེ་གི་ས་གནས་དམག་མི་བོད་རིགས་ཡར་བསྡུས་དང་ས་ཆ་དེ་ནས་དམག་མི་གཅིག་འཇོག་དགོས་རེད། དེང་སང་བོད་པ་ལོ་མ་ཤེས་དེ་ནས་བོད་ཀྱི་དམག་མི་ཉུང་རུ་དང་རྒྱ་མིའི་དམག་མི་ཡར་འོང་ཡིན་ན་ཁོ་ཚོ་དཀའ་ངལ་ཧ་ཅང་ཆེན་པོ་ཞེ་པོ་འཕྲད་དགོས། དེ་ལ་འགྱུར་བ་རྒྱ་མི་གི་དཔལ་འབྱོར་དང་རྒྱ་མི་གི་ཚན་རིག་ལག་རྩལ་གྱི་འགྱུར་བ་གཏོང་ཐུབ་ཀྱི་མ་རེད། དུས་དང་རྣམ་པ་ཀུན་ཏུ་ཁོ་ཚོ་བསྡད་བསྡད་ཀྱི་རེད། དེ་རྒྱ་མི་གི་ཞན་ཆ་ཅིག་རེད། ཨོ་ད་དུས་ཚོད་དབང་གིས་ཐུགས་རྗེ་ཆེ། ད་དུས་ཚོད་མ་གཏོགས། ཐུགས་རྗེ་ཆེ། ད་གསུང་བཤད་གནང་མཁན་སུ་འདུག་ང་ད་ལྟ་བཀའ་མོལ་ཞུ་ཡ་དེ་ཞུ་ཆོག་ཅིག་གང་ཟེར་ན་དེ་གང་ནས་བཤད་བསྡད་པ་ན་དེ་ང་ཚོ་དེ་ལེ་ཛར་པོའིན་ཊི་དེ་ཚུགས་ཁག་པོ་ཞེ་དྲག་འདུག་དེ་ནང་མ་ཡོང་བྱས་ཞུ། ད་ད་ནི་ངའི་རྩ་བའི་ད་ནི་རྣམ་པ་ཚོ་གི་མཛད་རིམ་ཐོག་ལ་གཟིགས་པ་ཡིན་ན་ངེད་ཀྱི་བརྗོད་གཞི་དེ་རྒྱ་དཀར་ནག་གི་འབྲེལ་ལམ་ལ་འཁོད་ཡོད་རེད། ད་ཡིན་ནའི་ད་ནི་ངའི་ད་འདས་པའི་ད་ནི་ལོ་ས་རེད་ཟླ་བ་གཉིས་ཙམ་རིང་ལ་ཡ་ད་སྲིད་བྱུས་ཉམས་ཞིབ་ཁང་ད་ཡག་པོ་བཙུགས་བྱས་རྩ་བའི་ད་ལྟ་བོད་རྒྱ་ས་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་སྒང་ལ་ཡ་ཞིབ་འཇུག་བྱས་ཡག་པོ་བཙུགས་མ་ཐག་ཅིག་ཏུ་ད་དུང་ཟིན་ཡང་བཀའ་ཤག་ནང་བཀའ་ཕེབས་པའི་ཐོག་ནས་ད་ད་རེས་ཤིམ་ལའི་གི་ད་ལྟ་ང་ཚོའི་ཡིག་ཆ་གི་སྒང་ལ་ཡ་ཚོགས་འདུ་སྒང་ལ་ཡ་འདུག་བཀའ་མོལ་ཉམས་ཞིབ་གནང་དགོས་རེད་བསམ་འདུག་ཟིན་ནས་བཀའ་མོལ་ད་དུང་སྤྱི་བཏང་ནས་རྒྱ་གར་རྒྱལ་ཡོངས་སྐོར་ལ་ཡ་བཀའ་མོལ་གསུང་བ་དང་འབྲེལ་ཏེ་མཛད་རིམ་འབྲི་དགོས་རེད་བསམ་འདུག་ཟིན་ནས་བཀའ་ཕེབས་པའི་ཐོག་ནས་ད་འདི་སྒང་ལ་ཡ་ཏོག་ཙམ་ཉམས་ཞིབ་བྱེད་དགོས། ད་ད་ལྟ་ད་བྱས་ཙང་དེ་རིང་ངས་ད་རྣམ་པ་ཚོར་སྐར་མ་20་རིང་ལ་སྐོར་ཞུ་བའི་གཙོ་བོ་དེ་ད་དེ་གཉིས་སྐོར་ངེད་ཀྱིས་ག་རེ་མཐོང་སོང་ལབ་ཡ་ཅིག་ང་རང་གི་ཡིག་ཆ་དེ་ག་བལྟས་པའི་ཐོག་ནས་ད་ག་རེ་མཐོང་ཡོད་མེད་དེ་ངས་རོབ་ཙམ་ཅིག་འགྲེལ་བཤད་རྒྱག་ཡ་བྱས། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་དེ་བརྗོད་གཞི་དེ་སྒང་ལ་ཡ་ད་ནི་ངས་ཅིག་ཞིབ་འཇུག་ད་ཆ་ཚང་ལོ་ཅིག་ད་ལྟ་ཚར་རྒྱུ་མེད། ད་དེ་རིང་དེ་ངས་མང་ཆེ་ལོ་ཅིག་ད་རྒྱབ་ལྗོངས་ལོ་ཅིག་ཆགས་ཡོད་ལོ་ཆགས་ཀྱི་འདུག་དེ་ཡིན་པ་ཡིན་ནའི་དེ་རིང་དེ་འདུག་ཟིན་རྣམ་པ་ཚོ་འདུག་ཟིན་སྙན་སེང་ཞུ་ཆོག་རེད། ཡང་གཞུག་མ་ང་ཚོ་བསྐྱར་དུ་འཛོམས་པའི་སྐབས་སུ་ད་ངེད་ཀྱི་ཉམས་ཞིབ་དེ་ཆ་ཚང་ཚར་བའི་ཐོག་ནས་ངེད་ཀྱིས་ག་རེ་མཐོང་གི་ཡོད་མེད་དང་། མཇུག་སྡོམ་ག་རེ་ཡིན་མིན་དེ་འདུག་ཟེར་ནས་ཞུ་ཡ་ཡིན། རྩ་བའི་ད་དེ་རིང་དང་པོ་འདི་ག་ཞུ་ན་བསམ་སོང་། རྒྱ་ནག་གི་ད་ལྟ་ས་མཚམས་ཀྱི་རྙོག་དྲ་ཡོད་རེད་བ། ས་མཚམས་ཀྱི་རྙོག་དྲ་ཁྱོན་བསྡོམས་པའི་ས་མཚམས་ད་ག་སོ་རེད། ཨིན་ཇི་སྐད་མ་སོང་ནས་Frontier Dispute དང་དེ་ནས་Homeland Dispute དང་Offshore Dispute ལ་གསུམ་བཞག་ཡོད་ན་ཡོད་ར། འདི་དགུ་ནི་ཡས་ད་ཉི་ཤུ་རྩ་གསུམ་ཞིག་ཆགས་འདུག་ཅིག་འདི་རྙོག་དྲ་ཟིན་འགྲོ་ནས། ཉི་ཤུ་རྩ་གསུམ་གྱི་སྦུག་ནི་ཡ། ད་ས་གི་ཐོག་ནས་གལ་སྲིད་རྙོག་དྲ་ཞིག་བརྩིས་པ་ཡིན་ན། རྒྱ་གར་མཉམ་དུ་ས་གི་རྙོག་དྲ་ཆེ་ཤོས་ཡོད་རེད། 125, around 125,000 square kilometers གི་dispute རེད། ཡང་མ་གཞན་པ་ཅིག་གཟིགས་པ་ཡིན་ན་ད་འདི་གཉིས་པ་དེ་རེད། ཅིག་སི་ལའིཌ་གཅིག་པོ་ཤོང་མི་འདུག་ངས་འདི་དུམ་གཉིས་པ་བཏང་ཞིང་། ད་གཞན་པ་དེ་གས་འདི་ད་ལྟ་འདི་ད་ལྟ་རྒྱ་ནག་ནང་ལོགས་ཀྱི་འདི་ར་Homeland Dispute ཟེར་བྱས། ད་འདི་དེ་ཆ་ང་ཚོ་མང་པོ་ཞིག་གོ་དེ་ད་ལྟ་South China Sea གི་རྙོག་དྲ་དེ་ཚོ་Offshore Island Disputes། ད་ག་ཚད་དེ་གས་ཚང་མ་ལོག་ལ་བལྟས་པ་ཡིན་ན་ར་བ། འདི་དང་ད་གཉིས་ཀ་བལྟས་པ་ཡིན་ན། རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་པའི་རྗེས་ལ་ཡ་49ནས་ཕྱིན་ནས་2005བར་དུ་གང་བྱས། ས་མཚམས་རྙོག་དྲ་སྒང་ལ་ཡ་ཅིག་འགྲིག་ཐབས་བྱེད་ཡས་སོགས་པ་དང་། ཅིག་ཀོམ་པོ་མའི་ཛི་བྱེད་ཡས་འདི་འབད་བརྩོན་གནང་བ་འདི། ས་མཚམས་རྙོག་དྲ་17ལ་འདི་འབད་བརྩོན་གནང་ཤག་ཅིག་སྤྱིར་བཏང་ནས་ང་ཚོ་མང་ཆེ་ཤོས་ཅིག་གིས་གསར་འགྱུར་བརྒྱུད་ལམ་ཁག་དང་དེ་གས་ལ་གཟིགས་པའི་སྐབས་སུ་ད་རྒྱ་ནག་གི་ས་མཚམས་ལ་རྙོག་དྲ་ལ་ཁོ་རང་ཁོ་ཚོ་གིས་མཐའ་གཅིག་ཏུ་ཁོ་རང་ད་ཀོམ་པོ་མའི་ཛི་བྱེད་ཀྱི་ཡོད་མ་རེད་ལབ་ཡ་སོགས་པ་དང་དེ་འདྲས་ཀྱི་སྤྱིར་བཏང་གི་མི་གི་ད་པར་སེབ་ཤན་འདུག་ད་མ་སོང་ནས་དེ་འདྲས་ཅིག་ཆགས་ཀྱི་ཡོད། ཡིན་པ་ཡིན་ནའི་དོན་དངོས་པོ་ཐོག་ནས་གལ་སྲིད་ཅིག་གཟིགས་པ་ཡིན་ན། ས་མཚམས་17ཟིན་དུས་ལ་ཡ་ཀོམ་པོ་མའི་ཛི་གནང་ཡ་གི་འབད་བརྩོན་གནང་ཤག་ད་ཡིན་ནའི་Homeland Dispute དང་ད་ནི་དེ་Island དེ་ཚོ་གི་dispute དེ་གས་དེ་ད་དེ་གས་དེ་ད་ནི་རྙོག་དྲ་ཚ་པོ་ཞེ་པོ་ཅིག་ཨ་ནི་དེ་ག་ལ་ག་འདྲས་ཞིག་གནང་གི་ཡོད་མེད་དེ་གས་དེ་ད་ག་འདྲས་ཞིག་ནས་རྒྱ་ནག་གཞུང་གིས་དེ་ག་ལ་ལངས་ཕྱོགས་དང་འབད་བརྩོན་བྱེད་ཀྱི་རེད་ཟེར་ཏེ་ད་མང་ཅིག་གིས་ཚོད་དཔག་རྒྱག་དགོས་དང་དེ་འདྲ་ཅིག་གིས་ང་ཚོས་ཉམས་ཞིབ་གནང་བཞིན་པ་རེད། ད་རྩ་བ་འདི་ལ་ད་འདི་ངས་འདི་ད་ཐམས་ཅད་མདོར་བསྡུས་ནས་ཞུས་པ་ཡིན་ན་ཉི་ཤུ་རྩ་གསུམ་གྱི་སྒོ་ནས་ཡར་བ་ད་ག་ཚད་either compromised or offered concessions in 17 disputes. གལ་སྲིད་རྒྱ་ནག་གིས་སྔོན་མ་གི་ད་ཆིང་རྒྱལ་རྒྱུད་ཀྱི་སྐབས་སུ་ས་མཚམས་ས་ཅིག་འཇུས་བཞག་པ་འདི་ད་ལྟའི་གི་གལ་སྲིད་ཀོན་ཊེ་སི་ཊི་གནང་གི་ཡོད་པ་ཡིན་ན་དེ་གམ་ཞིག་གནང་གི་ཡོད། ས་མཚམས་ཆེན་པོ་དེ་གམ་ཞིག་གལ་སྲིད་སྔོན་མ་ཆིང་རྒྱལ་རྒྱུད་སྐབས་སུ་ད་ག་ཚད་རྒྱ་ནག་གི་ཨེམ་པ་ཡར་ཆེ་ཤོས་རུ་ཅིག་ས་གི་ཐོག་ནས་ཆགས་ཡོད་ན་ཨེམ་པ་ཡར་ཆེ་ཤོས་རུ་ཅིག་ཆགས་ཡོད་དུས། འདི་གང་ཟག་དེ་འདྲ་རྒྱ་ནག་གི་གཞུང་གིས་གལ་སྲིད་ཀོན་ཊེ་སི་ཊི་གནང་བ་ཡིན་ན་རེད་བ། དེ་གམ་ཞིག་གནང་ཡ་ཆགས་ཡོད། ཡིན་པ་ཡིན་ནའི་ད་ལྟ་ཀོན་ཊེ་སི་ཊི་གནང་ཡ་དེ་འདི་གནང་གི་ཡོད། That means སྔོན་མ་ད་like you know once part of, only 7% of the territory once part of the Qing Empire. འདི་རྩ་བའི་ད་ཁ་སོ་རྒྱ་དཀར་ནག་གཉིས་ཀྱི་བར་གྱི་ས་མཚམས་རྙོག་དྲ་བྱས། རྒྱ་ནག་གི་སྤྱིར་བཏང་གི་ད་ལོ་རྒྱུས་རྒྱལ་རབས་ཀྱི་སྒོ་ནས་ཡ་ཨ་ནི་ས་ཁམས་འཇུས་ཡོད་མེད་ད་ཅིག་དེ་ནས་ད་ལྟའི་སྲིད་གཞུང་གིས་ཨ་ནི་ག་རེ་འབད་བརྩོན་བྱེད་ཀྱི་ཡོད་མེད་དེ། ད་རེད། ད་རྒྱ་དཀར་ནག་གཉིས་ཀྱི་རྙོག་དྲ་ལོ་ད་ས་མཚམས་དེ་གོང་དུ་ཞུས་ནང་བཞིན་ས་ཀྱི་རྙོག་དྲ་ཆེ་ཤོས་དེ་རྒྱ་དཀར་ནག་གཉིས་བར་ཡོད། མཐའ་མཚམས་ཀྱི་རྙོག་དྲ་དེ། ད་འདི་དང་འདི་ལ་ང་ཚོ་ད་རེས་ང་ཚོ་རྒྱ་གར་ནས་ཨ་རུ་ན་ཅལ་པར་དེ་ཤི་ཟེར་སྔོན་མ་North East Frontier Agency ཟེར་བ་ར། North East Frontier Agency དེ་ནས་དཀྱིལ་མ་དེ་ལ་ད་དཀྱིལ་མ་དེ་ལ་འདི་ཡོད་ར། ད་ང་ཚོ་དེ་Middle Sector དེ་ལ། དེ་ད་ཉུང་ཤོས་ཤིག་རེད། ཀི་ལོ་མི་ཊར་སི་ཀོ་ཝེར་ཀི་ལོ་མི་ཊར་2000ཙམ་ཞིག་དེ་ནས་དེ་ཨག་སའི་ཅིན་གྱི་ས་ཆ་དེ་ཆེན་པོ་ཅིག་ཡང་དེ་རྒྱ་ནག་གིས་ཀོན་ཊོལ་བྱས་བསྡད་ཡོད་ར། འདི་རྒྱ་ནག་ཀོན་ཊོལ་འོག་ཡོད་རེད། འདི་རྒྱ་གར་ཀོན་ཊོལ་འོག་ཡོད་རེད། དེ་མ་ཟད་དེ་ས་ཆ་ཆུང་ཆུང་ཅིག་ཡོད་རེད། ད་དེ་ཡང་ཨ་ཀ་ཤིང་ཙང་ལ་ཆུང་ཆུང་ཅིག་དེ་ཉི་མ་པ་ཀི་སི་ཐན་གྱིས་རྒྱ་ནག་ལ་ཕར་འདུག་སེ་1963་ལོ་ལ་ཡང་པ་ཀི་སི་ཐན་གྱིས་རྒྱ་ནག་ལ་ཕར་རྩིས་སྤྲད་ཡོད་རེད། བྱས་ཙང་དེ་ས་ཆ་དེ་ཡང་རྒྱ་གར་གྱིས་ཀླེམ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁ་སང་ཇམ་མུ་ཀ་ཤི་མིར་གང་ཟག་རྒྱ་གར་གྱི་མངའ་ཁོངས་ལ་གལ་སྲིད་ཀླེམ་གནང་གི་ཡོད་ན་དེ་རང་བཞིན་གྱིས་ལོ་ཇི་ཀ་ལི་དེ་རྒྱ་གར་གྱིས་ཀླེམ་གནང་གི་ཡོད་རེད། ཡིན་པ་ནས་དེ་ས་མཚམས་ཆུང་ཆུང་གི་རྙོག་དྲ་ག་རེ་ཟེར་ན། ག་རེ་ཟེར་བ་རེད། དེའི་སྐབས་སུ་པ་ཀི་སི་ཐན་དང་རྒྱ་ནག་བར་ལ་གྲོས་མཐུན་ག་རེ་བྱུང་བ་ཟེར་ན། འདི་ས་ཆ་འདི་གནས་སྐབས་རིང་ཀོན་ཊོལ་བྱས་དང་དེ་གའི་ཚང་མ་རྒྱ་ནག་གཞུང་གི་ཡིན། ཡིན་ནའི་དེ་གི་ད་ཕའི་ནལ་སེ་ཊལ་མེན་ཊི་བྱས་པ་དེ་ད་མཐའ་གཅིག་ཏུ་ད་གལ་སྲིད་མཇུག་སྒྲིལ་ཏེ་ཨ་ནི་ཀ་ཤི་མིར་གྱི་རྙོག་དྲ་དེ་གལ་སྲིད་མཇུག་སྒྲིལ་སོང་ན་ཨ་ནི་འདི་གའི་རང་བཞིན་གྱི་མཇུག་སྒྲིལ་གྱི་ཡོད་ཟེར་འདི་འཁོད་ཡོད། བྱས་ཙང་ད་དེ་འདྲ་ཞིག་ནི་ད་ག་ཚོད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་འདི་འདྲ་ཞིག་ཆགས་ཡོད། ད་ངས་ད་དེ་གའི་ཚང་མ་གལ་སྲིད་གཟིགས་པ་ཡིན་ན། ད་ཐུག་ས་ག་པར་ཐུག་འདུག་ལབ་ནས་ཡང་དེ་འོ་ན། ད་1914་ལོ་གི་དུས་ན་ང་ཚོ་ཤིམ་ལའི་གི་གྲོས་མཐུན་གྱི་སྐབས་སུ་ཡ། ལྷག་པར་དུ་ད་ཨ་རུ་ན་ཅལ་པྲ་དེཤ་གི་རྙོག་དྲ་དེ་སླེབས་ཡོད། དེ་སྐབས་སུ་མེག་མོན་ལའིན་དེ་དེ་སྐབས་སུ་འཐེན་ཡོད་ར། ཤིམ་ལའི་གི་གྲོས་མཐུན་སྐབས་སུ། དེ་ནས་ཨག་སའི་ཅིན་དང་དེ་གའི་དེ་མེག་མོན་ལའིན་ཤིམ་ལའི་གྲོས་མཐུན་ལ་འབྲེལ་བ་དེ་བོ་ཡོད་མ་རེད། ད་དེ་ནས་ཅི་དེའི་གོང་དུ་ཞུས་ན་ཞིག་རྒྱ་ནག་གི་ད་གང་ཅི་སྤྱི་བཏང་གི་ད་ཉི་མ་ཁ་སི་བར་ཨེམ་པ་ཡར་འདི་ཨེམ་པ་ཡར་ལ་ད་བོད་སྐད་ནང་རྒྱལ་རྒྱུད་ཟེར་རྒྱལ་རྒྱུད་མ་རེད། བྱམས་པ་ལགས་ཨེམ་པ་ཡར་རྒྱལ་ཁམས། རྒྱལ་ཁབ་རེད། རྒྱལ་ཁམས་འོ་དེ་ད་ག་ཚད་ཞུ་དགོས་ན་ཆ་ཚང་ལ་གལ་སྲིད་དེ་བྱེད་པ་ཡིན་ན་ཨ་ནི་ད་ས་དེ་དུམ་ཞིག་ད་གང་ཅི། དབང་ཚད་ནང་སུ་དུམ་སྙོབ་ཀྱི་ཡོད་རེད། བྱས་ཙང་སྤྱི་བཏང་གི་རྒྱ་ནག་གི་འབུར་ཡ་ད་ཁོ་རང་ཚོ་གི་ད་གང་ཅི་བསམ་བཏང་ཕྱོགས་དེ་གཟིགས་པ་ཡིན་ན། དེ་རུ་བསམ་བཏང་དགོས་ར་ང་ཚོ་ཅིག་ནང་ལོགས་ཀྱི་Heartland China། Heartland China ཟེར་དུས། དེ་ལྟར་རྒྱ་ནག་གི་འབུར་ཡ་ད་གང་ཅི་ཧན་མི་རིགས་དེ་གའི་ཚང་མ་ད་གང་ཅི་འདི་བར་དུ་ཡོད་ར། འདི་བར་དུ་Heartland China, Mainland China ཟེར། ད་གང་ཅི་རྒྱ་ནག་གི་རྒྱལ་རབས་འབུར་ལ་ཡ་ད་གང་ཅི་དབང་སུས་འཇུས་པ་ཡིན་ནའི་ཚང་མ་དེ་ལ་ཡ་ཡོད་རེད། སི་ཝིལ་ཝོར་གོ་མིན་ཏང་དེ་དམག་ས་དེ་ཀོ་མུ་ནིསི་པར་ཊི་དམག་ལ་ག་བ་ཟེར་ན་ཚང་མ་དེ་ལ་ཡ་དམག་ཟེར་གྱི་ཡོད་རེད། ད་གང་ཅི་དེ་ལ་རྒྱལ་པོ་སུ་སླེབས་པ་ནས་དབང་སུས་འཇུས་པ་ནས་གང་ཅི་དེ་ཡི་ད་ལོ་སྟོང་ཕྲག་གི་འབུར་ཡ་རང་གི་དབང་ཚད་དང་དེ་ཡི་ཁྱབ་ཚད་ཀྱི་ཐོག་ནས་ད་འདྲ་མིན་སྣ་ཚོགས་བྱུང་གི་ཡོད་རེད། དེ་འདྲའི་ཐོག་ནས་ད་གང་ཅི། དབང་ཚད་ཀྱི་ཐོག་ནས་ད་གལ་སྲིད་ཁྱབ་ཆེ་ཤོས་རུ་བརྩིས་པ་ཡིན་ན། ད་ཞིབ་འཇུག་པ་མང་ཞིག་གིས་རྒྱ་ནག་གི་རྒྱལ་རབས་ཐོག་ནས་ཞིབ་འཇུག་པ་མང་ཞིག་གིས་ད་གང་ཅི་ཆིང་རྒྱལ་རབས་ཀྱི་འགོ་སྟོད་ཙམ་དུ་ད་གང་ཅི་ཁྱབ་ཆེ་ཤོས་རུ་ཡོད་རེད་ཟེར་བ་ཅིག་དེ་འདྲ་ཞིག་གིས་བསམ་བློ་འཁྱེར་ཕྱོགས་ཅིག་འདི་ནང་བཞིན་གྱི་ད་གང་ཅི་དེའི་གོང་དུ་ཞུས་ནང་བཞིན་གལ་སྲིད་འདི་གང་ཟག་ལ་གལ་སྲིད་ཌིས་པིའུཊ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི། དེ་གམ་ཞིག་གང་ཅི་ས་ཆ་ཆེན་པོ་དེ་གམ་ཞིག་སྒང་ལ་ཡང་རྩོད་པ་རྒྱག་དགོས་ཡིན་པ་ནས་ད་ལྟའི་རྒྱ་ནག་གི་CCP་གི་ད་གང་ཅི་འགོ་ཁྲིད་པའི་གཞུང་དེ་གི་དེ་གི་འོག་ལ་ཡང་དེ་གམ་ཞིག་རྩོད་པ་དེ་ཡོད། ད་དེ་ནས་ཤིམ་ལའི་གི་ད་གྲོས་མཐུན་འདི། ད་ང་ད་ལྟ་ཞིབ་འཇུག་པ་ཡིན་པའི་ཐོག་ནས། ཉམས་ཞིབ་བྱེད་མཁན་ཡིན་པའི་ཐོག་ནས་རེད་བ། Unbiased ང་རང་གི་མཐོང་ཚུལ་ག་རེ་ཞིག་ཡིན་པའི་ཐོག་འདི་ངས་རྣམ་པ་ཚོར་ཞུ་གི། སྤྱིར་བཏང་ནས་ད་ཤིམ་ལའི་གི་ད་ལྟ་འདི་སྒང་ལ་ཡ་ད་བསམ་ཚུལ་བཤད་མཁན་འདྲ་མི་འདྲ་སྣ་ཚོགས་བྱུང་འདུག་བ། ད་འགའ་ཤས་ཀྱིས་འདི་ཁྲིམས་མཐུན་རེད་ལབ་སོང་། འགའ་ཤས་ཀྱིས་ཁྲིམས་མཐུན་མ་རེད་ལབ་སོང་བ། འགའ་ཤས་ཀྱིས་འདི་ད་བོད་རང་བཙན་ཡིན་པའི་ཁུངས་སྐྱེལ་རེད་ལབ་སོང་བ། འགའ་ཤས་ཀྱིས་ད་འདྲ་མིན་སྣ་ཚོགས་ཡོད་འདུག་བ་བསམ་ཚུལ། ཡིན་པ་ནས་ད་འདི་སྐབས་སུ་ག་འདྲས་ད་ཤིམ་ལའི་གི་གྲོས་མཐུན་འདི་ག་འདྲས་སུ་བྱུང་བ་རེད་ཟེར་ན་ནི། དང་པོ་རྒྱབ་ལྗོངས་འབིག་ཙམ་ཞིག་འགྲོ་བ་ཡིན་ན། སྤྱིར་བཏང་ནས་ད་གང་ཅི་1914་གོང་ནས་ཡ་ད་གང་ཅི། འདི་སྐབས་སུ་ད་གང་ཅི་ཨེ་ཤེ་ཡ་གི་སྦུག་ལ་རེད་བ། ཨེ་ཤེ་ཡ་གི་སྦུག་ལ་གཙོ་བོ་འདི་ཐུག་ས་རུ་འདི་དབྱིན་ཇི་གི་ད་ཨེམ་པ་ཡར་ཆེ་ཤོས་གཉིས་ཡོད་ར། Western Empire ཟེར་གྱི་ཟེར་ནས། Russian Empire དང་དེ་ནས་British Empire དེ་གཉིས་ཐུག་གི་ཡོད་ར། Russian Empire དེ་ང་ཚོ་དེ་གམ་ཞིག་ཆེན་པོ་རེད། ས་ཆ་ད་དེ་གམ་ཞིག་ཆེན་པོ་རེད། British Empire དེ་དེ་གམ་ཞིག་རེད། ད་དེ་British Empire དེ་ད་British Empire གི་དབང་ཚད་ཆེ་ཤོས་སྐབས་ཀྱི་ད་གང་ས་ཇུས་གཏོགས་ཀྱི་ས་བབ་རེད། མི་1914་ལོ་དེ་བ་རྣམ་ཚོས་མཁྱེན་གསལ་ལྟར་དེ་གའི་དེ་ད་British གི་བར་ཡོད་མ་རེད། དེ་ནས་ཀྱི་སྐབས་སུ་ད་གང་ཅི། དེ་སྐབས་སུ་ད་རྒྱ་གར་དེ་ཡིན་པ་ཡིན་ནའི་རྒྱ་གར་དེ་དབྱིན་ཇི། རྒྱ་ གར་དང་དབྱིན་ཇི་གཞུང་གི་བར་ལ་ཡོད་དུས། ད་ཁོང་ཚོ་གི་དེ་གི་མ་མེད་པ་བཟོས་ཤིང་འདི་ས་རེད། རྒྱ་གར་གྱི་དབྱིན་ཇི་གཞུང་གི་བར་ལ་ཡོད་དུས་ད་གཙོ་བོ་ཁོང་ཚོ་གི་དམིགས་ཡུལ་དུ་མ་སོང་ནས་ག་རེ་ཟེར་བ་ད་ཅིག་ཨུ་རུ་སུ་དེ་གི་དབང་ཚད་དེ་དང་དེ་གའི་དེ་བཀག་ཡས་འབད་བརྩོན་བྱས་ཅིག་དང་། ཨུ་རུ་སུ་གི་ག་རེ་ཨེམ་པ་ཡར་དེ་ཚོ་སོ་སོ་གི་ད་ག་རེ་direct contact མ་ཡོང་ཡས་ཅིག་ར། direct contact མ་ཡོང་ཡས་ཅིག་འབད་བརྩོན་གཙོ་བོ་དེ་ཚོ་གཉིས་རེད་ཤག་དེ་ཚོ་direct contact ཡོང་བ་ན་ད་ཨེམ་པ་ཡར་ཆེན་པོ་གཉིས་གདོང་ཁ་བརྒྱབ་པ་ན་དམག་ཆེན་པོ་ཞེ་པོ་ཤོར་ཡས་དང་དེ་འདྲ་ཡི་ཉེན་ཁ་ཡོད་དུས། ད་ཡིན་ན་དམག་དེ་སུ་གང་ཅིག་གིས་གང་ཅི་དགའ་ཞེན་སྤྲོ་ཞེན་གླེང་བ་ར་ག་ཚོད་འབད་བརྩོན་བྱེད་ཐུབ་རེ་བྱེད། ད་གལ་སྲིད་ད་རུང་བས་བྱེད་མ་ཐུབ་པ་ཡིན་ན་ཨ་ནི་དམག་ཤོར་འགྲོ་བ་ར་གང་ཅི་སོ་སོ་གང་ད་བསྡད་པ་ཡིན་ན། ཡིན་པ་ཡིན། ད་འདི་སྐབས་སུ་གང་ཅི་ག་རེ་ཞུ་དགོས་རེད། ད་ལྟ་ཁོ་རང་དབྱིན་ཇི་གི་ད་འདི་སྐབས་སུ་དཔོན་པོ་Lord Curzon ཁོ་རང་གི་རྒྱ་གར་British India གི་དཔོན་པོ་མཐོ་ཤོས་དེ་ཁོ་རང་ཡིན་དུས་ཁོ་རང་གི་བསམ་བློ་འཁྱེར་ཕྱོགས་རུ་ད་མ་སོང་ནས་ད་གང་ཅི་བོད་ཀྱི་ནང་ལོགས་ལ་ཡ་ད་གང་ཅི་ཨུ་རུ་སུ་གི་ཨ་ནི་ཐེ་ཇུས་བྱེད་ཀྱི་འདུག་བསམ་ནས་ཀྱི་ཁོ་རང་གི་དོགས་པ་རྣམ་རྟོག་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། དེ་གལ་སྲིད་བོད་ཀྱི་ས་ཆ་དེ་ཀུན་ལ་ཨུ་རུ་སུ་གི་གལ་སྲིད་ད་དབང་ཚད་ཀྱི་བར་ལ་ཡ་ཁྱབ་པ་ཡིན་ན། ཨ་ནི་ཨུ་རུ་སུ་ད་གི་བོད་དེ་ད་རྒྱ་གར་ཡིན་པ་ས་མཚམས་ཐད་ཀར་འབྲེལ་བ་ཡོད་དུས། རང་བཞིན་གྱིས་རྒྱ་གར་ལ་ཡ་ཅིག་དོ་ཕོག་འགྲོ་བའི་གནས་སྟངས་ཆགས་ཀྱི་ཡོད་དུས། ད་དེ་མ་ཡོང་བའི་གི་ཐོག་ནས་ཁོ་རང་གིས་ད་གང་ཅི་ག་རེ་ཞུ་དགོས་རེད། བོད་གཞུང་ལ་ཡ་འབྲེལ་བ་ཞུ་ཡ་སོགས་པ་དེ་འདྲ་འབད་བརྩོན་མང་པོ་ཞིག་གནང་། འདི་སྐབས་སུ་ཡིན་པ་ནས་ད་གང་ཅི་བོད་གཞུང་གི་ངོས་ནས་ཡིན་པ་ནས་རྩ་བའི་གི་ད་གང་ཅི་ཁོ་རང་གི་ཕྱག་ཡིག་ཕུལ་རྒྱུ་དང་དེ་གའི་ལ་ཡ་མ་དམིགས་བསལ་གྱི་ལྗགས་ལན་དེ་འདྲ་གང་མ་ཕུལ་བའི་ཐོག་ནས་དེ་ཁོ་རང་གི་སྐུ་ནོར་བཞག་བཞག་འདུག་བ། ད་འདི་གནས་ཚུལ་ལོགས་ཀ་བྱས་ཡང་དེ་ག་ཚོད་ལྗགས་ལན་དེ་ཁོ་རང་ཕུལ་རྒྱུ་དེ་རྒྱལ་བ་སྐུ་ཕྲེང་13་གྱིས་གཟིགས་ཡོད་རེད་མ་རེད་ཟེར་ཡོད་པ། དེ་ག་རྩོད་པ་བཞག་འདུག་ཁ་ཤས་གཟིགས་ཐུབ་ཡོད་ཟེར་འདུག་ཁ་ཤས་གཟིགས་ཐུབ་ཡོད་མ་རེད་ཟེར་འདུག་གང་ཅི་ག་རེ་ཡིན་ནའི་མིན་ནའི་ཁོ་རང་གི་Viceroy Curzon ཁོ་རང་གི་བསམ་བློ་འཁྱེར་ཕྱོགས་ལ་ད་གང་ཅི་བོད་གཞུང་གི་ཨ་ནི་སྐུ་ཕྲེང་13་གྱིས་ཁོ་རང་ལ་ག་ཟེར་བ་རེད། ལྗགས་ལན་ཕུལ་མེད་ཟེར་དེ་ནས་ཁོ་རང་གིས་conclusion དེ་གནང་བཞག་དེ་གི་ཐོག་ད་གང་ཅི་དེ་མ་ཟད་1893་ལོ་དེ་བ་ལ་ཡ་ད་གང་ཅི་སི་ཀིམ། སི་ཀིམ་དེ་ད་རྒྱལ་རབས་སྒོ་ནས་ཡར་ད་དེ་བས་ན་ད་གང་ཅི་བོད་པའི་གི་ད་གང་ཅི་dependency དུ་ཆགས་ཡོད་ར། dependency དུ་ཡིན་པ་ཡིན་ནའི་1890་ལོ་ཙམ་དུ་བ་ཡ་ད་གང་ཅི་རྒྱ་ནག་གཞུང་དང་ཨ་ནི་རྒྱ་གར་གཞུང་། ད་དེ་སྐབས་སུ་རྒྱ་གར་གཞུང་ནི་British India གི་གཞུང་གཉིས་ཀྱི་བར་ལ་ཡ་མོས་མཐུན་བྱུང་བྱས་ནི་ཀོན་ཝེན་ཤན་ཅིག་བཞག་གནང་བ། སི་ཀིམ་བོར་ཌར་སྒང་ལ་སི་ཀིམ་དེ་སུ་གི་བར་ལ་གནས་ཀྱི་ཡོད་མེད་རོ། དེ་སྐབས་སུ་གང་ཅི་ཨ་ནི་ཀོན་ཝེན་ཤན་དེ་སྐབས་སུ་ད་སི་ཀིམ་དེ་ཨ་ནི་British གི་protectorate ཅིག་བར་བཞག་གནང་བ། དེ་British གི་protectorate བར་བཞག་དུས་ད་བོད་གཞུང་གིས་གང་ཅི་དེ་སྔོན་མ་ནས་མོས་མཐུན་དྲན་བ་དེ་ང་ཚོ་གི་dependency ཡིན་ཟེར་ནས་དེ་འདྲ་གི་དགོངས་པ་བཞེས་ཏེ་ཡིན། དེ་འདྲ་གི་ཐོག་ནས་ད་གང་ཅི་བོད་གཞུང་གི་རྩ་བའི་ཐད་ཀར་དུ་ལ་འབྲེལ་བ་མེད་པ་ཡིན་དུས་ནས་ཁ་ཚོ་གོ་བསྡུར་གང་ཞུས་མེད་པ་ཡིན་ནས་consult གང་མ་བྱས་པ་ཡིན་ནས་ཨ་ནི་རྒྱ་ནག་གཞུང་དང་ཨ་ནི་དབྱིན་ཇི་གཞུང་གཉིས་ཀྱིས་གང་ཅི་འདུག་སེ་ཐུགས་ཐག་ཆོད་པའི་ཐོག་ནས་སི་ཀིམ་དེ་British Protectorate བར་སླེབས་པ། དེ་གི་ཐོག་ནས་ད་གང་ཅི་British Protectorate བར་སླེབས་དུས་ཨ་ནི་ད་བོད་གཞུང་གི་འདི་ངོས་ནས་ད་ང་རང་ཚོ་ས་མཚམས་དེ་ང་རང་ཚོ་སྲུང་དགོས་རེད་ཟེར་ནས་ད་དམག་མི་དེ་བཏང་དེ་འདྲའི་ཐོག་ནས་དབྱིན་ཇི་གིས་ད་གང་ཅི་སྟག་རྒྱག་རྒྱུ་དེ་ཚོ་སྟག་བསུབ། ཨ་ནི་པི་ལར་བཟོ་རྒྱུ་དེ་ཚོ་མར་བཀོག་གཡུག་དེ་འདྲ་མང་པོ་ཞིག་གནང་བྱས་ད་གང་ཅི་དབྱིན་ཇི་གཞུང་ཀར་ཛན་ཁོ་རང་ད་གཞན་ཅིག་ཁ་ཚོར་རླུང་བྱུང་བཞག་འདུག་བ། ཨ་ནི་དེ་ནས་མར་ཕྱིན་བྱས་ད་དམིགས་བསལ་གྱི་འབྲེལ་བ་བྱེད་ཐུབ་མེད་དུས་ཨ་ནི་ཁོ་རང་གི་Young Husband Mission ལ་བཏང་བ། Young Husband འདི་རྩ་བའི་1904་ལོ་གི་བོད་ནང་ལ་ཡར་འགྲོ་བའི་mission དེ། དེ་སྐབས་སུ་གང་ཅི་Young Husband བཏང་དགོས་དེ་ཁོ་རང་གི་ད་གོ་སྐབས་དེ་ག་འདྲ་འཚོལ་ཟེར་ན། སི་ཀིམ་གྱི་ད་ལྟ་ས་མཚམས་དེ་སྒང་ལ་ཡ་བོད་གཞུང་གིས་ད་གལ་སྲིད་དེ་སྐབས་སུ་མར་བཏང་བའི་དམག་མི་དང་དེ་ཚོ་གི་ལས་བྱེད་དེ་ཚོ་གིས་ཨ་ནི་ས་མཚམས་དེ་གའི་སུབ་ཡ་དང་དེ་པི་ལར་དེ་ཚོ་དང་དེ་མར་ཀར་དེ་ཚོ་མེད་པ་བཟོས་བྱས་དེ་སྒང་ལ་ཁོ་རང་གིས་ཨ་ནི་ཡ་ལ་བཙུགས་པའི་ཐོག་ནས་ད་ཨ་ནི་དེ་སྒང་ད་གང་ཅི་ཁོ་རང་གི་ཁེ་ཕན་སླེབས་པའི་ཐོག་ནས་Young Husband ཡར་དེ་ལ་ཡར་བཏང་བ། བཀའ་མོལ་ཞུ་བ། བཀའ་མོལ་ཞུ་བ་ཟེར་ནས་ད་གང་ཅི་military expedition སྤྲད་དེ། ཨ་ནི་དེ་ནི་ཟེར་བ་Young Husband གི་དེ་ལ་ཡ་ཨ་ནི་དེ་ནས་1900་ད་ལྟ་ཨ་ནི་ལྷ་ས་གཞུང་ད་འདི་སྐབས་སུ་ཨ་ནི་རྒྱལ་བ་སྐུ་ཕྲེང་13་ཡ་ཨ་ནི་བཙན་བྱོལ་ལ་ཕེབས་པ་བྱུང་བ། དེ་ནས་རྒྱལ་བ་སྐུ་ཕྲེང་13་གྱིས་ད་གང་ཅི་སྐུ་དབང་གི་ཐོག་ནས་ ད་ག་ཚོད་དེ་སྐབས་སུ་དགའ་ལྡན་ཁྲི་པ་དང་ཚེ་དབང་ཞབས་རྣམ་པ་ཚོ་གིས་དབྱིན་ཇི་གཞུང་མཉམ་དུ་ཡང་ཡིག་ཆ་དེ་བཞག་གནང་བ། ད་ང་ཚོས་དེ་འདྲའི་ཐོག་ནས་ད་རྒྱལ་རབས་དེ་ཚོ་མ་ད་རུང་པ་ཡར་འགྲོ་གི་ཡིན་ན། ད་དེ་ནི་ད་ནང་དུས་ཚོད་སྐོར་ལ་མཐོང་ས་ཡང་མ་རེད་ལ། ད་ཡིན་ནའི་རྩ་བའི་ཨོ་ཁེ། ལགས་རེད། ད་རྩ་བའི་ཁོང་ཚོ་དེའི་གོང་དུ་ཞུས་པ་ནང་བཞིན་རེད། ད་ཁོང་ཚོ་གི་ག་ཚོད་བ་རེད། Young husband Viceroy Curzon གི་ཡ་Young husband བཏང་དགོས་པའི་རྒྱུ་མཚན་རུ་མ་སོང་ནས་ད། བོད་དེ་ད་གང་ཅི་ཁོང་ཚོའི་buffer state དུ་buffer zone དུ་བཟོ་ཡས་ཀྱི་ཨ་ནི་དམིགས་ཡུལ་རུ་ཆེ་ར། དམིགས་ཡུལ་དེ་གལ་སྲིད་buffer zone བཟོས་པ་ཡིན་ན་དབྱིན་ཇི་དང་ཨུ་རུ་སུ་གཉིས་ཀ་གི་ཐེ་ཇུས་མེད་ས་ཀྱི་ས་ཆ་ཞིག་བཟོ་ཡས་ཀྱི་ཁོ་རང་གི་དེ་འདྲའི་འབད་བརྩོན་རུ་ཆེ། འདི་དེ་བཟོ་ཡས་ཀྱི་འཆར་གཞི་དུ་མ་སོང་ནས་ད་ཁོ་རང་གི་བྲིས་པའི་སྐབས་སུ་ཨ་ནི་ཨུ་རུ་སུ་མཉམ་དུ་དབྱིན་ཇི་གཞུང་གིས་ཡང་ཆིངས་ཡིག་ཅིག་བཞག་གནང་བ། 1907ལ་1907ལོ་ལ་ཨུ་རུ་སུ་དང་དབྱིན་ཇི་གི་ཆིངས་ཡིག་འདུག་ལ། གང་ཅི་འདི་ཁོ་ག་རེ་གསལ་བསྡད་པ་ཟེར་ན་བོད་ཀྱི་ས་ཆ་འདི་ཨ་ནི་ཨུ་རུ་སུ་དང་དབྱིན་ཇི་གཉིས་ཀ་གི་ཐེ་ཇུས་བྱེད་ཀྱི་མེད་པའི་ར། གཉིས་ཀ་ལ་ཐེ་ཇུས་མ་བྱས་པའི་ཐོག་ནས་ཁོ་གཙོ་བོ་བཞག་བྱས་ཀྱི་ཁོ་རང་ཚོ་གཉིས་བར་ལ་ཁས་ལེན་བཞག་བྱས། ཡིན་པ་ཡིན་ནའི། ཡིན་པ་ཡིན་ནའི་ད་1919རེད་10རེད། རྒྱལ་བ་སྐུ་ཕྲེང་13ཚུར་བཙན་བྱོལ་ནས་ཚུར་རང་ཅག་བོད་ལ་ཚུར་ཕེབས་ཡོད་སྐབས་སུ། རྒྱ་ནག་གི་སྦུག་ལ་ཡ་ད་ཟིང་འཁྲུག་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་པ་རེད། ཟིང་འཁྲུག་ཆེན་པོ་ཐེབས་པ་མ་ཟད་ད་ཆིང་རྒྱལ་རྒྱུད་ཁོ་རང་ཡ་ད་ཁོ་རང་རྫོགས་འགྲོ་ཡ་གི་དུས་ལ་སླེབས་ཡོད་བཟོ་འདྲ་ཅིག Last 2 minutes. ཆིང་རྒྱལ་རྒྱུད་ཁོ་རང་གི་དུས་ཚོད་རྫོགས་འགྲོ་ལས་ཡི་དེ་འདྲ་ཞིག་སྐབས་སུ། ཟིང་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་དུས། Warlords ལོ་དེ་མ་སོང་ནས་ད་དེ་འདྲ་གི་པི་རི་ཡོཌ་ཅིག་ཆགས་བསྡད་པ་རྒྱ་ནག་ཐོག་ལ་Central Power མི་འགྱུར་བ་ཆགས་བསྡད་ཡོད་བཟོ་འདྲ་ཅིག་དེ་འདྲའི་སྐབས་སུ་ད་ང་ཚོས་ཀྲའོ་ཨར་ཧྥང་དང་ཁོང་ཚོ་གིས་ཡར་དམག་ཁྲིད་ནས་ཡོང་བྱེད་དུས་ཨ་ནི་ཁམས་ཀྱི་ཁུལ་དེ་མང་པོ་ཞེ་པོ་ཅིག་ཁོ་རང་གིས་འཇུས། དེ་ནས་ཡར་ད་རུང་ཡར་གལ་སྲིད་ཡར་ལྷ་ས་ངོས་ལ་ཡར་ཡོང་བ་ཡིན་ན་ཨ་ནི་ལྷག་པར་དུ་ཐད་ཀར་མ་དབྱིན་ཇི་གཞུང་དང་ས་མཚམས་དང་ཡང་ཐོག་ཁ་ཆགས་ཡོད་པ་དེ་འདྲའི་ཐོག་ནས་ད་གང་ཅི་འདི་མ་ཡོང་བའི་ཆེད་དུ་བཀག་སྡོམ་བྱེད་ཡའི་ཆེད་དུ་ཨ་ནི་འདི་ལྷག་པར་དུ་བོད་པ་དང་རྒྱ་ནག་གཉིས་ཀྱི་དམག་དེ་བཀག་ཡ་གི་འབད་བརྩོན་གྱི་ཆེད་དུ་ད་གང་ཅི་ཤིམ་ལ་ཨེ་གི་རི་མེན་ཊི་ཤིམ་ལ་གི་ཚོགས་འདུ་འདི་འདུག་སེ་ཚོགས་གནང་བ་རེད། ད་ཤིམ་ལ་ཚོགས་འདུ་པོ་ཚོགས་གཙོ་བོ་ད་ངས་ད་སྐར་མ་གཉིས་མ་བྱུང་འདུག་སེ་ངས་མཇུག་སྒྲིལ་ཡིན། ཚོགས་འདུ་formal session བརྒྱད་ཡོད་རེད། Formal session བརྒྱད་ནས་ད་གང་ཅི་བོད་པའི་གི་ས་དེ་གང་ཟེར་རྒྱ་ནག་གི་བོད་པའི་གི་ས་གང་ཟེར་ལབ་ཡ་སོགས་པ་དེ་གའི་གི་ཚོགས་འདུ་བཀའ་མོལ་ཞུ་ཡ་མང་དུ་སེ་ཤན་དང་པོ་གཉིས་པོ་ཆགས་འདུག་ད་དེ་ནས་མཐའ་མའི་གི་མཐའ་མཇུག་དེ་ལ་ཡ་ད་གང་ཅི་ཤིམ་ལའི་གི་ད་ར་གི་ཡིག་ཆ་དེ་སྐབས་སུ་ས་ཡིག་རྒྱག་ཡ་དང་སོགས་པ་དེ་ཚོ་དང་པོ་དེ་ཕྱི་ཟླ་བཞི་པའི་ཚེས་27ལོ་ཐེངས་མ་དང་པོ་དེ་བཞག་གནང་ཤག་དེ་སྐབས་སུ་གང་ཅི་དབྱིན་ཇི་གཞུང་བློན་ཆེན་ཤ་སྟག་ཧེན་རི་མེག་མོ་ཧན་ཨ་ནི་དེ་ག་ས་ཁོ་རང་ཨ་ལིན་ཆན་ཅེ་ནི་ཧྥང་ཁོ་རང་གསུམ་ཀ་གི་ས་ཡིག་རྒྱག་ཡ་སོགས་པ་དེ་བྱས། དེ་རྗེས་ལ་ཡ་གང་ཅི་ཁོ་རང་ལ་ཡ་ཅེ་ནི་ཧྥང་གི་ས་ཡིག་དེ་འགྲིག་གི་མ་རེད་ལབ་ནས་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་དེ་ལ་རི་པི་ཊི་གནང་བའི་ཐོག་ནས་ཨ་ནི་འགོ་ནས་འབད་བརྩོན་མང་པོ་ཞེ་པོ་ཅིག་བྱས་པའི་ཐོག་ནས་མཐའ་མའི་དེ་ལ་ད་July3དུ་སྐབས་སུ་ཨ་ནི་ས་ཡིག་རྒྱག་སྐབས་སུ་གང་ཅི་དབྱིན་ཇི་གཞུང་དང་ཨ་ནི་བོད་གཞུང་གི་ད་ལྟ་སྐུ་ཚབ་བློན་ཆེན་ཤ་སྟག་ལགས་ཀྱིས་ཁོ་རང་གཉིས་རྒྱག་གནང་བ། ད་འདི་གང་ཅི་ད་བོད་ནང་མ་དང་ཕྱི་མ་ལབ་ཡ་གི་བོད་ནང་མ་དང་ཕྱི་མ་གི་ད་གནས་ཚུལ་དེ་དེ་ནས་བྱུང་ཡོད་ར། ཡིག་ཆ་འདིའི་ཐོག་ནས། ད་མེག་མོ་ཧན་ལའིན་གྱི་རྙོག་དྲ་དེ་ག་ནས་བྱུང་བ་ཟེར་ན་འདི་སྦུག་ལ་མི་འདུག་འདི་སྦུག་ལ་formal session མེད་པའི་ཐོག་ནས་མེག་མོ་ཧན་ལའིན་འདི་འདི་བར་དུ་ལ་ལྡི་ལི་ལ་ལྡི་ལི་ལ་གང་ཅི་བཀའ་མོལ་ཞུ་བའི་ཐོག་ནས་བློན་ཆེན་ཤ་སྟག་དང་ཅཱལ་སི་བེལ་གཉིས་བར་དུ་ལ་བཀའ་མོལ་ཞུ་རྒྱུ་རེད་ཤག་ར། གང་ཅི་ཅཱལ་སི་བེལ་ཁོ་རང་ད་གང་ཅི་མེག་མོ་ཧན་གྱི་ཧེན་རི་མེག་མོ་ཧན་གྱི་ད་གང་ཅི་སྐུ་ཚབ་ཁོ་རང་གི་ཁ་ས་བཀའ་མངགས་ཞུ་བའི་ཐོག་ནས་བློན་ཆེན་ཤ་སྟག་མཉམ་དུ་བཀའ་མོལ་ཞུས་བྱས་ད་འདི་གི་ཐོག་ནས་གང་ཅི་མེག་མོ་ཧན་གྱི་ཐིག་དེ་འཐེན་གྱི་མོས་མཐུན་བྱུང་བ་དེ་བློན་ཆེན་ཤ་སྟག་དང་ཨ་ནི་ཅཱལ་སི་བེལ་བར་བཀའ་མོལ་བྱུང་ཤག་བཀའ་མོལ་བྱུང་བའི་ཐོག་ད་ག་རྙོག་དྲ་མང་ཤོས་ཅིག་ག་འདུག་ཟེར་ན་ཨ་ནི་ད་རྟ་དབང་འདི་ལྷག་པར་དུ་རྟ་དབང་དགོན་པ་འདི་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་ད་ག་བོད་པའི་གི་དབང་ཚད་འོག་ལ་ཡོད་པ་དང་ལྷག་པར་དུ་འབྲས་སྤུངས་ཀྱི་དགོན་པའི་གི་ཐད་ཀར་གྱི་དབང་ཚད་འོག་ལ་ཡོད་པ་དེ་འདྲས་ཀྱི་རྙོག་དྲ་ཡོད་དུས་འདི་མ་ཟད་རྟ་དབང་གི་ཁུལ་དུ་བ་ས་མང་པོ་ཞེ་པོ་ཅིག་ཡང་སྐུ་དྲག་དེ་འདྲས་ཀྱི་མང་པོ་ཅིག་གི་ཁྱབ་ཚད་འོག་ལ་ཡོད་པ་དང་དེ་འདྲས་ཡོད་དུས། གང་ཅི་ཅཱལ་སི་བེལ་དང་མེག་ཁ་ས་ཁོ་རང་བློན་ཆེན་ཤ་སྟག་ཁོ་རང་གཉིས་བར་བཀའ་མོལ་བྱུང་རྒྱུ་དེ་བར་མོས་མཐུན་རུ་ཨེ་གི་རི་མེན་ཊི་རུ་ག་རེ་རེད་ཟེར་ན་ད་གང་ཅི་རྟ་དབང་འདི་ནི་མེག་མོ་ཧན་ལའིན་ཐེབས་པའི་ཐོག་ནས་དབྱིན་ཇི་གི་ཁོངས་གཏོགས་ལ་བཏང་ཡ་ཅིག་དང་ཡིན་པ་ཡིན་ནའི་དེ་སྦུག་ལ་ཡོད་པའི་གི་ཨ་ནི་ཅིག་ ལོ་རྒྱུས་ཀྱི་ཐོག་ནས་ད་ག་ནས་བོད་པའི་དབང་ཚད་ཡོད་རྒྱུ་དེ་ག་དེ་རང་བཙན་མུ་མཐུད་ནས་གནས་སོ། ས་ཀྱི་ཐོག་ནས་སྐད་ཆ་ཞུས་པ་ན་དེ་ད་ག་དེ་འདྲ་ལོ་ཅིག་དབྱིན་ཇི་གི་དབང་དུ་བཏང་ཡ་རེད། ད་དེ་འདྲ་ལོ་ཅིག་བཀའ་མོལ་ཞུས། དེ་ནས་ད་མཐའ་གཅིག་ཏུ་ད་མཇུག་སྒྲིལ་བའི་ཐོག་ནས་བཀའ་མོལ་དུ་ག་ཚོད་གཏན་འཁེལ་བ་རེད་པ་ཟེར་ན་དེ་མ་ཤག་པྲོ་ཝི་ཤི་ནལ་ལོ་རེད་ཤག་གནས་སྐབས་ལོ་ཅིག་གི་དེ་ག་དུས་བྱུང་ཟེར་ན། ཕྱི་ཟླ་3་པའི་དེ་གཉིས་བར་ལ་བྱུང་ཤག་ག་དེ་མེག་མོ་ཧོན་གྱི་ཐིག་རྒྱག་ཡ་དེ་མེག་མོ་ཧོན་ལའིན་རྒྱག་ཡ་དེ་ཕྱི་ཟླ་3་པའི་ཏ་རིག་24་དང་25་རེད་ཤག་དེ་དུས་ཕོར་མལ་སེ་ཤན་དུ་ཡོད་མ་རེད། འདི་མེད་དུས། དེ་བུ་ལ་ཅའི་ན་ཕར་ཨའི་ཝན་ཅན་ལ་ཁོ་རང་སྐབས་གྲོས་བསྡུར་དེ་བུ་ཞུས་མི་འདུག་རེད་བ། འདི་འདྲ་གི་ཐོག་ནས་ད་གང་བྱས། རྒྱ་ནག་གཞུང་གིས་གང་བྱས་སྐུ་ཚབ་དེ་ཨའི་ཝན་ཅན་ཆེད་དུ་ཁོ་རང་ལ་བཀའ་མོལ་མ་ཞུས། ལྷག་པར་དུ་ཕོར་མལ་སེ་ཤན་བུ་ལ་བཀའ་མོལ་མ་ཞུས་པའི་ཐོག་ནས་ཨིན་ཕོར་མ་ལི་གལ་སྲིད་དེ་ཡིག་ཆ་དེ་བཞག་དུས་ཨ་ནི་རྙོག་དྲ་དེ་དེ་ནས་ཆགས་ཀྱི་འདུག་ཟེར་བ། གཞུང་མ་ད་མ་འོངས་པ་ལ་ཡ་ད་རྙོག་དྲ་ད་ལྟ་མེག་མོ་ཧོན་ལའིན་གྱི་རྙོག་དྲ་དེ་ཡོད་རེད་བ། ག་བ་ཡོད། ཐིག་དེ་ག་བ་རེད། དེ་ཁྲིམས་མཐུན་རེད་དམ་མ་རེད་ཟེར་ཡ་སོགས་པ་ལ་སོགས་པ་ལ་སོགས་པ་རེད་འདུག་དེ་འདྲ་གི་ཐོག་ནས་ད་གང་བྱས། རྙོག་དྲ་གཞི་དེ་མ་སོང་ནས་ད་གཞི་དེ་མ་སོང་ནས་ད་འདི་ང་ཚོ་ག་འདྲ་བྱུང་རེད་ཟེར་བ་ན་དེ་འདྲ་ཅིག་རེད་ཤག་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ཞུས་པ་ན། ཨ་ནི་ད་ང་ལུགས་ནང་ད་ད་རང་ལ་བཞག་ཞིག་ཡིན། ཨ་ནི་རྗེས་ལ་ཡང་ཅིག་ཞིག་ན་ཇོ་ཆེ་ནས་དུས་ཚོད་སྐབས་སུ་ད་ཤེས་ཅིག་གནས་པའི་ཕུལ་ཆོག་ཅིག་ད་སོ་ཤ་ན། ཐུགས་རྗེ་གནང་། ད་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་ང་ཚོ་ཞུ་ཡིན། དྲི་བ། བོད་ནང་གི་སྐད་ཡིག་གི་གནས་སྟངས་སྐོར་ལ་སྤྱིར་བཏང་ད་ཉག་ཕྲ་བོ་རེད། ད་སྐད་ཡིག་ཉག་ཕྲ་བོ་ཡིན་པ་དང་། སྐད་ཡིག་ཉག་ཕྲ་བོ་དང་སྐད་ཡིག་སྐད་ཉམས་ཚད་དུ་ཟིན་ཏོ། ད་ང་རང་ལོ་20་ལྷག་ཙམ་ཞིག་ཡིན་ལ་བོད་ནང་འཚར་ལོངས་བྱེད་རྒྱུ་མི་དེ་ར། བོད་ནང་སྐད་ཡིག་ག་འདྲ་ཡོད་མེད་ཧ་གོ་གི་ཞེ་དྲག་ཧ་གོ་མི་སྲིད། ཡིན་ནའང་ང་རང་གི་བསམ་ཚུལ་བལྟས་ན་བོད་ནང་གི་སྐད་ཡིག་དེ་སྐད་ཉམས་ཚད་དེ་དང་ཕྱི་ལོགས་ཀྱི་ང་ཚོ་ད་ལྟ་བཙན་བྱོལ་ཡུལ་གྲུ་ཁག་ལ་ཡོད་པ་ཡོངས་གྲགས་དེ་བྱས་ན་འདི་ནས་སྐད་ཡིག་དེ་ཏོག་ཙམ་འཕྲོ་བརླག་བཏང་མཁན་དེ་མང་ཙམ་མཐོང་གི་འདུག་འདི་ནས་སྐད་ཉམས་ཚད་དེ་མང་ཙམ་ཡིན་ན་ཅི་ལྟར་དེ་ན་བོད་ནང་ལ་ཉི་མ་གཅིག་ལ་སློབ་ཚན་སབ་ཇེཀ་དྲུག་ཡོད་ཀྱི་མེད་ན་གཅིག་བོད་ཡིག་གཅིག་གཞན་དག་ཚང་མ་རྒྱ་ཡིག་ཏུ་འགྲོ་གི་རེད་ད། དེ་གི་རྒྱ་མི་ཁོ་རང་ལྟ་བ་རེད་ད། ཁོ་རང་ཚོ་མི་རིགས་ཀྱི་རྩ་མེད་བཟོ་ལ་དང་པོ་སྐད་ཡིག་རྩ་མེད་བཟོ་བར་སྐད་ཡིག་རྩ་མེད་བཟོ་མི་རིགས་རང་གི་རྩ་མེད་འགྲོ་གི་རེད་ཟེར་འདྲ་བོ་ར། འོ་དེ་དང་དེ་ཁྱེད་རང་གིས་ད་ལྟ་སྐད་ཡིག་གི་ཉམས་ཞིབ་བྱེད་ཡས་དེ་བོད་ནང་གི་སྐད་ཡིག་གི་ད་ལྟ་བོད་ཁམས་གསུམ་ནང་ད་དབུས་གཙང་ད་དེ་སྤྱི་ཚོགས་ཁམས་ཨ་མདོ་འདི་གསུམ་ནང་ནས་ད་ག་རེ་ལ་སྐད་ཡིག་ཉག་ཕྲ་ཤོས་འདྲ་སྟེར། འདི་གསུམ་ནང་སྐད་ཡིག་ཏོག་ཙམ་ད་ཉག་ཕྲ་རེད་ག་བ་ལ་རེད། དེ་བོད་ཀྱི་ད་དུས་རབས་7་པའི་སྐབས་སུ་དེ་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་དེ་ཆེན་ཟེར་ད་ན་ཁྱེད་རང་གི་སྐད་ཀྱི་གོ་བརྡ་མི་འཕྲོད་ཟེར་ལ་ཅིག་ལབ་ཀྱི་འདུག་སྐད་ཡིག་ཡི་གེ་དང་ཁ་སྐད་གཉིས་ལོགས་སུ་ཡིན་ནོ་ཟེར་ན་སྐད་ཀྱི་གོ་བརྡ་དེ་བོད་ཆོལ་ཁ་གསུམ་ན་གཙང་མ་འགྲིག་གི་མ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་བོད་ཆོལ་ཁ་གསུམ་ལ་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་བོད་ལ་ཐ་སྙད་སྐྱོན་བརྗོད་ཀྱི་ཁུར་གྱི་བརྒྱད་བཟོས་བཞག་ཡོད། བརྒྱད་བཟོས་པའི་ནང་ནས་བོད་འདི་སིལ་བུར་འཐོར་བའི་སྒང་ལ་བོད་དྲུག་དེ་ནུབ་རེད་ཟེར། དང་པོ་སུམ་ཅུ་པ་དང་དྲུག་པ་རྟགས་འཇུག་པ་གཉིས་དེ་གཞན་དག་དྲུག་དེ་ནུབ་རེད་ཟེར་ལབ་ཀྱི་རེད། འདི་སྐད་ཕུན་སུམ་ཚོགས་པ་སྒང་ལ་བཀའ་བསྟན་འགྱུར་དེ་འདྲ་ཅིག་ཡོད་རེད། བོད་ཆོལ་ཁ་གསུམ་གཅིག་གྱུར་རེད། འགྲོ་གི་ཡོད་རེད། བཀའ་བསྟན་འགྱུར་ཚང་མ། ཐ་སྙད་གཅིག་ཐོག་འགྲོ་གི་ཡོད། དེ་ཐོག་མཉམ་བསྲེས་འགྲོ་གི་ཡོད་མ་རེད་བསམ་གྱི་འདུག་དེའི་ཐོག་ལ་དེ་སྐད་དང་དེ་གཉིས་བར་ལ་ཁྱད་པར་འགྲོ་གི་ཡོད་མ་རེད་བསམ་གྱི་འདུག་ད་ཡུལ་སྐད་དང་ཡི་གེ་གཉིས་བར་ལ་ནི་ཁྱད་པར་ཡོད་ར། ཁོ་དེ་ཁོ་རང་སྔ་ས་ནས་ཡོད་ར། ཁྱེད་རང་གིས་ད་བོད་ནང་གི་དྲ་ལམ་ག་བ་དང་ཉམས་ཞིབ་ག་བ་དང་བྱེད་ཀྱི་ཡོད། གལ་ཏེ་ག་རེ་བྱེད་ཀྱི་ཡོད། ཅི་ཙམ་ད་ཉིན་འདོན་ཆོག་གི་ན་མེད་དཔེ་ཆ། དྲ་ལམ་ཁག་ནས་ད་ལྟ་གི་བོད་བཙན་བྱོལ་སྤྱི་ཚོགས་ནང་ན་བོད་ཡིག་དྲ་ལམ་ལ་ཡིན་ན་50་ལྷག་ཙམ་ཞིག་ཡོད་རེད། ད་ཡར་ཐུབ་དུས་ལོ་ལོ་50་ལྷག་ཙམ་ཡོད་པ་ནང་ནས་དེ་ད་དེ་ནང་ལོགས་ལ་ཁོ་ཚོ་གིས་ལྟ་ཐུབ་ཀྱི་མི་འདུག་བོད་ནང་ལོགས་ལ་ཕར་ལ་དེ་བོད་དང་འདི་གཉིས་བར་ལ་འབྲེལ་བ་བྱེད་པའི་སྐད་ཡིག་ལ་ཡར་རྒྱས་གཏོང་ཡས་ཀྱི་ཁྱེད་རང་གིས་འདི་ཡིན་ད་ཅིག་ག་རེ་ད་ག་རེ་ཐོག་ནས་འདི་ཡག་ཤོས་ཡོང་ས་རེད། ཐབས་ལམ་རེད། བོད་ཀྱི་སྐད་ཡིག་ལ་སྲུང་སྐྱོབ་བྱེད་ཆེད་དུ། ལགས་སོ། བསྡུས་ཞུས་ན་བཞི་འདུག་དང་པོ་དེ་སྐད་ཡིག་མཉམ་བསྲེས་དང་འབྲེལ་བ་ཡོད་རྒྱུ་རེད་ཤག་ཁྱེད་རང་གིས་གསུངས་པ་བདེན་པ་རེད་བ། ང་ཚོ་བཙན་བྱོལ་དང་བོད་ནང་ལོགས་ལ་བསྡུར་བ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་སྐད་ཡིག་མཉམ་བསྲེས་དེ་ཤུགས་ཆེན་པོ་ཡོད། ད་ལྟའི་ཆ་ལ་ང་རང་གི་སྐད་ཡིག་ག་རེ་ཉམས་ཞིབ་ཀྱི་ཟིན་ས་གཙོ་བོ་དེ་བོད་ནང་ལོགས་ཡོད་པའི་གི་དེ་ཆེད་དུ་རེད། ཨ་ནི་ང་རང་ཚོ་མི་འབོར་ཆ་ནས་ཡིན་པ་ཡིན་ནའི་ང་རང་ཚོ་ད་ས་ཡ་6་ནས་ད་མང་བ་དེ་བོད་ནང་ལོགས་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་80,000 90་དེ་གཡས་གཡོན་ཅིག་ང་ཚོ་བཤད་བསྡད་ཡོད་རེད། ད་འདི་ནང་ལོགས་ལ་དངོས་གནས་བདེན་པ་རེད། སྐད་ཡིག་མཉམ་བསྲེས་ཧ་ཅང་གི་ད་ཤུགས་ཆེན་པོ་ཡོད་རེད། དེ་ཡང་ང་ཚོས་ད་གང་ལྟར་གཞན་དབང་སྟབས་བསྟུན་ཡིན་པའི་རྐྱེན་གྱིས་གང་ལྟར་སློབ་སྦྱོང་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་ཁོ་རང་ལ་གང་ལྟར་ཕར་ཕྱོགས་དེ་ཤུགས་ཆེ་ཙང་ང་ཚོ་ད་ཅིག་གྲངས་ཉུང་མི་རིགས་ཆགས་བསྡད་ཡོད་རེད་བ། བཙན་བྱོལ་ནང་ལ་ཡིན་པ་ཡིན་ན་ད་དེའི་གི་ང་ཚོ་ཁོར་ཡུག་གི་ཤུགས་རྐྱེན་ལ་བརྟེན་པའི་ཨ་ནི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ངས་ངོས་འཛིན་ཞུ་གི་ཡོད། གཉིས་པ་དེ་ཨ་ནི་སྐད་ཡིག་ཉག་ཕྲ་ཤོས་དེ་ང་ཚོ་མདོ་དབུས་ཁམས་གསུམ་ནས་ག་བ་རེད་དེ་འདྲ་འདྲ་ཅིག་གསུངས་ཤག་ད་ང་རང་ཚོ་ཉམས་ཞིབ་པ་ང་རང་ཚང་མ་འདྲ་བོ་འདྲ་བོ་ཅིག་རེད། ང་རང་ཚོ་གི་སྐྱོན་ང་རང་ཚོ་ལ་ད་གང་ལྟར་མ་འདང་བ་དེ་ག་རེ་ལབ་ན་ང་རང་ཚོ་བོད་ས་གནས་ས་ཐོག་ལ་འགྲོ་ནས་ང་ཚོ་ཉམས་ཞིབ་བྱེད་ཐུབ་ཡོད་མ་རེད། ད་ང་རང་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོས་ཀྱི་གཞི་བཞག་ས་ཁོ་ནི་ཨ་ནི་བོད་ནང་ལོགས་ནས་ཚུར་ཕེབས་མཁན་གྱི་བོད་པ་ཚོ་ལ་ང་ཚོ་བཅར་འདྲི་ཞུ་དགོས་རེད། ཨ་ནི་ཡིག་ཆ་ཁག་དེ་ཚོ་སྔོག་དགོས་རེད། ད་ཆ་སྙོམས་པོ་ཅིག་ལོ་དེ་ནས་འདི་བར་དུ་དེ་ལ་ཉམས་འདི་གམ་ཉམས་བཞག་མདོ་དབུས་ཁམས་གསུམ་ཨེ་འདྲ་ཟེར་ནི་ཧ་ཅང་གི་ཁག་པོ་རེད་ཤག་ད་ང་རང་ལ་རྒྱུ་ཆ་རག་པའི་ནང་ལོགས་ནས་ད་80 90་ནང་ལོགས་ལ་ཡིན་པ་ཡིན་ན་ཁམས་དཀར་མཛེས་ཕྱོགས་དེ་བ་ལ་ཧ་ཅང་གི་ཉམས་ནས་རེད་བ། དཔེར་ན་ད་ང་ཚོ་དཀར་མཛེས་ཕྱོགས་ལ་ཡིན་པ་ཡིན་ན་རྫོང་18་ཟེར་བ་རེད། 18་ནས་དགུ་དེ་གང་ལྟར་ང་ཚོ་བོད་ཡིག་ད་སྐད་ཡིག་དང་རིག་གནས་དེ་ཚོ་ཚད་མཐོ་པོ་འདྲ་ཅིག་བརྩིས་གནང་གི་འདུག་རེད་བ། ད་དགུའི་ནང་ལོགས་ནས་ང་ཚོ་བོད་པའི་ལས་བྱེད་6000་ལྷག་ཅིག་འདུག་དེའི་ནང་ལོགས་ནས་900་ཙམ་ཅིག་གིས་བོད་ཡིག་ཤེས་ཀྱི་འདུག་ད་བོད་ཡིག་ཤེས་པ་འདི་ང་རང་ཚོ་ད་གང་ལྟར་གནས་ཚད་མཐོ་པོ་མེད་པ། རིག་གནས་འཇུ་ཐུབ་ཀྱི་ཡོད་པ། ད་གང་ལྟར་ཚད་མཐོ་པོ་མེད་པ་དེ་འདྲས་ཀྱི་གནས་སྟངས་བྱུང་གི་འདུག་དེ་ནང་བཞིན་གྱི་ད་འདི་ཉམས་ཞིབ་པ་གནང་མཁན་འདི་ཚོ་མཁས་དབང་སྡེ་རོང་ཚེ་རིང་དོན་གྲུབ་ལགས་ཁོ་རང་རེད། ཁོ་རང་གིས་ཡང་སློབ་གྲྭ་དེ་འདྲས་ལ་ཉམས་ཞིབ་གནང་བྱས་ནས་ཡང་གྲངས་ཀ་དེ་འདྲས་མང་པོ་གསུང་ཡས་འདུག 70་ནས་80་ནང་ལོགས་ལ་སློབ་གྲྭ་ང་ཚོ་སློབ་ཕྲུག་གང་ལྟར་ཁྲི་གསུམ་ཅིག་ཐོན་པ་ཡིན་ན་ཡང་དེ་ནས་ཨ་ནི་བརྒྱ་ཆ་མང་ང་གིས་གང་ལྟར་བོད་ཀྱི་སྐད་ཡིག་མ་ཤེས་མཁན་རེད་བ། ད་ཕྱིས་སུ་གང་ལྟར་ང་ཚོའི་ད་དབུས་གཙང་ཕྱོགས་ལབ་དགོས་རེད། ད་གང་ལྟར་ད་ད་ལྟའི་ཆ་ལ་ད་གང་ལྟར་བོད་རང་སྐྱོང་ལྗོངས་ཟེར་བའི་དེ་འདྲའི་གི་ནང་ལོགས་ལ་ཡིན་པ་ཡིན་ན་ད་གང་ལྟར་སྲིད་བྱུས་འདྲ་མིན་ལ་བརྟེན་ནས་རང་སློབ་གྲྭ་རང་ནས་གང་ལྟར་བོད་ཡིག་རྦད་མེད་པ་ཟེར་ནས་དེའི་གི་ཧ་ཅང་ཤུགས་ཆེན་པོ་ཆགས་ཤག་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཤག་ར། བོད་པའི་ཕྲུ་གུ་གིས་ད་བོད་ཡིག་མ་བསླབ་ན་ཚིག་རང་བཞིན་གྱིས་ཕྱུག་པོ་ཡོང་བ་རེད་བ། དེ་འདྲས་ཀྱི་གང་ལྟར་ད་དེ་འདྲའི་མཉམ་བསྲེས་ཤུགས་ཆེན་པོ་བྱས་ར། ད་ད་ལྟའི་ཆ་ལ་ར་གནས་ཚུལ་ག་རེ་རག་པ་དེ་ང་ཚོ་ཨ་མདོ་ཕྱོགས་དམིགས་བསལ་གྱི་མཚོ་སྔོན་ཕྱོགས་དེ་བ་ཡིན་པ་ཡིན་ན་ག་ལ་གང་འཚམ་ཅིག་ཉར་ཚགས་གནང་བ་དེའི་རྐྱེན་གཙོ་བོ་དེ་སློབ་གྲྭ་ཁག་ད་སྔོན་མ་པཎ་ཆེན་རིན་པོ་ཆེ་བཞུགས་སྐབས་སློབ་གྲྭ་ཁག་མང་པོ་བཙུགས། དེ་ནས་དགོན་པ་ཁག་མང་པོ་བཙུགས་རེད། དགོན་པ་ཁག་དེ་ཚོ་ནས་གང་ལྟར་ད་སོ་སོའི་སྒེར་ངོས་ནས་ད་དགོན་པ་དང་སློབ་དེ་འདྲ་ལ་མཁས་དབང་སློབ་གསོ་བ་དེ་འདྲ་ལ་ཕར་བཅར་ནས་ཞུས་བཞག་ནས་གང་ལྟར་མཚོ་སྔོན་ཕྱོགས་ལ་ཡིན་པ་ན་ད་ལྟའི་ཆ་ལ་ད་ཡག་ཤོས་ཀྱི་གནས་སྟངས་ཡག་ཤོས་འདྲ་བོ་གཅིག་ཆགས་བསྡད་ཤག་དེ་མིན་ཁམས་དང་དབུས་གཙང་ཕྱོགས་ལ་སྐྱོ་བོ་བྱས། ད་ད་ལྟ་ངས་ཞུས་དེ་ཡང་སྤྱི་ཡོངས་ནས་ཞུ་གི་ཡོད་མ་རེད། ད་ཡང་གྲོང་གསེབ་ཁག་ང་རང་ཚོའི་གི་བོད་པའི་བརྒྱ་ཆ་མང་ང་དེ་གང་ལྟར་ཞིང་འབྲོག་ཁུལ་ལ་ཡོད་དུས་སྐབས་ལ་ཁོ་རང་ཚོའི་གི་སྐད་དེ་ཚོ་རང་གནས་སུ་ད་ག་ལ་གང་འཚམ་ཞིག་ཡོད་རེད། ཡིན་པ་ནས་གཞོན་སྐྱེས་དེ་ཚོ་མར་རྒྱལ་ས་དང་གྲོང་ཁྱེར་གྲོང་རྡལ་མར་ཕེབས་དུས་སྐབས་ལ་ཡང་མཉམ་བསྲེས་རང་འཇགས་ཤུགས་ཆེན་པོ་བྱས། ཡང་ཕ་མ་གི་བུ་ཕྲུག་བར་ལ་སྐད་ཡིག་གི་གང་ལྟར་གོ་བརྡ་མ་སྤྲོད་དེ་འདྲས་ཀྱི་གནས་སྟངས་རེ་ཞིག་རེད་ཤག་དེ་ནས་ཡིག་རིགས་ཁ་སྐད་ལ་མར་བསྒྱུར་བ་ལས་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲི་བདུན་མའི་གི་སྙན་ཞུ་ནང་ལོགས་ལ་དཔེ་གསལ་པོ་གསུངས་ཤག 62་ལོ་ལ་རེད། དེ་ཁྱེད་རང་གིས་གཟིགས་ཡོད་ན་དེ་ནང་ལོགས་ལ་དཔེ་གསལ་པོ་འདུག་ད་62་སྐབས་ལ་གནས་སྟངས་དེ་འདྲ་ཡིན་ན་ད་ལྟའི་གནས་སྟངས་ག་འདྲ་བྱེད་ཀྱི་ཡོད་མེད། རེད་བ། ད་འདི་ནང་བཞིན་རེད། ང་རང་ཚོ་ད་ཚང་མ་སློབ་སྦྱོང་ཡོད་མཁན་རེད། ང་ཚོ་དྲ་རྒྱ་དང་ཟིན་བྲིས་དེ་ཚོ་མང་པོ་ཞིག་ལྟ་གི་ཡོད་རེད། ཨ་ནི་ང་རང་གི་དུས་རྒྱུན་དུ་ཨ་ནི་མཚོ་སྔོན་ཕྱོགས་ལ་ཟིན་བྲིས་བྲིས་མཁན་དཔེ་མང་པོ་ཡོད་རེད། འདི་ན་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་དེ་འདྲ་མང་པོ་ཡོད་རེད། ད་ཁོ་རང་ཚོའི་གི་བརྗོད་གཞི་དེ་འདྲ་ཡོད་དུས་ང་རང་གི་ལམ་སང་དོ་སྣང་ཞིག་སླེབས་ཀྱི་འདུག་སྐད་ཡིག་ལབ་འགྲོ་དང་བོད་པའི་སློབ་སྦྱོང་བོད་པའི་སློབ་གསོ་རེད་བ། སློབ་ཕྲུག་དེ་འདྲ་སླེབས་དུས་དོ་སྣང་ཞིག་སླེབས་དུས་ཨ་ནི་ཀློག་ཡ་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་ཚིག་མང་པོ་ཅིག་ཁ་སྐད་ཀྱི་རེད་བ། ད་ཁོ་རང་ཚོའི་གི་དག་ཆ་དང་དེ་འདྲས་ཀྱི་གང་ལྟར་སོ་སོ་དང་དོད་བྱས་མེད་ཐོག་གང་ལྟར་སེམས་ཤུགས་རང་གི་དེ་འདྲ་བསམ་ཚུལ་བྲིས་གནང་མཁན་དཔེ་མང་པོ་ཡོད་རེད། ཡིན་ན་ཡང་ཚང་མ་ཅིག་གོ་བརྡ་སྤྲོད་མ་ཐུབ་ཡས་དེ་འདྲས་ཀྱི་ཉེན་ཁ་ཅིག་འདུག་དེ་ནང་བཞིན་གྱི་ད་ང་ཚོ་ངའི་ཆ་ལ་ང་ཚོ་ནགས་ཚང་ཞི་ལུས་ གི་ང་ཚོ་དེབ་ཅིག་ང་རང་བཙན་བྱོལ་ནང་ལོགས་ཡོད་རེད། དེའི་ནང་ལོགས་སྔོན་མ་ཡིན་ན་དེའི་ནང་ལོགས་ལ་ཡང་གང་ལྟར་ས་ཁུལ་གྱི་སྐད་ཀྱི་དེ་ཤུགས་ཆེན་པོ་ཡོད་ཙང་ང་ཚོ་ད་མང་ཚོགས་ཀྱིས་དེ་གོ་བརྡ་འཕྲོད་ཡ་གི་ཁག་པོ་འདྲ་ཆགས་བསྡད་འདུག་ད་བཞི་པ་དེ་ཁྱེད་རང་གིས་ཨེ་འདྲ་ཞིག་བཀའ་འདྲི་གནང་སོང་། སྐད་ཡིག་སྲུང་སྐྱོབ་ཐོག་ལ་དེ་ཧ་ལས་པའི་གི་ད་གང་ལྟར་གལ་ཆེན་པོ་རེད། ད་ང་རང་གི་དམིགས་ཡུལ་ཁོ་རང་དེ་འདྲ་འདྲ་ཞིག་ཆགས་ཀྱི་འདུག་ར། ད་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཉམས་རྒུད་འགྲོ་གི་ཡོད་རེད། ད་ང་རང་ཚོའི་སྐད་ཡིག་དེ་ཕྱུག་ཏུ་ཕྱུག་ཏུ་དུས་ཚོད་དང་མཉམ་དུ་ལ་ང་རང་ཚོས་ཀྱི་མ་བཟོས་པ་ཡིན་ན། ད་ད་ལྟའི་ཆ་ལ་ད་ང་རང་ཚོའི་གི་མི་རབས་འདི་ལ་ཡང་ག་རེ་ང་ཚོས་ཀྱི་བོད་སྐད་ཡིག་དེ་སྦྱངས་པ་ཡིན་ན་མདུན་ལམ་མེད་རྒྱུ་རེད་བ། ད་ང་རང་ཚོའི་གི་དུས་རྒྱུན་དུ་རེད་བ། ང་རང་ཚོའི་གི་ལག་པ་ལ་འཁྱེར་བསྡད་མཁན་གྱི་ད་ལག་འཁྱེར་ཁ་པར་ཡིན་ནའི་རེད། མཐེབ་གཞོང་ཡིན་ནའི་རེད། ག་རེ་ཡིན་ལག་ཐོགས་ཁ་པར། ཅ་ལག་དཔེ་ཉི་མ་ནས་ཉི་མ་གསར་དུ་གསར་དུ་མང་པོ་ཞིག་འགྲོ་གི་རེད་བ། ད་དེ་ཚོ་གིས་ང་ཚོའི་གི་སྐད་ཡིག་དེ་ཕྱུག་ཕྱུག་མ་གཏོང་ན། དངོས་གནས་ང་རང་ཚོའི་རྗེས་མའི་གི་མི་རབས་དེ་ཚོ་ལ་དངོས་གནས་ཉེན་ཁ་ཞེ་པོ་ཅིག་ད་ཧ་ཅང་གི་རེད་ཤག་ད་དེའི་ཐོག་ལ་ད་ང་རང་སྒེར་གྱི་བསམ་ཚུལ་ལབ་ན་ད་ཏན་ཏན་ད་བསྡད་ཀྱི་ཡོད་མ་རེད། ཡིན་ནའི་གི་མང་པོ་མཁས་པ་མང་པོ་གིས་ག་རེ་གསུངས་བསྡད་ཡོད་རེད། ང་ཚོའི་སྐད་ཡིག་ཕྱུག་པོ་བཟོ་དགོས་ཡ་ཅིག་ང་རང་ཚང་མས་མཁྱེན་གྱི་ཡོད་རེད། བོད་ཀྱི་སྐད་ཡིག་དེ་ང་རང་ནང་དོན་རིག་པ་དང་དེ་འདྲའི་ཐོག་ལ་དངོས་གནས་ཀྱི་ཕྱུག་པོ་ད་དངོས་གནས་ངོམས་སུ་ཆོག་པ་ང་རང་ཚོ་སྤོབས་པ་སྐྱེ་ཡོད་པ། ང་རྒྱལ་བ་རིན་པོ་ཆེ་གི་ད་དུས་ག་དུས་ཡིན་ནའི་གསུངས་བསྡད་ཀྱི་ཡོད་རེད། ང་རང་ཚོ་མིག་མཐོང་ལག་ཟིན་རེད། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཁག་ག་པར་ཕེབས་ནའི་བླ་ཆེན་རེད་དེ། ཡིན་པ་ཡིན་ན་ཡང་དེང་དུས་ཀྱི་ཚན་རིག་པ་མཉམ་དུ་བཞུགས་ནས་ཚན་རིག་ཐོག་ནས་བགྲོ་གླེང་གནང་ཡ་བ་ཕར་ཞལ་འདེབས་ཞུ་ཡ། དེ་འདྲའི་གི་ངོམས་སུ་ཆོག་པའི་གི་ང་ཚོ་ལ་རིག་གཞུང་ཅིག་རིག་གཞུང་དེ་ང་ཚོའི་སྐད་ཡིག་ནང་ཡོད་རེད། སོང་ཙང་དེའི་ཐོག་ལ་ད་ང་ཚོ་སེམས་ཁྲལ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ཚན་རིག་འཕྲུལ་ཆས་དེ་ཚོ་ཐོག་ལ་ངེས་པར་དུ་ང་ཚོས་ཀྱི་གང་ལྟར་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་འདུག་དེ་ལ་ཐོག་མར་དེ་ལ་ང་ཚོ་ག་རེ་ཚིག་ཕྱུག་པོ་བཟོ་དགོས་འདུག་ཐ་སྙད་གཏན་འབེབས་ཀྱི་ལས་གཞི་དེ་རྒྱ་ཆེ་རུ་བཏང་ནས་གང་མགྱོགས་མགྱོགས་ང་ད་ཁ་སང་ཉེ་ཆར་ང་རང་ཚོའི་གི་ཉི་ཧོང་དོན་གཅོད་ཀྱིས་གསུངས་བཞག་རེད་བ། སྔོན་མ་ད་87་དེ་བ་ལ་པཎ་ཆེན་རིན་པོ་ཆེ་གིས་གསུངས་གནང་བཞག་ཉི་ཧོང་འདྲ་བོ་བྱས་ན་དངོས་གནས་ཤེས་ཡོན་སྲིད་བྱུས་དང་ཤེས་ཡོན་གྱི་ལམ་སྲོལ་དེ་ཧ་ལས་པའི་གི་ད་ཕྱུག་པོ་ཞེ་པོ་ཅིག་རེད་ཟེར་བ། འཛམ་བུ་གླིང་ཁུག་ཀྱོག་ག་འདྲ་ཞིག་ནས་ཀྱི་དེབ་ག་འདྲ་ཞིག་པར་སྐྲུན་བྱས་པ་ནས་ཟླ་བ་གཅིག་གི་ནང་ལོགས་ལ་ཉི་ཧོང་གི་སྐད་ཡིག་ནང་ཀློག་ཡ་ཡོད་པ་རེད། ད་ཁ་སང་ཉེ་ཆར་ང་རང་ཚོ་ཉི་ཧོང་དོན་གཅོད་ཀྱིས་ཡང་གསུངས་བཞག་རེད་བ། སྐྱབས་མགོན་རིན་པོ་ཆེ་ཉི་ཧོང་ལ་ད་དཔེ་ལོ་བཅུ་གྲངས་ཅིག་ད་ལོ་10་15་ཡང་སེ་ཡང་སེ་ཕེབས་པའི་རྐྱེན་གྱིས་ཉི་ཧོང་གི་མི་མང་ནང་ལོགས་ལ་ང་ཚོའི་གི་བོད་དོན་ཐོག་ལ་དོ་སྣང་ཤུགས་ཆེ་རུ། བོད་དོན་ཐོག་ལ་དུས་ད་བོད་པའི་རིག་གཞུང་ཆོས་སྐད་ཡིག་རེད་བ། དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆེན་པོ་སླེབས་ཡིན་ཙང་། ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་ཡིས་ལྗགས་རྩོམ་གནང་བའི་གི་དཔེ་དེབ་ག་འདྲས་ཡིན་པ་ཡིན་ནའི་རེད། བོད་དོན་དང་འབྲེལ་བ་ཡོད་རྒྱུ་དེབ་ག་འདྲས་ཡིན་པ་ཡིན་ནའི་རེད། བོད་པའི་ཆོས་རིག་གཞུང་ག་རེ་དང་འབྲེལ་དེབ་ག་འདྲས་ཡིན་པ་ཡིན་ནའི་ཉི་ཧོང་གི་སྐད་ཡིག་ནང་ལ་ད་ལྟ་ཆ་ཚང་ཞིག་ཡོད་རེད། ད་དེ་ངས་ག་རེ་བསམ་ལབ་ན་རེད་བ། དངོས་གནས་ལེགས་ཆ་ལེན་ཡོད་པ་ཅིག་ང་རང་ཚོའི་སྐད་ཡིག་དེ་ཚུར་གང་ཐུབ་ཐུབ་ནང་འདྲེན་བྱེད་དགོས་ཡ་ཅིག་རེད་བ། ཕྱུག་པོ་བཟོ་དགོས་ཡ། ཚིག་ཕྱུག་པོ་ག་ཚོད་ཡོད་པ་ན་དེ་ནང་བཞིན་གྱི་ང་ཚོའི་ཡིག་སྒྱུར་དེ་གང་མགྱོགས་མགྱོགས་གང་སྤུས་དག་དག་ཅིག་ཡོང་གི་རེད། དེ་ནས་གཉིས་པ་དེ་ག་རེ་ང་ཚོ་ཚིག་གཏན་འབེབས་བྱས་དེ་ཚད་ལྡན་ཅིག་ད་ང་རང་བཙན་བྱོལ་ནང་ལོགས་ལ་ཐ་སྙད་གཏན་འབེབས་གནང་བཞིན་པ་རེད། བོད་ནང་ལོགས་ལ་ཡང་མ་བསྐུལ་དང་བླངས་ཐོག་ནས་མཁས་དབང་དེ་ཚོ་གིས་གནང་དང་གནང་བཞིན་པ་རེད། ད་ཚིག་གི་ཆ་ནས་ཡང་ཅིག་ཏག་ཏག་ཅིག་ང་ག་འདྲས་བྱས་པ་ཡིན་ན་ཐ་སྙད་ག་འདྲས་བྱས་ནས་ཀྱི་ཨ་ནི་ཚད་ལྡན་ཅིག་བཟོ་ཡ་བྱས་པ། ཨ་ནི་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་བོད་མི་རྩམ་ཟན་པ་སུ་འདྲ་ཡིན་པ་ཡིན་ནའི་ཀྱི་ཚང་མས་ཀྱི་དཔུང་པ་སྒང་ལ་འགན་འདི་ཚང་མ་སྒང་ལ་འདུག་ད་ཐ་ན་ཕ་གི་གཙང་མ་རྒྱག་ཡིན་ནའི་རེད། སོ་སོས་ཀྱི་ད་བུ་ཕྲུག་ལ་ཕར་བསླབ་བྱ་ག་རེ་སློབ་སྟོན་ག་རེ་གནང་དགོས་ཡིན་ནའི་རེད་རེད་བ། གང་ཅིའི་ཐོག་ནས་ད་གང་ལྟར་འདི་གཞུང་གཅིག་པུ་གཅིག་གིས་གཅིག་གནང་ཡ་ལ་སྒུག་བསྡད་མ་ཡིན་པར་བ། མི་མང་སོ་སོའི་ངོས་ནས་དང་དུ་བླངས་ནས་འགན་འདི་ཧ་གོ་བའི་ཐོག་ནས་ལག་ལེན་བསྟར་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་གཉིས་ཡོད། བསྟན་འཛིན་པད་མ་ལགས་དང་ཨ་ནི་བསྟན་འཛིན་རྣམ་རྒྱལ། བསྟན་འཛིན་པད་མ་ལགས། སྐར་མ་གཅིག་སྒུག་དུས་མའིག་ག་ཡི་ཟེར་དེ་ཕ་གི་རི་ཀོཌ་འདི་སྒྲ་བཅུག་དགོས་རེད་བ། དྲི་བ་གཉིས་ཡོད་ལ། དྲི་བ་དང་པོ་དེ་བསྟན་འཛིན་པད་མ་ལགས་བྱས། དྲི་བ་གཉིས་པ་དེ་བསྟན་འཛིན་རྣམ་རྒྱལ་ལགས། བསྟན་འཛིན་པད་མ་ལགས་ལ་ག་རེ་ཞུ་ཡ་ཡིན་ན། ད་ནི་བསྟན་འཛིན་པད་མ་ལགས་ཀྱིས་ད་ཅི་ཁྱེད་རང་གིས་ཉམས་ཞིབ་བྱས་པའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་ཡ་གི་རྐྱེན་གཙོ་བོ་གཅིག་དེ་ཨ་ནི་ཡིག་སྐད་དེ་མར་ཁ་སྐད་དེ་མར་དེ་འདྲ་བཟོ་ཡ་གི་འདི་གཅིག་བྱས་དེ་འདྲ་རུ་གསུངས་ཟེར། འོ་འདི་གི་ད་ཁྱེད་རང་གིས་ད་ལྟ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཡིག་སྐད་དང་ཨ་ནི་ཁ་སྐད་ལ་ནི་ཅིག་དཔྱད་མཚམས་འདྲ་ཅིག་ག་པར་བཞག་ཡིན་ན་ཅིག་དྲི་བ་གཅིག་བྱས་ལ། ཨ་ནི་ད་ལྟ་ བསྟན་འཛིན་ནོར་རྒྱས་ལགས། ད་ལྟ་སིམ་ལ་ཀོན་ཝེན་ཤན་སིམ་ལ་ཆིངས་ཡིག་སྐོར་གསུངས་སོང་། ད་སིམ་ལ་ཆིངས་ཡིག་སྐོར་ལ་ཡང་ད་ལྟ་གཞུང་འབྲེལ་གྱི་སྔོན་མ་ངེད་ཀྱི་ཡིག་ཆ་མང་པོ་ཅིག་ནང་ལོགས་ལ་ཡང་ད་དེ་རྔ་བ་གི་23ལ་ད་ལྟ་ཕལ་ཆེར་སྲིད་བྱུས་ཉམས་ཞིབ་ཁང་བརྒྱུད་ནས་ལྡི་ལི་ལ་རྔ་བའི་23ནང་ལོགས་ལ་མི་ལ་ཚོགས་འདུ་ཡོད་ས་རེད་ལ། ད་དེའི་སྐབས་ལ་ཡང་སིམ་ལའི་ཆིངས་ཡིག་བཞག་རེད་ལ། འདི་མི་ལ་བཀའ་སློབ་འདྲ་ཞིག་གནང་གི་ཡོད་ལ། ཡིན་པ་ཡིན་ན་ལས་ཁྱེད་རང་གིས་ད་ལྟ་གི་ཅིག་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་རྔ་བའི་23བཤད་མི་འདུག་ལ། ད་མི་ལ་ད་རྔ་བའི་23དེ་ག་འདྲས་སླེབས་ཡིན་ན། རྔ་བའི་23། རྔ་བའི་23། དོན་ཚན། ཨ་ལ་འོན་ཏེ་seven point agreement རེད། ཁྱེད་རང་ཚོས་སྤྱིར་བཏང་རྔ་བའི་གི་27དེ་1951གི་ད་ལྟ་རྒྱ་དང་བོད་ཀྱི་ཨ་ནི་གྲོས་མཐུན་དེ་ར། 17 point agreement ཟེར་དེ་རེད། དྲི་བ་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་གིས་གསུངས་པ་དེ་ཡང་ད་ལྟ་ཁ་སྐད་དང་ཡི་གེ་བར་གྱི་ས་མཚམས་འདྲ་བོ་ཞིག་གསུང་གི་ཡོད་རེད་བ། ད་ང་ཚོས་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་ཀྱི་སྐད་ལབ་དུས་ག་ལ་ང་ཚོ་ཡུལ་སྐད་རེད་བ། ང་རང་ཚོ་ད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ཨ་ནི་ང་ཚོ་ཡུལ་སྐད་200ལྷག་ཅིག་ཡོད་པ་ང་ཚོས་ཀྱི་བརྩི་གི་ཡོད་རེད་བ། ད་ཡི་གེ་ལབ་དུས་ག་ལ་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ལ་ད་ཡི་གེ་གཅིག་མ་གཏོགས་ཡོད་མ་རེད། དེ་ད་ག་འདྲ་གསལ་བྱེད་30དང་དབྱངས་བཞི་གི་ད་ག་འདྲ་ཚང་མ་འབྲི་ཐུབ་ཡས་ཅིག་ད་ང་ཚོ་ཁ་སྐད། ད་ང་ཚོ་ད་ཨ་མདོ་གཅིག་པུ་ཞིག་ནང་འགྲོ་བ་ཡིན་ནའི་གི་ཨ་མདོ་མགོ་ལོག་ལ་འགྲོ་བ་ཡིན་ནའི་རེད། རྨ་ལྷོ་ད་ག་འདྲ་ག་བ་འགྲོ་བ་ཡིན་ནའི་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ཁམས་ནང་ལོགས་ཡིན་ན་གཅིག་པ་རེད། དབུས་གཙང་ནང་ལོགས་ཡིན་ན་གཅིག་པ་རེད་བ། ཡི་གེ་ལབ་དུས་ག་ད་ང་རང་ཚོ་གི་ད་ཡི་གེ་ལབ་དུས་ད་ཞྭ་སྐད་ད་ང་རང་ཚོ་བཀའ་འགྱུར་བསྟན་འགྱུར་ནང་ལོགས་ཡོད་སྐྱོ་དང་ང་རང་ཚོ་ད་ལྟ་ཡིག་ཐོག་ལ་ཡོད་སྐྱོ་དབྱངས་བཞི་དང་གསལ་བྱེད་30ནང་གཞི་ལ་བཞག་པའི་ཐོག་ནས་གི་ང་ཚོ་བྲིས་བཞག་རྒྱུ་དེ་ཚང་མ་ད་ག་འདྲ་ཡི་གེ་ཞིག་ཆགས་བསྡད་ཡོད་རེད་ཞུ་ཡིན། པད་མ་ལགས་ལ་བཀའ་འདྲི་ཅིག་ཞུ་ཆོག་པ་ཞིག་ཐོག་མ་དེ་ཡང་ད་པད་མ་ལགས་ནས་བོད་ནང་ལ་སྐད་ཡིག་རང་དབང་མེད་པ་དང་ཆབས་ཅིག་ཏུ་ང་རང་ཚོ་བོད་མི་ཚོ་ནས་ཨ་ནི་སྐད་ཡིག་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་འབད་བརྩོན་འཐབ་རྩོད་ག་རེ་གནང་གི་ཡོད་མེད་གསལ་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ། ཨ་ནི་ངས་བཀའ་འདྲི་ཞུ་ཡས་དེ་པད་མ་ལགས་ཀྱི་བརྗོད་གཞི་དང་ཐད་ཀར་འབྲེལ་བ་ཆགས་ཀྱི་མི་འདུག་ཡིན་ནའི་པད་མ་ལགས་ད་འདིའི་སྒང་ལ་ཉམས་ཞིབ་གནང་གི་ཡོད་དུས་ཏན་ཏན་མཁྱེན་རྟོགས་ཡོད་རེད་བསམ་གྱི་འདུག་ངས་བཀའ་འདྲི་ཞུ་ཡས་དེ་ད་ལྟ་ད་ང་རང་ཚོ་བཙན་བྱོལ་ཁྲོད་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ང་རང་ཚོ་བོད་ཡིག་གི་གནས་བབ་ག་འདྲ་ཞིག་ཡོད་མེད་སྐོར་ལ་ད་ལྟ་བར་དུ་ཉམས་ཞིབ་གནང་མཁན་བྱུང་ཡོད་ན་མེད་ན། ཡང་གལ་སྲིད་ཉམས་ཞིབ་གནང་མཁན་ཡོད་པ་དང་ཡིག་ཆ་འགྲེམས་སྤེལ་བྱུང་བ་དེ་གལ་སྲིད་བྱུང་ཡོད་པ་ཡིན་ན་ཨ་ནི་པད་མ་ལགས་ཀྱིས་གཟིགས་ཞིབ་བྱུང་བའི་ཐོག་ནས་ཨ་ནི་ཁོང་ཚོ་གི་མཇུག་སྡོམ་ག་འདྲ་ཅིག་རྒྱག་གི་ཡོད་ན་བསམ་ནས་ཨེ་འདྲ་ཅིག་ཤེས་འདོད་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཙོ་བོ་ད་ག་འདྲ་ངས་ཁ་ཚིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་གི་ད་ག་འདྲ་ཉམས་ཞིབ་ཀྱི་དེ་ས་དེ་ད་བོད་ནང་ལོགས་ལ་དེ་བྱེད་དགོས་རེད། དེ་ཡིན་ནའི་གི་ཞྭ་དང་ཞོ་སོ་སོ་དེ་ས་གནས་ས་ཐོག་དེ་གནས་ཀྱི་ཡོད་ཙང་ད་གཡས་གཡོན་ནས་གོ་ཡ་དང་མཐོང་ཡ་གི་གཞི་ལ་བཞག་པའི་ཐོག་ནས་རེད་བ་ཅིག་ཞུས་པ་ཡིན་ན། ད་ལྟ་བར་དུ་ངེད་ཀྱི་ཨ་འདྲ་བཙན་བྱོལ་ནང་ལོགས་ལ་མི་སྒེར་གྱི་ཨ་ནི་དེ་འདྲའི་ཉམས་ཞིབ་གནང་བཞག་དེ་འདྲའི་ངེད་ཀྱི་མཇལ་མ་སོང་། ཡིན་པ་ཡིན་ནའི་ཀྱང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ད་ལྟ་ཕྱི་དྲིལ་ལས་འབྲེལ་གྱི་གང་ལྟར་སྙན་ཐོ་དེ་འདྲའི་ནང་ལོགས་ལ་ངས་པ་ར་པ་ར་མཐོང་སོང་། གཞུང་འབྲེལ་མ་ཡིན་པའི་གི་སྙན་ཐོ་ནང་ལོགས་ལ་ཡང་ཏིས་ཏིས་མཐོང་རྒྱུ་འདྲ་བོ་ཞིག་འདུག་ད་ཡིན་པ་ཡིན་ནའི་ད་ང་རང་སྒེར་གྱི་བསམ་ཚུལ་ཅིག་ད་ལྟ་ཞུས་པ་ཡིན་ན་རེད་བ། ད་ངས་ད་ལྟ་ཞུ་བ་ནང་བཞིན་རེད། ང་རང་ཚོ་གི་ཤེས་ཡོན་འདི་ད་བཙན་བྱོལ་ནང་ལོགས་ལྷག་པར་དུ་རྒྱ་གར་ནང་ལོགས་ལ་ང་ཚོའི་ཤེས་ཡོན་འདི་ཧ་ལས་ཀྱི་ད་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། ང་ཚོའི་གི་ཀློག་དེབ་ཡིན་ནའི་རེད་བ། ཨ་ནི་ག་ཚོད་སློབ་ཁྲིད་བརྒྱུད་ལམ་སྐད་ཡིག་ཡིན་ནའི་རེད། ཐ་ན་ད་ཡིག་ཚད་བྱིན་པ་ཡིན་ནའི་རེད། སློབ་གྲྭ་ཐོན་པའི་རྗེས་ལ་གང་ལྟར་མཐོ་སློབ་འགྲོ་ཆ་ཚང་ཅིག་ད་གང་ལྟར་ང་རང་ཚོའི་ད་རྒྱ་གར་ལུང་པ་ལ་ཅིག་ཞུ་གཞི་བརྟེན་བསྡད་ཡོད་དུས་སྐབས་ལ་ང་ཚོའི་གི་ཤེས་ཡོན་གྱི་ཤུགས་ཆེ་བ་དེ་གང་ལྟར་འདི་རང་ཐོག་ལ། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་རང་ལ་ཅིག་སྨིན་པ་ཞིག་ད་གང་ལྟར་ང་རང་ཚོ་བོད་ཕྲུག་ཚོ་ལ་གང་ལྟར་མ་འོངས་མདུན་ལམ་ཅིག་སྤྲད་ཆེད་དུ་གང་ལྟར་དེ་འདྲའི་འདྲ་བོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བཞག་དེའི་གི་གྲུབ་འབྲས་འདི་ད་ང་ཚོ་ཚང་མ་རེད། རེད་བ། ད་ཡིན་པ་ཡིན་ན་ཡང་2004་5་2004ལ་ང་ཚོ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཨ་ད་གྲོས་ཚོགས་ནས་གཏན་འབེབས་གནང་བཞག་པ་ཞིག་རེད། ཤེས་ཡོན་སྲིད་བྱུས་ཅིག་གང་ལྟར་གཏན་འབེབས་གནང་ཡོད་རེད། དེའི་རྗེས་ལ་ཨ་ནི་2005ནས་གང་ལྟར་དེ་འདྲའི་ལག་བསྟར་བྱེད་ཀྱི་སློབ་གྲྭ་དེ་འདྲའི་འགོ་བཙུགས་ཡོད་རེད། དེའི་རྗེས་ནས་ཕྱིན་ནས་ད་ང་ཚོ་བཙན་བྱོལ་ནང་ལ་ཡང་ག་འདྲ་འདུག་ལབ་ན། ད་ཨོ་ད་བོད་པའི་སྤུ་གུ་ལ་སློབ་སྦྱོང་སྤྲད། ད་ཆུང་ཆུང་ནས་ང་ཚོ་ད་གཞི་རིམ་ནས་ཕྱིན་ནས་བོད་པའི་སྐད་ཡིག་གི་བརྒྱུད་ལམ་གྱི་ཐོག་ནས་སློབ་སྦྱོང་སྤྲད་དགོས་རེད། དེའི་ཆེད་དུ་ཀློག་དེབ་གཅིག་པུ་ཅིག་ ཏག་ཏག་བསྡད་ཀྱི་མི་འདུག་ད་གང་ལྟར་འདང་གི་མི་འདུག་ད་འདིའི་ཆེད་དུ་ཟུར་འདོན་དཔེ་དེབ་དགོས་འདུག་ཁྲིད་ཆས་གཞན་པ་དགོས་འདུག་དེང་སང་གི་ཨ་ནི་ཕྱི་རྒྱལ་ལུང་པ་ཁག་ལ་ཡོད་པའི་གི་གང་ལྟར་སྤུ་གུ་ཚོ་ལ་གང་ལྟར་བརྙན་པར་དང་བརྙན་འཕྲིན་བརྒྱུད་ནས་ཀྱི་སློབ་སྦྱོང་སྤྲད་དེ་འདྲ་དགོས་འདུག་དེ་འདྲའི་གི་ང་ཚོ་དགོས་མཁོ་དེ་ཚོར་སྣང་ཅིག་སླེབས་བྱས་ནས་ཨ་ནི་རབ་དང་རིམ་པས་ལས་འགུལ་སྤེལ་ཡ་རེད་བ། ད་སྔོན་མ་འདྲ་བོ་ཅིག་ད་ང་རང་ཚང་མ་ད་བཙན་བྱོལ་ནང་ལོགས་མང་ཆེ་སྐྱེས་སྐྱོ་རེད། སྡེ་བ་རང་ལ་ང་ཚོ་འཚར་ལོངས་བྱས་སློབ་སྦྱོང་རག་སྐྱོ་རེད། ང་ཚོ་ཆུང་དུས་སྐབས་ལ་སློབ་གྲྭའི་ནང་ལོགས་ལ་དཔེ་མཛོད་ནང་ཕྱིན་པ་ཡིན་ན་བོད་ཡིག་གློག་བརྙན་འདྲ་བོ་ཡིན་ནའི་མཐོང་ཡ་ཡོད་མ་རེད། ཤེས་རིག་ལས་ཁུངས་ཀྱི་གངས་ལྗོངས་དང་ཕ་ཡུལ་མ་གཏོགས། ཚང་མ་དེབ་མཐུག་པོ་མཐུག་པོ་མཐུག་པོ་དེ་འདྲ་ཡོད་རེད། ཨ་ནི་དཔེ་མཛོད་ཁ་ཤས་ལ་ས་སྐྱ་ལེགས་བཤད་དེ་འདྲ་བཞག་ཡ་དེ་འདྲ། དེའི་ག་རེ་ང་རང་བཙན་བྱོལ་ནང་ལོགས་ཀྱི་གང་ལྟར་གནས་ཚད་དེ་ཧ་ལས་པའི་གང་ལྟར་ད་ཞན་པོ་ཅིག་ཡིན་པ་ཡིན་ན། ད་དེང་གི་ཆ་ལ་ད་ང་རང་ཅིག་དོ་སྣང་བྱས་པའི་རྐྱེན་གྱིས་ང་རང་ཚོ་སྤུ་གུ་རང་གི་བྱིས་པ་རང་གི་ཆེད་དུ་ཡང་200་ལྷག་ཅིག་གང་ལྟར་སྒྲུང་དེབ་དང་དེ་འདྲའི་གི་ཀློག་ཡ་ཡོད་པ་རེད་བ། ཁྲིད་ཆས་ཡིན་པ་ཡིན་ནའི་རེད། གྱང་སྦྱར་ཡིན་པ་ཡིན་ནའི་རེད། གང་ལྟར་ད་ང་ཚོ་སྤུ་གུ་ལ་མར་སློབ་ཡ་ཡོད་རྒྱུ་གི་དེ་འདྲའི་གི་གང་ལྟར་ཅིག་རྒྱུ་ཆ་འདྲ་བོ་ཅིག་གང་ལྟར་མང་དུ་ཏན་ཏན་འགྲོ་གི་འདུག་དེའི་མཉམ་དུ་ལ་ཡང་མི་མང་ནང་ལོགས་ལ་ཡང་གོ་རྟོགས་ཅིག་སླེབས་བསྡད་ཀྱི་འདུག་དེ་མ་ཟད་ད་ཉེ་བའི་ཆ་ནས་བྱས་ནས་2000་སྨད་ནས་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཡང་ཐེངས་མ་འགའ་ཤས་ཅིག་ཚུགས་གནང་སོང་། ད་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་སོང་ཙང་ད་དེ་ཚོ་ཚང་མ་ཡང་ཅིག་ཡར་རྒྱས་ཀྱི་རྣམ་པ་འདྲ་ཅིག་གསལ་བོ་ཅིག་རེད་ཤག་ཞུ་ཡིན། ཐུགས་རྗེ་གནང་། སྐར་མ་གཅིག་དྲི་བ་དེ་སུ་ལ་ཡིན་ན། ད་དེ་རིང་ང་ཚོ་བགྲོ་གླེང་དེ་ཆ་སྙོམས་པོ་ཡོང་ཡ་ཆེད་དུ། ཡ། དྲི་བ་དེ་སུ་ལ་ཡིན། ད་འདི་དྲི་བ་སུ་ལ་ནི་འགྲིག་ས་རེད། ད་ལྟ་འདི་ང་ཐོག་མ་དེ་ཁ་ཤས་ཤིག་ཡིན། ད་ལྟ་འདི་ཁྱེད་རང་ཉམས་ཞིབ་པ་ཚང་མ་ལ་ཞིབ་འཇུག་དང་འཚམས་འདྲི་ཞུ་གི་ཡོད། ད་ལྟ་འདི་ངས་འདི་ཡིན། ད་ལྟ་དྲི་བ་ཞིག་མ་ཞུ་སྔོན་ལ། ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་ད་ལྟ་དེ་གཏམ་བཤད་གནང་བའི་སྐབས་ལ། དབྱིན་ཇིའི་གནས་ཚད་ཡག་པོ་ཡོད་པ་གང་ཞིག་ལ་དེ་ལས་ཕྱིན་ཡང་གཏམ་བཤད་གནང་བཞིན་པ། བོད་སྐད་གཙང་མ་གཙང་རྐྱང་བསྒྱུར་སོང་། དེར་ང་རྗེས་སུ་ཡི་རང་དང་ང་རང་ལེགས་ཆ་ལེན་ཡ་ཡིན་ཞུ་ཡིན། དྲི་བ་ཆུང་ཆུང་ཅིག་ཡོད། དྲི་བ་ཆུང་ཆུང་དེ་ལ་ལན་ཆེན་པོ་ཞིག་རག་ཡའི་རེ་བ་བྱེད་ཀྱི་ཡོད། དྲི་བ་ཆུང་ཆུང་ཅིག་ག་རེ་ཡོད་ཟེར་ན། ད་ནི་སྲིད་བྱུས་ཉམས་ཞིབ་ཁང་གིས། སྲིད་བྱུས་ཉམས་ཞིབ་ཁང་ནས་མཁས་པའི་བགྲོ་གླེང་གོ་སྒྲིག་ཞུས་པ་རེད། དེ་ཚོགས་བཅར་ཞུས་པ་ཡིན། ཚོགས་བཅར་དེའི་སྐབས་ལ་ད་སྤྱིར་བཏང་སྔོན་མ་ཡིན་ན་བདེ་སྲུང་ཉམས་ཞིབ་ཁང་ལ་དགོས། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ལ་དགོས་ར། ད་སྲིད་བྱུས་ཉམས་ཞིབ་ཁང་དེ་ང་རའི་རེ་བ་ལ་ག་རེ་ཡོད་ཟེར་ན། སྲིད་བྱུས་ཉམས་ཞིབ་ཁང་དེ་ཉམས་ཞིབ་པ་རྣམ་པས་ཉམས་ཞིབ་བྱས་པའི་གྲུབ་དོན་དེ་ལ། འཛིན་སྐྱོང་བཀའ་ཤག་ངོས་ནས་སྲིད་བྱུས་གཏན་ལ་ཕབ་པའི་སྐབས་ལ་ཏིག་དོ་སྣང་དང་ལག་ལེན་བསྟར་གྱི་ཡོད་པའི་རེ་བ་བྱེད་ཀྱི་ཡོད་ར། བསྟར་གྱི་ཡོད་ན་ཤེས་ཀྱི་མེད། ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་པད་མ་ལགས་ཀྱིས་ཟླ་ཉིན་མཁས་པའི་ཉམས་ཞིབ་སྐབས་ལ་ད་ལྟ་སྐད་ཡིག་སྒང་ལ་གསུངས་པའི་སྐབས་ལ་མཐའ་མ་དེ་ལ་བོད་མིའི་སྒྲིག་འཛུགས་ལ་རེ་སྐུལ་ཞིག་ཞུས་གནང་སོང་། རེ་སྐུལ་དེ་ག་རེ་ཟེར་ན། ད་ལྟ་གོང་ལ་པད་མ་ལགས་ཀྱིས་གསུངས་སོང་། ད་ལྟ་ཡིག་སྒྱུར་ཁང་ཅིག་བཙུགས་དགོས་ཡ་གི་རེ་བ་ཞུས་གནང་སོང་། ཡིག་སྒྱུར་ཁང་དེ་ད་ལྟ་འདི་འདྲ་བོ་རེད། ད་འཇར་པན་འདྲ་བོ་ཡིན་ན། ཕྱི་རྒྱལ་ལ་དབྱིན་ཇིའི་ཐོག་ལ་དེབ་སྐད་གྲགས་ཆེན་པོ་ཞིག་བཏོན་ན་བདུན་ཕྲག་གཅིག་གཉིས་རྗེས་ལ་འཇར་པན་སྐད་ཡིག་ཐོག་ནས་བཏོན་ཐུབ་པ་རེད། དེ་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་རྒྱལ་དབྱིན་ཇིའི་ཐོག་ལ་དེབ་སྐད་གྲགས་ཆེན་པོ་ཐོན་པ་དང་བོད་ཡིག་ནང་ལ་བཏོན་ཡ་ཆེད་དུ་ཡིག་སྒྱུར་ཁང་ཞིག་བཙུགས་ཡ་གི་པད་མ་ལགས་ཀྱིས་འདུག་སེ་རེ་སྐུལ་ཞུས་གནང་སོང་། ད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཅིག་གིས་ཉམས་ཞིབ་བྱས་པའི་གྲུབ་དོན་བོད་མིའི་སྒྲིག་འཛུགས་ལ་རེ་བ་ཞུ་ཡ་དེ་ད་ལྟ་ལོ་གཅིག་གི་རྗེས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ལག་བསྟར་དང་ཡ་ལན་ག་འདྲ་བྱུང་ཡོད་ན་འོ་དེ་ཅིག་གསུང་རོགས་གནང་ཞུ་བ་ཡིན། གཉིས་པ་དེ་འདི་ཡིན། ད་དུས་ཚོད་མེད་པ་དེ་དྲི་བ་གཅིག་ལ་ཞུ་ཡ་བྱུང་། དྲི་བ་ད་ཕལ་ཆེར་དངོས་གནས་བྱས་ན་ཅི་ར་དྲི་ས་ནོར་ཤག་ད་ལྟ་ཅི་ར་ང་ཚོའི་འདི་བགྲོ་གླེང་ཚོགས་འདུ་ཚར་བ་ང་ཚོའི་གི་འགན་འཛིན་སྐུ་ངོ་གསར་འགོད་ལགས་ཞུ་ན་ཡག་པོ་རེད་བསམ་བྱུང་། རྩ་བའི་སྤྱི་བཏང་རེད། སྲིད་བྱུས་ཉམས་ཞིབ་ཁང་ལ་གཏུགས་པ་ང་རང་སྒེར་གྱི་ངོས་ནས་ཞུ་གི་ཡོད། ད་ལྟའི་བགྲོ་གླེང་འདི་ཆེད་དུ་ང་ཚོ་ནང་གཅིག་ལན་མ་སྤྲད་ན་ཡག་པོ་གསུངས་འདུག་སྲིད་བྱུས་ཉམས་ཞིབ་ཁང་ལ་འདུག་ཉམས་ཞིབ་ཁང་སྤྱི་བཏང་དང་མ་འདྲ་བ། ད་ད་ལྟ་ང་ཚོ་ཐ་སྙད་འདི་གསར་བ་འདི་ག་འདྲས་བྱེད་ཀྱི་མེད། think tank གི་ངོ་བོ་ཐོག་ནས་ཡོང་བ། ད་ཁྱོད་རང་ཡང་བོད་སྐད་གཙང་མ་རྒྱག་དགོས་དུས། think tank ལ་འདུག་ག་ད་ལྟ་ཐ་སྙད་འདི་ང་ཚོས་ཚིག་མཛོད་ནང་བལྟས་པ་ཡིན་ན་བློ་འདོན་ཚོགས་པ་དང་བློ་འཛིན་ཚོགས་པ་དང་ད་ བློ་ཚོད་དང་དེ་འདྲས་བེད་སྤྱོད་བཏང་གི་འདུག་བ། ད་གཙོ་བོ་གཙོ་བོ་དེ་ང་ཚོ་ད་ལྟའི་ཆ་ལ་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་གཙོ་བོ་ཉམས་ཞིབ་བྱས། ཉམས་ཞིབ་བྱས་བྱས་མཐའ་མའི་མཐའ་མའི་དེ་ལ་གྲུབ་འབྲས་དེ་སྲིད་བྱུས་སྒང་བབས་ཡ། ང་རང་ཚོ་དམིགས་ཡུལ་ད་ག་རང་རེད། ད་ད་ལྟའི་ཆ་ལ་ཁ་སང་པད་མ་ལགས་ཀྱིས་ད་ལྟའི་ཉམས་ཞིབ་ཀྱི་ངའི་མཐོང་ཚུལ་ལ་ད་ལྟའི་ཉམས་ཞིབ་འདི་མུ་མཐུད་ནས་ད་ལྟ་འགྲོ་བསྡད་ཡོད་རེད་བསམ་བྱུང་། ད་རིམ་པས་རིམ་པས་མར་དཔྱད་རྩོམ་གང་མར་བབས་ཡོང་དུས་རྩོམ་འདུག་མར་བབས་ཡོང་དུས་མཐའ་མའི་མཐའ་མའི་དེ་ད་བབས་ས་འདི་གཙོ་བོ་དེ་བཀའ་ཤག་ལ་ཡ་སྲིད་བྱུས་ལམ་སྟོན་ཞུ་ཡ་དེ་དམིགས་ཡུལ་གཙོ་བོ་དེ་ད་ག་རང་ཆགས་ཡོད་རེད། ད་དེ་འདྲའི་གནས་སྐབས་ཅིག་གང་སླེབས་དུས་སྐབས་ལ་ད་དེ་ནས་གང་ནས་ཡིན་ན་ཡང་ང་ཚོའི་ངོས་ནས་ཡར་དམིགས་ཡུལ་འདི་ལས་འགན་འདི་ག་ཆགས་པ་རེད། ཡར་ཞུ་ཡས་དང་ལམ་སྟོན་ཞུ་ཡས་དང་གང་ལྟར་བསམ་ཚུལ་ཞུ་ཡ་ཞུ་ཡས་དང་འདི་ཆགས་པ་རེད། ད་འདི་ལག་ལེན་བསྟར་ཡོད་རེད་བསྟར་ཡོད་མ་རེད་འདི་ག་འདྲ་ཆགས་པ་ད་འདི་ཡང་གནས་ཚད་འགྲོ་མ་ཚོད་ན་ག་ལོ་འདི་ཁྱབ་ཚད་དང་དབང་ཚད་དང་འགན་འདི་གི་ཡང་འདི་ཡང་ཕལ་ཆེར་གནས་ཚུལ་ཁག་ཁག་ཅིག་ཆགས་རེད་བསམ་དྲན། ད་ཕལ་ཆེར་འདུག་ཁྱོད་བཤད་ཀྱི་ད་ནི་རྒྱ་ནག་དམག་མི་ཁོངས་ལ་བོད་པ་ལ་ཡར་འཛུལ་ཡ་ལ་དཀའ་ལས་ཡོད་མེད་དང་ནི་ཡར་འཛུལ་ན་གོ་གནས་རག་གི་ཡོད་མེད་སྐོར་གསལ་བཤད་བྱས་ན། ག་རེ་ཟེར་བ་རེད་ཟེར་ན་དེ་སྤྱིར་བཏང་དམག་མི་གི་ཁོངས་གཏོགས་ནས་ཡིན་ན་གྲངས་ཉུང་མི་རིགས་ལ་ངོ་མ་ཡིན་ན་1989་སྔོན་དེ་ག་ཡིན་ན་དེ་སྲིད་ཀྱི་ལས་གནས་འཕར་ཡ་དང་ཁོ་རང་དམིགས་བསལ་སྐད་ཆ་ལྟ་སྟངས་ལ་མི་དེ་གྲངས་ཉུང་མི་རིགས་ཀྱི་དམག་མི་དེ་ཚོ་ཡོད་ཡོད་རེད། དེ་རྗེས་ནས་89་རྗེས་ནས་རིམ་པ་རིམ་པ་རིམ་པ་འགྱུར་བ་དེ་དེང་སང་ཡིན་པ་ཡིན་ན་གོ་གནས་ཡར་འཕར་ཡ་དང་དེ་འདྲ་གི་ཕྱོགས་ནས་རྩ་བ་ཉིད་ནས་དཔེ་ཁག་པོ་ཆེན་པོ་དེ་གཅིག་འདུག་དེ་ནང་བཞིན་ད་ག་རེ་ཟེར་བ་རེད། ད་སྤྱིར་བཏང་ནམ་རྒྱུན་གྱི་འཚོ་བ་ནང་ལོགས་ནས་དམག་མི་གྲངས་ཉུང་མི་རིགས་དམག་མི་དང་རྒྱ་མིའི་དམག་མི་དེའི་བར་ནས་ཅིག་ཕན་ཚུན་ལ་ཡང་ནང་སྲིད་ཐོག་གི་མཐོང་ཆུང་བྱེད་ཡ་དང་ཉེས་གཅོད་བྱེད་ཡ་འདྲ་མོ་དང་དེ་ཡང་ཧ་ཅང་ཉུང་ཉུང་རེད། དེ་མ་གཏོགས་ད་དམིགས་བསལ་གྱི་གྲངས་ཉུང་མི་རིགས་དེ་ཟེར་གྱི་འདུག་ངོ་མ་ཡིན་ན་དེ་ཕྱི་ལོ་89་སྔོན་དེ་ལ་གྲངས་ཉུང་མི་རིགས་ཀྱི་ནང་ལ་ད་དུང་ཅིག་དམག་མི་གི་ཕྱོགས་ལ་འགོ་ཁྲིད་པ་སྐྱེད་སྲིང་བྱེད་ཡ། ད་ནས་ག་རེ་ཟེར་བ་རེད། དེའི་ནང་ལོགས་ནས་ཅིག་དམིགས་བསལ་གྱི་རིག་གཞུང་བྱེད་ཡ་དང་དེ་གི་ཁོ་ཚོ་ག་རེ་ཟེར་བ་རེད། རྒྱ་མི་གི་གནས་སྟངས་ནང་དེ་འདྲ་སྦྱངས་འདུག་ད་ནས་89་དེ་ནས་ག་འདྲ་ཆགས་སོང་ཟེར་ན་བོད་ནང་ལོགས་མི་རིགས་ཀྱི་ཤ་ཞེན་དང་མི་རིགས་ཀྱི་ཞེན་ཁོག་དང་དེ་ཤུགས་ཆེ་ཆེ་ཆེ་འགྲོ་ཚར་བ་དེ་དེ་ནང་བོད་ཕྱི་དང་ནང་གཉིས་ཀའི་ནང་ལོགས་ནས་ད་ག་རེ་ཟེར་བ་རེད། ཆབ་སྲིད་ལས་འགུལ་དང་མངོན་གསལ་དོད་དོད་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་རྩ་བ་ཞིག་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པ་དང་དེ་འདྲ་ཅིག་ཅིག་བོད་ཀྱི་གནས་སྟངས་ནི་མངོན་གསལ་དོད་པོ་ཅིག་ཅིག་ད་ལྟ་དེ་ལྷག་པར་དུ་བོད་རིགས་ཀྱི་སྐད་ཡིན་ན་ཧ་ཅང་གི་ད་སྔ་མ་ནང་བཞིན་དམིགས་བསལ་ད་ལྟ་ད་ཕར་ཞོག་ད་དུང་གོ་གནས་ཅན་དེ་མར་ཕབ་ཡ་འདྲ། ཡང་ན་ཞི་བདེ་ནས་འཇུག་པ། ཡང་ན་དམག་མི་ནང་ནས་མར་བཤད། ག་རེ་ཟེར་བ་རེད། དམག་ཞབས་ཞུ་ཡ་ནང་ལོགས་ནས་བཤད་ཐོག་འཇུག་དེ་འདྲ་གི་གནས་སྟངས་ཁོ་ན་འདུག་དེ་ད་ངས་ད་ལྟ་གོང་ནས་ཡར་ཞུས་དེ་ལ་ང་ཚོ་མཚོ་སྔོན་ཞིང་ཆེན་གྱི་དམག་སྤྱི་གཞོན་པ་དེ་གནང་སོང་ན་ཟེར་ཏེ་དེ་ལ་ཉག་གཅིག་རེད། ངོ་མ་ཡིན་ན་ཡུན་ནན་ནང་ལོགས་ནས་ཉག་གཅིག་འདུག་དེ་དེ་ལས་ཆུང་བ་རེད། གོང་ནས་ད་ལྟའི་གྲོང་ཚེ་ཞིང་དེ་མ་གཏོགས་ད་ཆུང་ཆུང་ད་དུང་འདུག་ཆུང་བ་སྐོར་ནས་ཆུང་བ་འདུག་ཡིན་ན་ཆེ་ད་ད་ལྟ་གི་གནང་སོང་ན་ཟེར་དེ་ལས་ཆེ་མི་འདུག་ད་ཡིན་ན་ཁོང་གི་མདུན་ལམ་དུ་མ་འོངས་པ་ག་འདྲ་ཅིག་ཅིག་ཡར་རྒྱས་འགྲོ་ཡ་དང་མ་ཡོང་བ་དང་དེ་ང་ཚོ་ཐག་གཅོད་བྱེད་ཐུབ་མི་འདུག་ཐུགས་རྗེ་ཆེ། ཚོགས་སྡེ་འདི་ཡི་བགྲོ་གླེང་ཡག་པོ་ཞེ་དྲག་བྱུང་སོང་། གསུང་བཤད་གནང་མཁན་དང་དྲི་བ་བཏང་མཁན་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ང་ཚོའི་ཉིན་རྒྱབ་ཀྱི་ཚོགས་ཐེངས་འདི་ཆུ་ཚོད་2་པ་ཏག་ཏག་ཏུ་ཞུ་རྒྱུ། ཚང་མ་དུས་ཚོད་ངེས་པར་ཕེབས་རོགས་གནང་ཟེར་ཞུ།